སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ། ཕྱི་ལོ་2025ཟླ་བ་9པའི་གི་ཚེས་13། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་གི་ལས་རིམ་དང་པོ། དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་ཨང་གཉིས་པ། དྲི་བ་གནང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས། བཀའ་རྟགས་ཅན་གྱི་དྲི་བ་ཨང་གཉིས་པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། གཏན་འཇགས་ཐབས་བྱུས་ཚོགས་ཆུང་གིས་བློས་གཏོང་བ་བྱས་ནས་ཀྱི་བོད་མི་གི་མ་འོངས་པའི་མདུན་ལམ་འཚོལ་ཞིབ་བྱས་པའི་གཅིག་ལ་གསུང་བཤད་གནང་བའི་ནང་དང་ནང་། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་ཅན་དེ་གི་མཉམ་དུ་མིང་དང་དོན་མཚུངས་པའི་གི་འབྲེལ་བ་ཞིག་དང་ཞི་མོལ་ཞིག་ཞི་བདེ་ཞིག་ཡོང་ཡ་རེ་བ་རྩ་བ་ནས་མི་འདུག་ང་ཚོའི་གི་ཕྱོགས་ནས་ད་ལྟ་སྲིད་གཞུང་དེ་གི་མཉམ་དུ་གནད་དོན་དེ་འདྲ་ཞིག་ཡོང་རྒྱུ་ལ་རེ་བ་དོར་དགོས་འདུག་ཅེས་དང་། ཡང་ཁོང་གིས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་སའི་གི་གནས་བབ་དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་གི་དབང་སྒྱུར་དེ་མུ་མཐུད་དེ་གནས་ཀྱི་ཡོད་པ་ཞིག་གཞི་བཞག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་པ་རེད། གནས་བབ་དེ་ལས་གནས་བབ་གཞན་གྱི་ཐོག་ང་ཚོར་སྲིད་བྱུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་བལྟས་ན་རྒྱ་ནག་ནང་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་འགྲོ་སྲིད་པ་ཅིག་རེད། ང་ཚོ་གྲ་སྒྲིག་འཆར་གཞི་ཡང་རེད། འཆར་གཞི་ཡང་གང་ཡང་མེད་པ་མཐོང་གི་འདུག་ཅེས་ཞི་འགྲིག་དང་རྨང་གཞི་གི་གྲོས་ཆོད་ག་ཚ་རྨང་གཞི་གི་ཆོད་སེམས་དང་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་དོན་མ་འོངས་བོད་ཀྱི་འཐབ་རྩོད་ཀྱི་གྲ་སྒྲིག་བཅས་ཀྱི་ཐད་རྒྱ་བལ་གྱི་ལམ་སྟོན་དང་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མི་འདྲ་བའི་འགྲེལ་བཤད་ཐད་བཀའ་འདྲི་ཞུ་རྒྱུར། གོང་གསལ་གསུང་བཤད་དེ་དག་དེར་བཀའ་ཤག་གིས་ཐུགས་སྣང་བྱུང་ཡོད་དམ་མེད། གལ་ཏེ་བྱུང་ཡོད་ཚེ་དགོངས་ཚུལ་ཇི་ཡོད། གཉིས་པ་དེ་ལ་ལམ་སྟོན་པས་གོང་དུ་གསུང་བཤད་གནང་དོན་དེ་དག་གཏན་འཇགས་ཐབས་བྱུས་ཀྱི་ཚོགས་ཆུང་དེའི་སྐབས་ལམ་སྟོན་གནང་བ་བྱུང་ཡོད་དམ་མེད། གསུམ་པ་དེ་བཀའ་ཤག་དང་ཚོགས་ཆུང་གི་སློབ་སྟོན་པས་གསུངས་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་པའི་གི་རྒྱུ་མཚན་དག་གཅིག་གྱུར་ཡིན་ནམ་ཡང་ན་ཐ་དད་ཡིན་མིན་གསལ་བཤད་ཡོད་ལམ་ཡོང་བ། བཞི་པ་དེ་སློབ་སྟོན་པའི་གི་གསུང་མོལ་དེ་མང་ཚོགས་མགོ་རྨོངས་ཤིག་མི་འགྱུར་རམ་ཟེར་དེ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་རྟགས་ཅན་གྱི་དྲི་བ་གཉིས་པའི་ལན་མ་ཞུས་གོང་ལ་ཡང་། སྲིད་སྐྱོང་ལ་བཀའ་རྟགས་ཅན་གྱི་དྲི་བ་གཅིག་ཐེངས་དྲི་བ་གསུམ་འབྱོར་སོང་། བཀའ་རྟགས་ཅན་གྱི་དྲི་བ་གི་ངོ་བོ་དང་ནང་དོན་ལ་ཡང་། ཁྲིམས་དང་སྒྲིག་གཞི་གི་ཕྱོགས་དང་ཕྱོགས་མིན་གྱི་གནས་བབ་དེ། ཚོགས་དྲུང་ལས་ཁུངས་དཔལ་ལྡན་ཚོགས་གཙོ་ལྷན་རྒྱས་ཀྱི་ཐུགས་ཞིབ་ཀྱི་ཆེད་དུ་ཕུལ་བ་ཡིན། རྗེས་ལན་རྒྱག་དགོས་རེད་ཟེར་ནས་བཀའ་གནང་བ་རེད། དེ་གཞིར་བཟུང་བྱས་ནས་ལན་ཕུལ་གྱི་ཡོད། ད་ལྟ་དྲི་བ་གཉིས་པ་དེ་ལ། ད་ལྟ་དྲི་བ་གསུམ་པ་དང་བཞི་པ་དེ་ཡག་པོ་བྱས་ནས་བལྟས་བྱས་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་དེ་གཞིར་བཟུང་བྱས་ནས་འགྲོ་ཐུབ་ཡ་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་བཀའ་རྟགས་ཅན་གྱི་དྲི་བ་གཉིས་པའི། དྲི་བ་ཨང་གཉིས་པའི་ལན། གཏན་འཇགས་ཐབས་བྱུས་ཚོགས་ཆུང་གི་སློབ་སྟོན་པ་ཞིག་ནས་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཅེས་པ་ཞིག་ལ་གསུང་བཤད་གནང་བའི་ནང་། ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་མཁྲེགས་འཛིན་ཅན་དེའི་མཉམ་དུ་མིང་དང་དོན་མཚུངས་པའི་འབྲེལ་བ་ཞིག་དང་། ཞི་མོལ་ཞིག་དང་ཞི་འགྲིག་ཞིག་ཡོང་ཡས་ཀྱི་རེ་བ་རྩ་བ་ནས་མི་འདུག་བསམ་གྱི་འདུག་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེའི་མཉམ་དུ་གནད་དོན་དེ་འདྲ་ཞིག་ཡོང་རྒྱུ་ལ་རེ་བ་དེ་དོར་དགོས་ཀྱི་འདུག་ཅེས་དང་། ཡང་ཁོང་གིས་དབུ་མའི་ལམ་གྱི་སྲིད་བྱུས་ཤིག་བཞག་སའི་གནས་བབ་དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེའི་དབང་སྒྱུར་དེ་མུ་མཐུད་དེ་གནས་ཀྱི་ཡོད་པ་ལ་གཞི་བཞག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་པ་རེད། གནས་བབ་གཞན་གྱི་ཐོག་ལ་ང་ཚོ་སྲིད་བྱུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་བལྟས་པ་ཡིན་ན་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་། འགྲོ་སྲིད་པ་ཡིན་པ་དེ་གསལ་པོ་རེད། ང་ཚོར་གྲ་སྒྲིག་དང་འཆར་གཞི་གང་ཡང་མེད་པ་འདྲ་བོ་མཐོང་གི་འདུག་ཅེས་སོགས། ཞི་འགྲིག་གི་རྨང་གཞིའི་ཆོད་སེམས་དང་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་དོན། མ་འོངས་བོད་ཀྱི་འཐབ་རྩོད་ཀྱི་གྲ་སྒྲིག་བཅས་ཀྱི་ཐད་རྒྱལ་བའི་ལམ་སྟོན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མི་འདྲ་བའི་འགྲེལ་བཤད་ཐད། དང་པོ། གོང་གསལ་གསུང་བཤད་དེ་བཀའ་ཤག་ནས་ཐུགས་སྣང་བྱུང་ཡོད་དམ་མེད། གལ་ཏེ་བྱུང་ཡོད་ཚེ་དགོངས་ཚུལ་ཇི་ཡོད། ལན། སྲིད་སྐྱོང་ལ་བཏང་མཁན་བྱུང་ཡང་སྒེར་གྱི་དགོངས་ཚུལ་ཡིན་ཙང་བསམ་ཚུལ་གང་ཡང་མ་བྱུང་། གཉིས་པ། སློབ་སྟོན་པས་གོང་དུ་གསུངས་པའི་གནད་དོན་དེ་དག་གཏན་འཇགས་ཐབས་ཇུས་ཚོགས་ཆུང་སྐབས་ལམ་སྟོན་གནང་བ་བྱུང་ཡོད་དམ་མེད། དོ་བདག་སྒེར་གྱིས་མཉམ་ཞུགས་གནང་བར་ལམ་སྟོན་ཡང་ཞུ་དགོས་དོན་མེད། གསུམ་པ། བཀའ་ཤག་དང་ཚོགས་ཆུང་གི་སློབ་སྟོན་པས་གསུངས་པའི་དབུ་མའི་ལམ་གྱི་སྲིད་བྱུས་ཟིན་དགོས་པའི་རྒྱུ་མཚན་དག་གཅིག་གྱུར་ཡིན་ནམ་ཡང་ན་ཐ་དད་ཡིན་མིན་གསལ་བཤད་ཡོང་བ། བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་པའི་རྒྱུ་མཚན་རྣམས་ད་བར་ཡོངས་གྲགས་ཤིག་ཡིག་ཐོག་ངག་ཐོག་ཡིག་ངག་གཉིས་ཐོག་ནས་གསལ་བཤད་བྱས་ཟིན་པ་ཡིན་ཞིང་། བཀའ་ཤག་གི་ལངས་ཕྱོགས་དང་མ་མཐུན་པའི་རིགས་དྲི་བ་ནང་ནས་ཁ་གསལ་ཡིན་པ་མོས་མཐུན་མེད། བཞི་པ། སློབ་སྟོན་པས་གསུང་མོལ་དེ་མང་ཚོགས་མགོ་བོ་རྨོངས་གཞིར་མི་འགྱུར་རམ། མང་ཚོགས་ཀྱིས་བཀའ་ཤག་གིས་གང་བཤད་པ་དེ་ལའང་ཐུགས་སྣང་གནང་ན་མགོ་བོ་རྨོངས་མི་དགོས་པའི་གནས་སྟངས་ཡིན་པ་བཅས། སྲིད་སྐྱོང་གིས་2025ཟླ་བ་9པའི་ཚེས་13ལ། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་འཕྲོས་དོན་དྲི་བ་དང་པོ་མ་ཞུས་གོང་ནས་དེ་ལྟར་དྲི་བ་དང་པོ་དེ་ལ་ཡང་སྲིད་སྐྱོང་གིས་བཀའ་ལན་དེ་ག་རེ་གསུངས་ན་དེ་སྲིད་སྐྱོང་ལ་དེ་བཏང་མཁན་བྱུང་། འདི་སྒེར་གྱི་བསམ་ཚུལ་ཡིན་ཙང་དེ་བསམ་ཚུལ་གང་ཡང་མེད་ཟེར་གསུངས་བཞག་དེ་སྒེར་གྱི་དེའི་གི་གནས་ཚུལ་དེ་ངས་ཐེངས་འགའ་ཤས་ཤིག་ཀློག་བལྟས་པ་ཡིན། ཀློག་ཉན་པ་ཡིན། ཉན་དུས་ཙམ་པ་དེ་རྩ་བ་ཉིད་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དབུ་མའི་ལམ་གྱི་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཀྱིས་ཟིན་བཞག་པའི་སྲིད་བྱུས་ཐོག་ལ་ཡ་ད་ཏག་ཏག་རེད་རྩ་བ་ཉིད་བསྡད་ཀྱི་མི་འདུག་དེ་ཡང་འགན་ཡོད་མཁན་ཅིག་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཡིན་པ་ཅིག་ཐོག་ནས་རེད། འདི་ནང་བཞིན་འགན་མང་པོ་བཞེས་བསྡད་མཁན་མི་ཞིག་ཡིན་དུས་ཙམ་པ་སྤྱི་ཚོགས་ནང་ཡིན་དུས་ཙམ་པ་དེའི་གི་བཀའ་མོལ་དེ་འདྲ་ཞིག་ཡོང་དུས་ཙམ་པ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ནས་ཚོར་བ་ཆེན་པོའི་ཐོག་ནས་ད་ལྟ་སྲིད་སྐྱོང་ལ་ཡར་ཕུལ་བསྡད་དེ་ཕུལ་མཁན་ཅིག་ང་ཡིན། བཏང་མཁན་ཅིག་ང་ཡིན། ཡིན་ནའི་གི་དེ་བཏང་དེ་འདྲ་གི་བཏང་དུས་ཙམ་པ། ང་ད་ངས་དྲི་བ་ཞུ་ཡ་དེ་ཡིན། ང་ཚོའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡ་ཨ་ནི་མ་མཐུན་པ་དང་མ་རན་པ་དང་མ་འགྲིག་པ་དེ་འདྲའི་གསལ་བཤད་དེ་འདྲའི་མ་གཏམ་བཤད་བྱས་པ་ཡིན་ན་འདི་ལ་ཡ་ལན་འདེབས་དང་གསལ་བཤད་རྒྱག་པའི་གི་འགན་ཁུར་དེ་བཀའ་ཤག་ལ་ཡོད་དང་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ད་ལྟའི་གི་གནས་སྟངས་འདིའི་ཐོག་ལ་ཡ་བསམ་ཚུལ་གང་ཡང་མེད་གསུང་ཡ་དེ་ག་འདྲ་འདྲ་པོ་ཆགས་ཀྱི་རེད་པས་ཟེར་ནས་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ངས་དྲི་བ་གཉིས་པ་དེ་གི་ལ་ཡ་ངས་དྲི་ཡ་དེ། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པས་ཀྱིས་འདི་འདྲས་ཀྱི་མང་ཚོགས་དཀྱིལ་ལ་གསུང་ཡས་འདི་གི་དེ་འཆར་གཞི་དང་ད་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་འདི་འདྲས་ཀྱི་ཆ་ཐག་འདི་འདི་ནང་ཁོ་ཡོད་ནང་བཞིན་དེ་ཚོའི་ཐོག་ལ་ཡང་མེད་པ་འདི་ཚོ་དེ་མེད་པ་མ་འགྲིག་པ་མ་འཐུས་པ་མེད་པ་དེ་ཚོ་དེ་གསུང་བ་དེ་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡང་འདི་འདྲས་རེད་ཤག་ཟེར་ནས་ལམ་སྟོན་གནང་རེད་ཡོད་མ་རེད་ཟེར་འདི་བཀའ་འདྲི་ཞུ་དགོས་རེད་མ་གཏོགས། ཁོ་རང་ཕ་གིའི་ཚོགས་འདུ་དེ་ལ་ཕེབས་ཡ་དེ་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡོད་རེད་ཞུ་མ་ཟད་དེ་ངས་བཀའ་འདྲི་ཞུ་མི་ཆགས་དེ་ལན་གསལ་པོ་རྒྱག་རོགས་གྱིས། ཐབས་ཇུས་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡ་ད་ལྟ་མང་ཚོགས་ལ་ཡ་གཏམ་བཤད་གནང་བ་ནང་བཞིན་གྱི་ཨ་ནི་ཁོ་རང་གི་ལམ་སྟོན་གནང་ཡོད་རེད་ཡོད་མ་རེད་དེ་བཀའ་འདྲི་ཞུ་ཡ་ཡིན། གསུམ་པ་དེ་ལ་ཡ་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་དགོས་པའི་རྒྱུ་མཚན་དེ་ཨ་ནི་ཡིག་ངག་གཉིས་ཐོག་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོད། འདི་བལྟས་པ་ཡིན་ན་ཨ་ནི་འདི་ནི་མ་ཤེས་པ་གང་ཡང་ཡོད་མ་རེད་ཟེར་འདུག་དེ་གསུངས་བཞག་བཀའ་ཤག་གིས་ཨ་ནི་ད་ངས་དྲི་བ་ཞུ་ཡ་དེ་བཀའ་ཤག་གིས་དབུ་མའི་ལམ་སྲིད་བྱུས་ཟེར་གྱི་རྒྱུ་མཚན་དེ་ག་རེ་ཡིན་པ་ཞིག་ད་རེས་གསལ་བཤད་གསལ་པོ་ཅིག་གནང་རོགས་བྱེད་ཟེར་འདི་ཞུ་ཡ་ཡིན། བཞི་པ་དེ་ལ་ཡ་དེ་ཡིན་ཁ་ཚོ་རེད། དབུ་མའི་ལམ་གྱི་སྐད་ཆ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཞིག་གིས་དབུ་མའི་ལམ་སྐོར་ལ་ཡང་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མ་མཐུན་པའི་གི་འགྲེལ་བཤད་བརྒྱབ་པ་དེ་གིས་ཨ་ནི་མི་མང་གི་མགོ་རྨོངས་ཀྱི་མ་རེད་ཟེར་ནས་གསུངས། ཕལ་ཆེར་རྨོངས་མ་རེད་གསུངས་བཞག་དེ་གཞུང་ངོས་ཀྱི་བཀའ་ཤག་གི་ལག་ཡིག་ངག་གཉིས་ཐོག་ནས་གསལ་བཤད་བརྒྱབ་པ་དེ་བལྟས་པ་ཡིན་ན་ཨ་ནི་གོ་བ་མ་རེད་ཟེར། འགན་ཡོད་མཁན་གཅིག་གིས་འདི་འདྲའི་འགྲེལ་བཤད་བརྒྱབ་པ་འདི་གིས་ཨ་ནི་མགོ་རྨོངས་ཀྱི་མ་རེད་ཟེར་ནས་ག་འདྲ་ཞིག་གསུང་གི་ཡོད་ན། ཨ་ནི་གལ་སྲིད་འདི་འདྲའི་གི་དབུ་མའི་ལམ་དང་ད་ལྟ་ཁོ་རང་སློབ་སྟོན་པ་འདི་གིས་ཨ་ནི་འདི་འདྲའི་ཅིག་འགན་མེད་མཁན་གཅིག་གིས་གསུངས་པ་རེད་ན་ཨ་ནི་ཡིན་པ་ཞིག་འགན་ཡོད་མཁན་གཅིག་གིས་འདི་འདྲའི་ལམ་སྟོན་གནང་བ་དང་འདི་འདྲའི་གཏམ་བཤད་གནང་བ་འདི་གིས་མི་མང་ལ་ཡང་བསམ་ཚུལ་དང་མི་མང་ལ་རྨོངས་གཞི་འགྲོ་གི་མ་རེད་ཟེར་ནས་ག་འདྲ་གསུང་གི་ཡོད་ན་ཟེར་འདི་ཅིག་དྲི་བ་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་དང་པོ་འདི་དྲི་བ་དང་པོ་འདི་ལ་ཡང་ལན་འདི་ལ་བཏང་མཁན་བྱུང་སོང་ཞེས་ཞུ་བ་ཡིན། བཏང་མཁན་གཉིས་གསུམ་ཅིག་བྱུང་སོང་། འདི་ནང་བཏང་མཁན་གཅིག་དེ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་དྲི་བ་བཏང་མཁན་གྱི་བཀུར་འོས་སྤྱི་འཐུས་རང་རེད། འདི་ལ་བསམ་ཚུལ་གང་ཡང་མ་བྱུང་ཞེས་ནས་ཞུ་དགོས་ཡ་དེ་ཁོ་རང་ཕེབས་ཡ་ཁོ་རང་སྒེར་གྱི་དོན་དག་ཕེབས་སྒེར་གྱི་མགྲོན་འབོད་བྱས་ནས་ཨ་ནི་ཕེབས་པ་རེད། སྒེར་གྱི་དགོངས་ཚུལ་གསུང་ཡག་གི་རང་དབང་འདི་མང་གཙོ་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བསམ་ཚུལ་གང་ཡང་མ་བྱུང་། ག་རེ་ཟེར་ན་ཁོ་རང་སྒེར་གྱི་གསུང་བཤད་ཕྱོགས་འགན་འདི་བཀའ་ཤག་གིས་འཁྱེར་དགོས་ཡ་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་འཁྱེར་དགོས་ཡ་གི་གནད་འགག་འདི་མཐོང་གི་ཡོད་མ་རེད། དེ་ལས་འགན་དབྱེ་མཚམས་ཀྱི་ཐོག་ནས་ཡིན་པ་ཡིན་ནའི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པའི་ངོ་བོ་རེད། སྟོབས་ལྡན་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་མ་རེད། སློབ་སྟོན་པའི་ངོ་བོ་རེད། འདི་གཅིག་ཡིན་པས་སོང་ཙང་ཨ་ནི་བསམ་ཚུལ་གང་ཡང་མ་བྱུང་ཞེས་ནི། ད་ད་ལྟ་དྲི་བ་གཅིག་འདི་མང་ཚོགས་ལ་གསུངས་པ་དེ། ད་གང་ལྟར་མང་ཚོགས་ལ་ཡང་གསུངས་པ་ནང་བཞིན་བྱས་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལོགས་ལ་ཡང་ཨ་ནི་ལམ་སྟོན་དེ་འདྲ་གནང་ཡོད་རེད་པས་ཞེས་ནས་ད་དྲི་བ་དེ་ཡིན་པ་འདྲ། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་བཞིན་ཞུ་ཡ་འདི་སྒེར་གྱི་དགོངས་ཚུལ་རེད་ཞེས་ནས་ཞུ་དགོས་ཡ་འདི་འདི་བཞིན་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཡིག་ངག་གཉིས་ཐོག་ནས་གསལ་བཤད་གནང་རོགས་གསུང་ཡ་དེ། ད་གྲོས་ཚོགས་འདི་ནང་ལོགས་ལ་ཡང་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་གི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཛིན་ཕྱོགས་དང་། ཨ་ནི་དེ་སྲིད་བྱུས་དེ་མི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། དེའི་སྒང་ལ་ཐབས་ཇུས་ཀྱི་འགྱུར་བ་ག་རེ་བཏང་ཡོད་མེད་དེ། ཨ་ནི་བཀའ་ཤག་གིས་ད་ལྟ་བར་དུ་ལས་འགུལ་སྤེལ་བསྡད་ཡོད་རེད། ང་རང་ཚང་མ་ལོག་དང་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ཐོག་ནས་ད་ལྟ་མཉམ་དུ་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་གསལ་པོ་གསལ་རྐྱང་རེད། ད་གལ་སྲིད་ཡིན་གཅིག་མིན་གཅིག་ད་ལྟ་འདིའི་ནང་ལོགས་ནས་གསུངས་བཞག་པའི་ནང་ལོགས་ནས་མཐུན་དང་མ་མཐུན་གྱི་གནས་བབ་དེ་ཚོ་མཁྱེན་དགོས་ཀྱི་ཡོད་པ་ཡིན་ན། ཁོང་ཁོ་རང་སྒེར་གྱི་དགོངས་ཚུལ་དེ་འདྲ་ཡོད་རེད། ང་ཚོ་དཔེར་ན་ད་ལྟ་འབྲེལ་བ་བཏགས་ཡ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པའི་ངོ་བོ་ཐོག་ནས་ད་འབྲེལ་བ་བཏགས་ཡོང་གི་ཡོད་རེད་བ། སློབ་སྟོན་པ་ཟེར་མཁན་དེ་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་ཆོག་གི་རེད། སོ་སོ་ང་ཚོ་ཚོགས་ཆུང་ཚོགས་པའི་སྐབས་ལ་ཚང་མ་ལོ་ངའི་ལབ་ཚད་ཚང་མ་ལོ་འགྲིག་གི་འདུག་འགྲིག་གི་འདུག་བཤད་དེ་ངས་རྐྱང་རྐྱང་ཕྱིན་པ་ཡིན་དུས་ཚོགས་ཆུང་དགོས་ཡ་མི་འདུག་བ། དེ་མི་གཅིག་གིས་ཐག་གཅོད་བྱས་ན་འགྲིག་གི་ཡོད་རེད་བ། བསམ་ཚུལ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ག་རེ་བདག་པོ་རྒྱག་དགོས་ཀྱི་འདུག་མི་འདུག་ཐག་ག་རེ་གཅོད་དགོས་ཀྱི་འདུག་དེ་འགན་ཡོད་མཁན་གྱིས་ཐག་གཅོད་ཀྱི་ཡོད་རེད། དེ་བརྒྱུད་རིམ་གཅིག་གིས་ཐག་གཅོད་ཀྱི་ཡོད་རེད་མ་གཏོགས་གང་ཟག་དེ་ལ་ཡ་ཐག་གཅོད་ཡ་གི་དབང་ཚད་ཡོད་མ་རེད། ད་གང་ཟག་སོ་སོ་སོའི་གི་བསམ་ཚུལ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་སློབ་སྟོན་པའི་གི་འགན། བོད་མིའི་སྒྲིག་འཛུགས་ཀྱི་སློབ་སྟོན་པའི་འགན་ཅིག་འཁྱེར་བྱས་སྒེར་གྱི་བསམ་ཚུལ་དེ་བཤད་ཆོག་གི་རེད་ཆོག་གི་མ་རེད་ལབ་པ་ཡིན་ན་དེ་བཤད་ཆོག་གི་རེད། མང་གཙོ་རེད། བཤད་ཆོག་གི་རེད། དེ་ཚོགས་འདུ་སྔོན་ནས་བཤད་དུས་ནས་བྱས་ནས་སྤྱི་པའི་འགན་ཅིག་ཡོད་པ་ཡིན། དེ་ངའི་སྒེར་གྱི་བསམ་ཚུལ་ཡོད་ཟིན་ཕལ་ཆེར་གསུངས་ཡོད་ཀྱི་རེད། ང་སྤྱི་བཏང་གི་ཉན་ཡག་གི་དུས་ཚོད་རག་གི་མི་འདུག་ཚང་མ་ལོག་དེ་ཡིན་དུས་ཚང་མ་ལ་ཡ་ང་ཚོའི་གི་ངོས་འཛིན་ཞུ་སྟངས་འདྲ་བོ་དེ་འདུག་བྱས་ནས་ཡིན་བྱས་ནས། ད་ནི་དཔེར་ན་ད་ནི་རྒྱ་ནག་དམར་པོའི་གཞུང་གི་མཁྲེགས་བཟུང་ཅན་གྱི་དེ་འདི་མཉམ་དུ་མིང་དོན་མཚུངས་པའི་གི་འབྲེལ་བ་ཞིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་དེ་ངས་གྲོས་ཚོགས་ནང་ལ་ཐེངས་མང་པོ་ཞུས་ཡོད། ད་ནི་ང་ཚོ་སྒོ་རྒྱབ་ཀྱི་འབྲེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རེ་བ་ཆེན་པོ་མེད་བྱས་ནས་དེ་ཞུ་བསྡད་ཀྱི་ཡོད། དེ་ཞུ་དགོས་ཡ་གི་གནད་དོན་དེ་ཁ་སང་རང་གྲོས་ཚོགས་ཀྱི་གསོལ་ལྕོག་དེ་ག་རང་ནང་ལོགས་ལ་ཡ་གྲོས་ཆོད་བཞག་པ་དེ་ནང་ལོགས་ལ་ད་སྐད་ཆ་བཤད་ཡ་གི་གོ་སྐབས་མ་བྱུང་བར་མ་གཏོགས་ཅིག་གིས་ཁ་སང་དེ་ཞུ་དགོས་བསམ་སོང་། ཁ་སང་གྲོས་ཆོད་དེ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་དེ་ནང་ལོགས་ལ་གྲོས་ཆོད་ཀྱི་ནང་དོན་དང་དེ་གའི་ཚང་མ་ལོ་བྲིས་སྟངས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་བཞེས་དགོས་ཡ་གི་རྒྱུ་མཚན་དང་། ད་ལྟ་རྒྱ་ནག་བར་གནས་སྟངས་ཚོ་ག་རེ་ཆགས་བསྡད་ཡོད་མེད་ཚང་མ་ལོ་དབུ་ཚོས་པའི་ཐོག་ནས་ཁ་སང་གྲོས་ཆོད་དེ་བྲིས་འདུག་བ། སྔོན་གླེང་ནས་བྱས་ནས་གྲོས་ཆོད་བར་དུ། དེ་གའི་ཚང་མ་གྲོས་ཚོགས་ལོ་གྲོས་ཚོགས་ཀྱི་མཁྱེན་བཞིན་དུ་གྲོས་ཚོགས་རང་གི་ཁ་སང་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་ཡིག་ཆ་ནང་ལ་ཡོད་བསྡད་པ་གཅིག་ལ། ད་འཛིན་སྐྱོང་ལ་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས། ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས། དེ་ནི་དེ་འཐད་པ་ཐོན་ཡ་གང་ཡང་ཡོད་མ་རེད། དོན་དག་འདི་འདྲ་བོ་ཕྱིན་པ་ཡིན་ན་བསམ་ཚུལ་འདྲ་བོ་འདྲ་བོ་འདྲ་ཞིག་ཡོད་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་འདི་གནད་འགག་ཆེན་པོ་ཞིག་མཐོང་གི་ཡོད་རེད། འདི་བྱས་ནས་སྒོ་རྒྱབ་ཀྱི་འབྲེལ་བ་མ་འོངས་པ་གོ་སྐབས་ཟིན་ཡ་དེ་ག་དུས་ཡོང་འགྲོ་ཡོད་མེད་དེ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བཞག་བསྡད་ཡ་དེ་འདུག་བྱས་ནས་བཞག་ཡོད་རེད། ཨ་ནི་ད་ད་ལྟའི་སྲིད་གཞུང་འདི་མཉམ་དུ་ནང་དོན་དེ་འདྲ་ཞིག་ཡོང་རྒྱུ་རེ་བ་དོར་དགོས་ཀྱི་རེད་ཟེར་ཡ་དེ་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་མ་རེད། དེ་ང་ཚོ་དོར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་འབྲེལ་བ་བྱེད་ཡ་བཞག་དགོས་རེད། ཚང་མ་བཞག་དགོས་རེད་མ་གཏོགས་བྱེད་ཀྱི་ཡོང་ཡ་ཡོད་མ་རེད་བ། འོ་དེ་ཡིན་ཡིན་རེད། ད་ད་ལྟ་འདི་རྗེས་དེ་གསུངས་བཞག་ཡོད་གནད་དོན་ད་ག་རང་རེད། ཉེ་བའི་ཆར་ལ་ཡ་སྲིད་སྐྱོང་ས་གནས་མང་པོ་ཅིག་ལ་ཕྱིན་ཡིན། སྐབས་དེ་དུས་ཙམ་པ་ཞུས་པ་ཡིན། ད་ད་ང་ཚོ་མ་འོངས་པ་གི་བྱེད་དགོས་ཡ་གི་ལས་ཀ་ནང་ལོགས་ལ་གཅིག་དེ། མ་འོངས་པ་རྒྱ་ནག་ལ་གནས་སྟངས་ག་རེ་ཆགས་སྲིད་པ་རེད་ཟེར་ཡག་གི་དེའི་སྒང་ལ་ད་ང་ཚོ་ནུས་པ་སྤུངས་དགོས་ཀྱི་འདུག་ཞིབ་འཇུག་བྱེད་དགོས་ཀྱི་འདུག་མ་འོངས་པའི་གི་གནས་སྟངས་མི་འདྲ་ད་ལྟ་ང་ཚོ་ཁག་ཁག་ཅིག་ལྟ་བསྡད་ཀྱི་ཡོད་རེད། དེ་གས་དེ་ལས་ཀ་འགོ་ཚུགས་ཚར་རེད་མ་གཏོགས་ཅིག་འགོ་ཚུགས་ཚར་མེད་ན་ངས་དེ་བཤད་དགོས་རྒྱུ་མཚན་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ། དེ་ཡང་ཆ་ཚང་ཚར་ཡོད་རེད་ཟེར་ན་ཚར་ཡོད་མ་རེད། དེ་ཡིན་དུས་དེ་ལ་ཡང་གྲ་སྒྲིག་ཡོད་མ་རེད་གསུང་ཡ་དེ། ཆ་གཅིག་བདེན་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདི་གས་འདི་གསུང་དགོས་ཀྱི་རེད་མ་རེད། ཚོགས་ཆུང་གཅིག་གི་མིན་དེ་དོ་བདག་སོ་སོ་སོ་གིས་གཟིགས་དགོས་ཀྱི་ཡོད་རེད་བ། དོ་བདག་གིས་མ་མཁྱེན་པ་དེ་འདྲ་གས་མ་རེད། ད་རིང་ཐེངས་མ་དང་པོ་གསུང་བཞིན་ཡོད་དེ་འདྲ་གས་མ་རེད། ད་ལན་ཉེ་ཆར་ཨིང་ལན་ནས་གསུང་བཞིན་ཡོད་གཅིག་པུ་མ་རེད། དེ་སྔོན་ལ་ནིའུ་ཡོག་ལ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དོ་བདག་སོ་སོ་སོ་གིས་འགན་བཞེས་དགོས་ཡ་དེ་བཞེས་ཀྱི་ཡོད་རེད། ང་ཚོ་ཟུར་དུ་ནས་ཞུ་དགོས་ཡ་དེ་ཡང་བེད་སྤྱོད་ལོགས་ཀ་ལ་འགྲོ་གི་ཡོད་པ་ཡིན་ན་ཟུར་དུ་ཞུ་དགོས་ཡ་དེ་ཞུ་གི་ཡོད། དེ་ཁོ་ཚོགས་མི་ཚོགས་ག་ས་སློབ་སྟོན་པ་དང་དེ་སྲིད་སྐྱོང་གི་གནས་བབ་ཀྱི་ཐོག་ནས་སྒེར་ནས་ཞུ་དགོས་ཡ་དེ་ཞུ་གི་ཡོད། དེ་ཡིན་ན་ཡང་དོ་བདག་ལས་ ང་ཚོའི་གི་གཏམ་བཤད་བྱེད་ཡག་གི་རང་དབང་དེ་ཡོད་རེད། ད་མཐུན་དང་མི་མཐུན་དང་འདི་འགན་འདི་དོ་བདག་སོ་སོས་འཁྱེར་དགོས་རེད་མ་གཏོགས་ཅིག་གི་འདི་བོད་མིའི་སྒྲིག་འཛུགས་ཀྱིས་འཁྱེར་ཤེས་ཀྱི་མ་རེད་ཟེར་ནས། འདི་ཅིག་ཞུ་གི་ཡོད། བྱས་ཙང་ད་ལྟ་ང་ཚོས་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་རྒྱ་ནག་གི་ནང་ལོགས་རྒྱ་ནག་ལ་ཡང་གནས་བབ་མི་འདྲ་ག་རེ་ག་རེ་ཆགས་སྲིད་ཀྱི་རེད། གནས་བབ་རེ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 ་འོག་ནས་ང་ཚོ་ལ་གོ་སྐབས་ག་རེ་ཡོང་སྲིད་ཀྱི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་སྲིད་ཀྱི་རེད། ད་དེ་ཉེ་བའི་ཆར་ལ་ཡང་སྐད་ཆ་མང་པོ་བཤད་ཡོད། མང་ཚོགས་རང་ལ་ཡང་ཡང་སེ་ཡང་སེ་བྱས་ནས་བཤད་བསྡད་པའི་གནས་ཚུལ་ཅིག་རེད་མ་གཏོགས་ཅིག་དེ་ཚོ་མ་ཤེས་པའི་གནས་སྟངས་དང་བཀའ་ཤག་གིས་གསལ་པོ་མ་བཟོས་པའི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་ཞེས་ཞུ་ཡ། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ཚོགས་གཙོ། སྐར་རྟགས་ཅན་གྱི་གྲངས་དྲི་བ་ཨང་གཉིས་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཞིག་བྱས་ཡོད། དེ་ནས་དྲི་བ་དང་པོ་དང་ལན་དང་པོ་གཉིས་ཆ་གི་ནང་ལ་ཡོད་པ་ནང་བཞིན་གྱི། ལན་གྱི་ནང་ལོགས་ལ་སྒེར་གྱི་དགོངས་ཚུལ་ཡིན་ཙང་བསམ་ཚུལ་གང་ཡང་མ་བྱུང་ཟེར་ནས་ལབ་འདུག་ཡིན་ན་ངེད་ཀྱིས་དོགས་འདྲི་བྱེད་ཡག་གི་གཙོ་བོ་དེ་ག་རེ་ཡིན་ལབ་ན་དེ་དགོངས་ཚུལ་རེད་མི་འདུག་ཟེར། ག་རེ་བྱས་ལབ་ན་གནས་ཚུལ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་པའི་མི་ཞིག་ད་འདི་ཁ་ལ་ཁོང་ལས་ལྷག་པའི་ཉམས་མྱོང་ཆེ་དང་གནས་ཚུལ་དངོས་ཤེས་པ་གཅིག་ཀྱང་ཁོང་ལས་ལྷག་ཡོད་མ་རེད། བྱས་ཙང་དེ་འདྲའི་འདི་གནས་ཚུལ་རེད། གནས་ཚུལ་ཡིན་པའི་རྒྱུ་མཚན་གྱི་ཐོག་ནས། དེ་གསུངས་པ་དེ་ཡང་གནས་ཚུལ་དེ་ཡོང་དུས་ཙམ་པ་གཙོ་བོ་དེ་ང་ཚོའི་ད་ལྟའི་གནས་སྟངས་ལ་རྒྱ་ནག་དམར་པོའི་གཞུང་གིས་ལས་དོན་བྱེད་སྟངས་དང་དེའི་གི་ཐོག་ནས་ང་ཚོ་ལ་རེ་བ་གང་ཡང་མི་འདུག་ལབ་ཡ་དེ་ལབ་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་གི་ཐོག་ནས་མི་མང་ལ་བསྐྱར་དུ་ཅིག་ད་དུང་ཅིག་ཡོད་རེད་མདོག་མདོག་འདྲ་བོ་ཅིག་བཤད་ནས། དྲི་བ་རང་ཕེབས་རོགས། གསུང་དགོས་ཡ་གི་རྒྱུ་མཚན་འདྲ་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན་ཟེར་ནས་ངའི་དྲི་བ་དེ་རང་ཡིན་གཅིག་གཉིས་པ་དེ་ལ་དྲི་བ་གཉིས་པ་དེ་ད་ཅི་གོང་དུ་དྲི་བ་བཏང་མཁན་དེ་གིས་གསལ་པོ་གསུངས་སོང་། ད་ལྟ་གི་དེ་སློབ་སྟོན་པ་ཟེར་གི་ཡོད་ན་རེད། དམིགས་བསལ་སྐུ་ཚབ་ཟུར་པ་དེ་གིས་དེ་ཐེངས་མ་མང་པོ་གསུངས་ཚར་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཟབ་སྦྱོང་ནང་ལ་དེ་གསུངས་སོང་། གསལ་པོ་གསལ་རྐྱང་ཅིག་ཚིག་དེ་ཇི་མ་ཇི་བཞིན་གསུངས་སོང་། ཚང་མས་ཤེས་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ཚོ་ཚང་མ་ཤེས་དགོས་རེད། དེ་ལས་ལྷག་པའི་གནས་ཚུལ་རྒྱབ་ལོགས་ཤིག་ལ་ཡོད་པ་དེ་ཚོ་རྒྱབ་ལོགས་ཀྱི་གནས་ཚུལ་ཙམ་ཞིག་རེད་མ་གཏོགས་པའི་གི་མདུན་ཕྱོགས་དངོས་གནས་ཀྱི་མདུན་ལ་ཐོན་པའི་གནས་ཚུལ་རྩ་བ་ཉིད་ནས་མ་རེད། དེ་འདྲའི་དེ་ང་དེ་འདྲའི་དྲན་གྱི་ཡོད། བྱས་ཙང་དེ་འདྲའི་དེ་རྩ་བའི་བཀའ་ཤག་གི་སྐབས་སྔོན་མ་བཀའ་ཤག་སྐབས་མང་པོ་དང་བསྟུན་ན་ད་ལྟའི་ཆ་ལ་དེ་གི་ལངས་ཕྱོགས་དེ་ཚོ་ང་རང་འདོད་པ་དང་མཐུན་པ་ནང་བཞིན་ག་ལ་གང་ས་ཡག་པོ་ཞིག་གུ་ཡངས་པོ་འདྲ་བོ་ཞིག་འགྲོ་གི་འདུག་བསམ་བསམ་ཡོད། བྱས་ཙང་དེ་འདྲའི་དེ་གཅིག་དེ་རེད་དེ། ཡིན་ན་ཡང་དོན་དག་དངོས་པོ་གི་ཐོག་ནས་འདི་གི་གནས་ཚུལ་དེ་ཚོགས་ཆུང་གི་ནང་ལ་གསུངས་ཡོད་མ་རེད་ཟེར་ཡ་དེ་ངས་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་ག་རེ་བྱས་ལབ་དུས་ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། ག་རེ་བྱས་ལབ་དུས་དེ་རྒྱུན་ལས་མང་པོ་གསུང་དགོས་རེད། བྱས་ཙང་དེ་འདྲས་འདི་དེ་དངོས་ཡོད་གནས་ཚུལ་རེད་མ་རེད་དེ། དེ་ཞུ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་སོགས་ནས། དཔལ་ལྡན་ཚོགས་གཙོ་མཆོག་འདི་སོ་སོ་སྒེར་གྱི་བསམ་ཚུལ་བཤད་ཆོག་གི་ཡིན་ན་ཁ་སང་སྐར་རྟགས་ཅན་གྱི་དྲི་བ་ལ་རྩ་བ་ཉིད་ནས་ཡང་བཤད་མ་བཅུག་ནས་རྦད་དེ་བཀག་བཞག་སོང་། ཨ་ནི་དེ་ནས་འདི་འདྲ་ཞིག་བཤད་ཆོག་གི་ཡིན་ན་ནི་ཆ་ཤས་ལེན་ཡ་ཡིན་ཟེར་ཞུ་བ་ཡིན། དྲི་བ་ནི་མི་འདུག་ཞུས་ཚར་བ་ཡིན། དྲི་བ་རང་དྲི་རོགས་བྱེད་ཟེར་ནས་ཡང་སེ་ཡང་སེ་ཞུ་བསྡད་ཡོད་དེ། དེ་མ་གསན་ན་ཞུ་ཡ་ཟེར་གལ་མི་འདུག་བ་དེ། གསན་རོགས་བྱས་ན་ཡག་པོ་འདུག་བ་དེ། དྲི་བ་རང་ཕེབས། འདི་ཐོག་ལ་བསམ་ཚུལ་གསུང་ཡ་ཡོད་མ་རེད། ད་དྲི་བ་རང་དྲི་དགོས་པ་རེད། འདི་བསམ་ཚུལ་གསུང་ས་རྗེས་མ་གོ་སྐབས་ཡོང་གི་རེད། དེ་སྐབས་དེ་དུས་གསུང་ན་འགྲིག་རེད་བ། དྲི་བ་རང་ཕེབས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ཆ་ཚང་འགོ་ཚུགས་ཉིན་ཞིག་ཡིན་ཤག་དེ་དོན་དག་རྡོག་རྡོག་ངས་ཞུ་གི་ཡོད། སྐར་རྟགས་ཅན་དྲི་བ་འཕྲོས་དོན་དྲི་བ་ཞུ་བསྡད་ཀྱི་ཡོད་མ་གཏོགས་པའི་དེ་གཞན་དག་གིས་ཞུ་གི་མེད། དེ་ད་དོན་དག་རྡོག་རྡོག་མཐའ་མ་དེ་གི་དྲི་བ་གསུམ་པ་དེ་དང་འབྲེལ་བའི་ཐོག་ནས། དེ་གི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་འགྲོ་གི་མ་རེད། བཀའ་ཤག་ཡིག་ངག་གཉིས་ཐོག་ནས་གསལ་བཤད་བྱས་ཡོད་གསུང་གི་འདུག་བོད་རྒྱ་ཞི་མོལ་ལས་དོན་གྱི་ཐོག་ལ་རྒྱུས་མངའ་ཆེ་ཤོས་དེ་གི་ཉམས་མྱོང་གི་སྐད་ཆ་དེ་སྤྱི་ཚོགས་ནང་བཤད་ཡོང་བའི་སྐབས་ལ་དེ་གི་ཤུགས་རྐྱེན་མ་འགྲོ་བའི་རྒྱབ་ལོགས་གནས་ཚུལ་དེ་ལས་ལྷག་པའི་ང་ཚོ་ག་རེ་ཡིག་ཐོག་ཡོད་པ་དེ་ཚོ་ལ་དཔང་རྟགས་དང་རྒྱུ་མཚན་གཞན་དག་ཡོད་རེད་ཟེར་དེ་ཞུ་གི་ཡོད། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཅིག་ཐོ་བཀོད་ཚར་མ་སོང་། ད་དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་དྲི་བ་བཏང་པའི་སྐབས་ལ། དྲི་བ་རང་ངོ་གདོང་ག་རེ་བཏང་འདུག་ལན་ག་རེ་བརྒྱབ་འདུག་ ད་ལྟ་འཕྲོས་དོན་དྲི་བ་དྲིས་གནང་མཁན་ག་རེ་དྲིས་གནང་སོང་། སྲིད་སྐྱོང་གིས་ལན་ག་རེ་བརྒྱབ་པ་རེད། དེ་ག་རང་མར་ལུང་འདྲེན་བྱས་ནས་གསུངས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་འདུག་མ་གཏོགས་ཅིག་གི་ཐ་སྙད་དང་ཚིག་དང་ནང་དོན་དང་ཚང་མ་ཡར་མར་སྤྲེལ་རེས་བཏང་བྱས། ཨ་ནི་བཀའ་ཤག་གིས་བཤད་པའི་བཟོ་འདྲ་ཅིག་ངོ་བོ་ལ་ཡར་དྲི་བ་བཏང་ཡོང་པ་ཡིན་ན། ཨ་ནི་ལན་རྒྱབ་ཡ་དེ་ཁག་པོ་ཆགས་ཀྱི་རེད་ཟེར་ནས་དེ་གཅིག་གི་ཞུ་ཡ་འདོད་པ་བྱུང་སོང་། དེ་དགོངས་ཚུལ་མ་རེད། གནས་ཚུལ་རེད་གསུངས་པ་རེད། གནས་ཚུལ་ཡིན་ན་ཁོ་བརྒྱུད་ལམ་ཁག་ནང་ལ་ཐོན་ཡོང་གི་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན། མི་སྒེར་གཅིག་གིས་ཚོགས་འདུའི་ནང་ལོགས་ལ་བསམ་ཚུལ་བཤད་ཀྱི་ཡོད་དུས་མཁས་པ་ག་ཚོད་མང་པོ་ག་ཚོད་ཡིན་པ་ཡིན་ནའི་འདི་བསམ་ཚུལ་རེད་མ་གཏོགས་གཅིག་གིས་འདི་གནས་ཚུལ་སྐད་ཆ་མ་རེད། འདི་བསམ་ཚུལ་རང་ལ་ཡ་ངོས་འཛིན་ཞུ་གི་ཡོད་ཟེར་ནས། སེམས་ཚུལ་དང་གནས་ཚུལ་གྱི་སྤྱི་བཏང་གི་ཁྱད་པར་ག་རེ་བྱས་ནས་དབྱེ་བ་ཕྱེ་གི་ཡོད་མེད། འདི་འབྲེལ་བ་ག་པར་ཆགས་ཀྱི་ཡོད་མེད། འདི་ཤེས་མ་སོང་། ཁོང་ལས་ལྷག་པ་ཡོད་མ་རེད་ཟེར་དེ་ཡང་ངོས་ལེན་བྱེད་ཀྱི་མེད། སྤྱི་བཏང་གི་གནད་དོན་མང་པོ་སྒང་ལ་སོ་སོ་ནང་དོན་སྒང་ལ་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། རེད་བ། བོད་རྒྱ་འབྲེལ་མོལ་གྱི་སྒང་ལ་བཀུར་འོས་ད་ལྟ་ང་ཚོ་དོ་བདག་སྐོར་འབྲེལ་བ་ད་ལྟ་ད་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་བོད་རྒྱ་འབྲེལ་མོལ་སྒང་ལ་ཉམས་མྱོང་ཆེ་ཤོས་ཁོ་རང་རེད། ཡོ་རོབ་ཀྱི་ཆབ་སྲིད་སྒང་ལ་ཡང་ཉམས་མྱོང་ཡག་པོ་ཡོད་རེད། ཡིན་ནའི་གནད་དོན་གཞན་པ་སྒང་ལ་མཁས་པ་མང་པོ་མི་མང་པོ་ཡོད་རེད། དེ་ཚང་མ་ཁོང་ལས་ལྷག་ཡོད་མ་རེད་གསུང་ཡ་ཚོ། ཡང་ཚད་གཞི་འདྲ་བོ་ཚོ་གཟིམ་སྟངས་ཚོ་གི་ག་འདྲའི་འདྲ་བོ་ཅིག་ཏག་ཏག་བསྡད་ཀྱི་ཡོད་ན། དེ་ཁོང་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་སློབ་སྟོན་གྱི་ངོ་བོ་ལ་བཞག་ཡོད། དཔྱད་པ་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཚོ། ཡིན་ན་ཡང་ཁོང་གི་གསུང་ཚིག་ཚང་མ་ལོ་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་བསམ་ཚུལ་ཆགས་དགོས་ཡ་ཡོད་མ་རེད་ཟེར་ནས་ངས་ད་གིན་ཞུས་པ་ནང་བཞིན་རེད། དེ་ཡིན་དུས་ཙམ་པ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མཐའ་མའི་ཐག་གཅོད་ག་རེ་བྱེད་དགོས་ཡོད་མེད་དེ་ཁོ་བརྒྱུད་རིམ་གཞིར་བཟུང་འགྲོ་གི་རེད། སློབ་སྟོན་པ་ནས་སློབ་སྟོན་ཞུ་ཡ་རེད། ཚོགས་འདུའི་ནང་ལོགས་ལ་དགོངས་ཚུལ་གསུང་ཡ་རེད། འོ་འདི་ག་འདི་ལས་འགན་རེད་ཟེར་ནས་དེ་ཞུ་གི་ཡོད། ད་ག་རེ་ཞུ་དགོས་རེད། ད་ལྟ་དྲི་བ་འདི་བསྐྱར་དུ་ཡོད་རེད་མདོག་མདོག་བཤད་ན་ཨ་ནི་ག་འདྲས་རེད་གསུང་ཡ་འདྲ་བོ་ཅིག་ད་འདི་ཅིག་གསུངས་སོང་། ངས་འདི་ནང་དོན་འདྲ་བོ་དེ་ཏག་ཏག་ཞིག་གོ་ཚོད་མ་སོང་། ཡིན་ནའི་ད་སློབ་སྟོན་པས་ཀྱིས་གསུངས་སོང་། རྒྱབ་ལོགས་ཀྱི་གནས་ཚུལ་རེད་ཟེར་ཡ་ད་ལྟ་དེ་འདྲས་གུ་ཡངས་པོ་འདྲ་བོ་འདུག་གསུང་ཡ་དང་། ཨ་ནི་ཚོགས་ཆུང་ནང་ལ་ཡང་གསུངས་ཡོད་མ་རེད་གསུང་ཡ་དེ་ངས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ད་ལྟ་ང་ཚོ་ལན་འདི་ནང་ལོགས་ལ་དྲི་བ་ཁོ་རང་ནས་ཚོགས་ཆུང་ལ་གསུངས་ཡོད་རེད་ཡོད་མ་རེད་དྲི་བ་ཁོ་རང་ཡོད་མ་རེད། ལན་འདི་ནང་ལོགས་ལ་ཚོགས་ཆུང་ནང་ལ་གསུངས་ཡོད་མེད་སྐད་ཆ་མ་རེད། ཚོགས་ཆུང་གི་ནང་ལོགས་ལ་ལམ་སྟོན་གནང་ཡོད་རེད་ཡོད་མ་རེད་དེ་ཞེས་གསུངས། དེ་ལམ་སྟོན་གནང་མེད་ཟེར་ནས་ཞུ་གི་ཡོད་རེད། དེ་ག་རེ་ཟེར་ན་ཁོ་གཞུང་ཁོངས་སྒེར་གྱི་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་འདུག་བྱས་ནས་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་མང་གཙོའི་གི་ལྟ་གྲུབ་དང་མཐུན་པའི་གི་གུ་ཡངས་པོ་བྱེད་དགོས་ཡ་དེ་བྱེད་ཀྱི་ཡོད། ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་གུ་ཡངས་པོ་དེ་བྱེད་ཀྱི་ཡོད། བུ་སུ་དོག་པོ་བྱས་བསྡད་པ་ཡིན་ན་ཚང་མ་ལོག་ལ་བསམ་ཚུལ་བཤད་ཡ་གི་གོ་སྐབས་མེད་པ་ཡིན་ན་ཨ་ནི་མང་གཙོ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་གུ་ཡངས་པོ་བྱེད་དགོས་ཡ་དེ་མང་གཙོའི་ལམ་ལུགས་དང་མཐུན་པའི་བྱས་ནས་བྱེད་ཀྱི་ཡོད་ཟེར་ནས། ཨ་ནི་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་འཕྲད་ཀྱི་མ་རེད་ཟེར་ནས་གསུངས་སོང་ཟེར་ནས། དེ་ངས་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་འཕྲད་ཀྱི་མ་རེད་ཟེར་ནས་ལབ་མེད། ལན་དེ་ཚོ་ནང་ལོགས་ལ་ཤུགས་རྐྱེན་འཕྲད་ཀྱི་མ་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་སྲིད་ཀྱི་རེད་བ། ཤུགས་རྐྱེན་ཐེབས་ནི་དེ་ད་མང་ཉུང་ག་ཚོད་ཐེབས་ཀྱི་ཡོད་མེད་དེ་ཤུགས་ཆེན་པོ་ག་ཚོད་ཐེབས་ཀྱི་ཡོད་མེད་དེ་གནས་ཚུལ་ཁ་ཁ་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་པའི་རྒྱུ་མཚན་བརྟེན་ད་རིང་གྲོས་ཚོགས་ནང་དྲི་བ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད་ཟེར་ནས་རྩ་བ་ཉིད་ནས་ཞུས་མེད། ཡིན་པ་ཡིན་ན། ཡིན་ནའི་བཀའ་ཤག་གིས་བཤད་བཞག་པ་དེ་ཚོ་ལ་དོ་སྣང་ཅིག་བྱས་པ་ཡིན་ན་མང་ཚོགས་ཀྱིས་སྤྱི་ཚོགས་ནང་ལོགས་ལ་གཞན་པ་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་པ་དེ་ནང་བཞིན་བྱས་ནས་བཀའ་ཤག་གིས་སྐད་ཆ་བཤད་བཞག་པ་དེ་གའི་དེ་ལ་དོ་སྣང་བྱས་པ་ཡིན་ན་ཨ་ནི་མགོ་རྨོངས་དགོས་ཡ་ཡོད་མ་རེད་ཟེར་ནས་དེ་ལན་བཞི་པ་དེ་ལ་ཡང་ཞུ་དགོས་ཡ་རྒྱུ་མཚན་དེ་འདུག་སེ་ཆགས་འདུག། འཕྲོས་དོན་དྲི་བ་གསུམ་པ་བཏང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་བསྐྱར་དུ་འཕྲོས་དོན་དྲི་བ་དེ་ལ་ཡ། ད་གིན་དེ་ཚོ་འབྲེལ་ཡོད་ཀྱི་སློབ་སྟོན་པ་གིས་རྣམས་གསུངས་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་བཞག་ས་དེ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་མུ་མཐུད་ནས་གནས་ཀྱི་ཡོད་རེད་བསམ་ནས་ཨ་ནི་རེད་གཞི་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་པ་རེད་ཟེར་ནས་འདི་གསུངས་བཞག་བྱས་ཙང་ང་ཚོའི་འཛིན་སྐྱོང་ས་རེད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱ་མིའི་གུང་ཁྲན་ཏང་གི་སྲིད་གཞུང་དེ་མུ་མཐུད་ནས་གནས་ཀྱི་རེད་བསམ་ནས་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་བྱས་པ་ཅིག་རེད་མ་རེད་ཟེར་འདི་བཀའ་འདྲི་ཞུ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གང་ཟག་སྒེར་གཅིག་གིས་གསུངས་བཞག་པ་འདི་ལ་ཡང་བཀའ་ཤག་གིས་འགན་འཁྱེར་དགོས་ཡ་འདི་རྩ་བ་ཉིད་ནས་མཐོང་གི་མི་འདུག། ཨ་ནི་འདི་བྱས་ནས་སྒྲིག་གཞིའི་ནང་ལོགས་ལ་བཀག་འགོག་བྱས་ཡོད་རེད། དེ་བྱས་ནས་ཚོགས་དྲུང་ལས་ཁུངས་ལ་ཡི་གེ་བཏང་བ་རེད། བཀའ་དྲུང་ཡིག་ཚང་གིས། དེ་དྲི་བ་འདི་གཏོང་མི་ཆོག་ཡ་ཆགས་ཀྱི་འདུག། སྒེར་གྱི་བསམ་ཚུལ་སྒང་ལ་དྲི་བ་དྲིས་ཡོང་གི་འདུག་ཟེར་དུས་ཙམ་པ་ཚོགས་གཙོས་ལན་སྐྱོན་དགོས་རེད་ཟེར་ནས་གསུངས་པ་རེད་པ། ད་ཚོགས་གཙོ་རྣམ་པ་གཉིས་ཀྱིས། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་འདི་ལ་ཡ་གནས་དང་མི་གནས་ཟེར་ཡ་ཚོ་སྐད་ཆ་ཁོ་རང་འདི་ནང་དོན་ཁོ་རང་ག་རེ་ཡིན་མིན་ངས་ཤེས་ཀྱི་མེད། རྒྱ་ནག་གི་སྲིད་གཞུང་འདི་མུ་མཐུད་ནས་གནས་ཀྱི་རེད་མ་རེད་ཟེར་ཡག་གི་ཐོག་ནས་ཟིན་པ་རེད་ཟེར་ན་ག་རེ་ཟེར་དགོས་རེད། དེ་དོན་དག་དེ་ང་མགོ་ཚོས་མ་སོང་། དེ་ཡིན་དུས་ཙམ་པ་དོ་བདག་སོ་སོ་སོ་ལ་བཀའ་འདྲི་གནང་བ་ཡིན་ན་ཡག་ག་ཡོད་རེད། དེ་བཀའ་ཤག་གིས་ལན་རྒྱག་ཡ་མེད་སོང་། འཕྲོས་དོན་དྲི་བ་མཐའ་མ་གནང་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཉིས་པའི་འཕྲོས་དོན་དྲི་བ་ཞུ་བ་ལ་ཡ། གཏན་འཇགས་ཚོགས་ཆུང་གི་སློབ་སྟོན་པ་ཞིག་གིས་སྒེར་གྱི་བསམ་ཚུལ་རེད་ཅེས་གསུངས་པ་རེད། ད་ག་ནང་བཞིན་གསུང་མཁན་འདི་ཡང་དེ་སྔ་བོད་རྒྱ་གྲོས་མོལ་ཚོགས་ཆུང་ནང་ལ་ཡང་ཕེབས་མྱོང་མཁན་གཅིག་གིས་ཨ་ནི་གསུང་ཡ་ལ་ཡ་ཞི་འགྲིག་ཞིག་ཡོང་ཡས་ཀྱི་རེ་བ་རྩ་བ་ནས་མི་འདུག་བསམ་གྱི་འདུག་ཟེར། རེ་བ་དེ་དོར་དགོས་ཀྱི་འདུག་ཟེར་བྱས། དེ་འདྲའི་གསུང་མཁན་གཅིག་གིས་ཨ་ནི་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་སྲོལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འདི་གཉིས་དོ་བདག་སྒེར་གྱི་བསམ་ཚུལ་ཡིན་ན་འདྲ། གཞུང་འབྲེལ་ཐོག་ནས་གསུང་གི་ཡོད་ན་གང་ལྟར་གསུང་མཁན་འདི་མི་དེ་གཅིག་ཡིན་ཙང་ཨ་ནི་ཁོ་རང་སྒེར་གྱི་བསམ་ཚུལ་ཡིན་པ་ཡིན་ནའི་སྒེར་གྱི་བསམ་ཚུལ་དེ་འདྲ་ཡོད་མཁན་གཅིག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མ་མཐུན་པ་གཅིག་ཨ་ནི་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་ནང་ལ་བཞག་པ་ཡིན་ན་འགྲིག་གི་ཡོད་རེད་ཡོད་མ་རེད་ཞུ་བ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སློབ་སྟོན་ཚོགས་ཆུང་ནང་ལོགས་ལ་བསམ་བློ་མ་འདྲ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ངས་ད་གིན་ཞུས་པ་ཡིན། བསམ་བློ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་དགོངས་ཚུལ་འདྲ་མི་འདྲ་གསུང་གི་རེད། འདི་གི་དགེ་དང་སྐྱོན་ཚང་མ་ཉན་ནས་ཨ་ནི་ང་ཚོ་མཐའ་མ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གལ་སྲིད་ད་ལྟ་འདིའི་གནད་དོན་འདི་ལ་བལྟས་ནས་ཨ་ནི་འབྲེལ་ཡོད་ཀྱི་དོ་བདག་འདི་སློབ་སྟོན་ཚོགས་ཆུང་ནང་ལོགས་ནས་མར་བཏོན་གྱི་རེད་པས་ཟེར་ན་འདི་བཏོན་ཡ་མེད་ཟེར་མུ་མཐུད་ནས་ཉར་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་གྲུབ་པ་ཡིན། ད་ལྟ་འདི་ད་ཡང་ཚོགས་གཙོས་གསལ་བཤད་ཞུ་ཡ་དང་གནད་དོན་ཅིག་ཆགས་ཀྱི་འདུག་རྩ་བའི་སྐར་རྟགས་ཅན་གྱི་དྲི་བ་དེ་ད་སྐབས་17གྱི་སྤྱི་འཐུས་ནང་ལོགས་ལ་ད་ཉུང་ཉུང་འདྲ་བོ་ཅིག་རེད། དེ་འདི་ད་ད་ལྟ་ཚོགས་དུས་10པའི་སྐབས་སུ་ཁ་ཤས་ཅིག་ཕེབས་སོང་། ཁ་ཤས་ཅིག་ཕེབས། ཨ་ནི་ང་ཚོ་ནམ་རྒྱུན་འགྲོ་སྟངས་ཀྱི་ཐོག་ནས་སྐར་རྟགས་ཅན་གྱི་དྲི་བ་དེ་སུས་བཏང་བ་ཡིན་ན་ང་ཚོ་འབྲེལ་ཡོད་ལས་བྱེད་ཀྱིས་དེ་ལ་ཞིབ་འཇུག་ཅིག་བྱེད་དགོས་པ་རེད། ཚིག་འབྲུ་མང་ཉུང་དང་ནང་དོན་ཚང་མ་ཞིབ་འཇུག་ཅིག་བྱེད་དགོས་རེད། དེའི་རྗེས་ལ་ཨ་ནི་ཚོགས་གཙོ་གཉིས་རྩ་ནས་ཁུར་ནས་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ཚོ་ཅིག་གཟིགས་དགོས་རེད། ད་ལྟ་གནས་སྟངས་འདྲ་བ་ཡིན་པ་ཡིན་ན་དེ་སྔོན་གྱི་གྲོས་ཚོགས་མང་པོ་ནང་ལོགས་ལ་བོད་རྒྱ་འབྲེལ་མོལ་སྐོར་སྐར་རྟགས་ཅན་གྱི་དྲི་བ་བཏང་ཤག་ལན་འདེབས་གནང་ཤག་དེ་འདི་ཁོ་གི་དཀའ་ངལ་གང་མཐོང་མ་སོང་། དེ་ནི་ང་ཚོ་བཀའ་ཤག་ལ་བསྐྱར་དུ་དེ་ལན་འདེབས་དགོས་ཀྱི་འདུག་ཟེར་ནས་དེ་ཞུས་པ་རེད། ད་མ་འོངས་པ་ག་དེ་སྲིད་པ་ཨ་ནི་གྲོས་ཚོགས་ནང་ཡོངས་གྲགས་བྱེད་མི་ཆོག་པའི་གནད་དོན་ཡིན་ན་དེ་སྒྲིག་གཞི་ལུང་འདྲེན་མ་ཡིན་པ་བྱས་ནས་འདི་ལན་རྒྱག་ཡ་གནས་སྟངས་བདེ་པོ་མི་འདུག་གསུང་བ་ཡིན་ན་ཨ་ནི་དོ་བདག་སྤྱི་འཐུས་ཀྱིས་ཁས་ལེན་པ་ཡིན་ན་དྲི་བ་དེ་ཕར་འཐེན་ཡ་རེད། མ་གཏོགས་པའི་སྒྲིག་གཞི་ལུང་འདྲེན་བྱས་ནས་གནང་ཡོང་དུས་ད་ད་ལྟ་ངས་ཞུ་གི་མེད། ད་མ་འོངས་པ་ད་ང་ཚོ་མུ་མཐུད་ནས་འགྲོ་དགོས་རེད་པ། འོ་དྲི་བ་ལས་གཡོལ་ཡ་འདྲ་བོ་དང་དེ་འདྲ་བྱུང་བ་ཡིན་ན་འོ་གྲོས་ཚོགས་ཀྱི་གནས་སྟངས་དེ་གལ་ཆེན་པོ་ཡིན་དུས་ཁོ་འགན་འཁུར་རྩིས་རྒྱག་ལན་འདེབས་དེ་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་དགོས་དུས་འོ་དེ་གྲོས་ཚོགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་ཚོགས་གཙོ་གཉིས་ཀྱི་ལས་འགན་ཞིག་ཆགས་ཀྱི་འདུག་དེ་ནི་མ་འོངས་པ་ང་ཚོ་དེ་ཚོ་ཐོག་ལ་བསྐྱར་དུ་དགོངས་པ་བཞེས་རོགས་གནང་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་འཕྲོས་དོན་དྲི་བ་དྲི་སྟངས་ཀྱི་ཐོག་ནས་ད་ཁ་སང་ཁ་ཤས་ཤིག་ཞུས་པ་ཡིན། འཕྲོས་དོན་དྲི་བ་དྲི་ཡ་ལ་མི་སྒེར་དོན་ཚན་གསུམ་ཅིག་ཡོད་རེད། ཐོག་མའི་དྲི་བ་དང་འབྲེལ་བ་མེད་པ། ཐོག་མའི་དྲི་བ་དང་འབྲེལ་བ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཨ་ནི་གནས་ཚུལ་འདི་རྟོགས་ཐབས་བྱེད་ཡ་ཆེད་དུ་མ་གཏོགས་གནས་ལུགས་གསལ་བཤད་བྱེད་ཆོག་གི་ཡོད་མ་རེད། གནས་ཚུལ་རྟོགས་ཐབས་བྱེད་ཡ་རང་གི་ཆེད་དུ་དྲི་བ་དྲི་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་དེ་ག་ནང་བཞིན་གྱི་ཕ་གིའི་གནས་ཚུལ་གང་ཡང་རུང་བ་ཅིག་ཁས་ལེན་བྱེད་དུ་བཅུག་པའམ་ཡང་ན་དེ་ལ་དགག་བཞག་བྱེད་ཡ་གི་གནས་ཚུལ་དེ་ཡོང་ཆོག་གི་ཡོད་མ་རེད། ད་དེ་ཚོ་གསུམ་དེ་ངེས་པ་ཡིན་ན་ཨ་ནི་འཕྲོས་དོན་དྲི་བ་ཏག་ཏག་སླེབས་ཐུབ་ཀྱི་ཡོད་རེད། དཀའ་ངལ་ཡོད་མ་རེད། དེ་འདི་ཡིན་གཅིག་མིན་གཉིས་བཀུར་འོས་སྤྱི་འཐུས་རྣམ་པ་གིས་དེ་ཚོ་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22པ། སྔོན་གླེང་། བོད་མཐོ་སྒང་གངས་ལྗོངས་ཡུལ་དུ་ལོ་ངོ་སྟོང་ཕྲག་མང་པོའི་གོང་ནས་མངའ་མཛད་ཆེན་པོ་12དང་སིལ་མ་40ཕྱེད་ཀྱི་རིམ་པས་དབང་བསྒྱུར་དང་། ཕྱི་ལོ་གོང་གི་བརྒྱ་ཕྲག་གཉིས་པའི་ནང་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ནས་དབུ་བཙུགས་ཏེ། བོད་ཀྱི་བཙན་པོ་རིམ་བྱུང་གིས་བོད་ཁམས་ཡོངས་ལ་མངའ་དབང་བསྒྱུར་ཏེ། ཤར་གླིང་དབུས་མའི་ནང་གི་སྟོབས་འབྱོར་མངའ་ཐང་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན། དེ་རྗེས་རིམ་པས་ས་སྐྱ་དང་ཕག་གྲུ། རིན་སྤུངས། སྡེ་པ་གཙང་པ། དགའ་ལྡན་ཕོ་བྲང་བཅས་ཀྱིས་བོད་ཀྱི་ཆོས་སྲིད་ཀྱི་མངའ་དབང་རིམ་པས་བསྒྱུར་ནས་བོད་ཀྱི་ཆོས་དང་། ཆབ་སྲིད། དཔལ་འབྱོར། སྐད་ཡིག་རིག་གཞུང་། ཡུལ་གོམས་གཤིས་ལུགས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་རྒྱལ་ཁབ་ཅིག་ཆགས་ཡོད། ཕྱི་ལོ་1949ལོ་རྒྱ་ནག་དམར་གཞུང་དཔུང་དམག་གིས་བོད་དུ་དྲག་པོའི་བཙན་འཛུལ་བྱེད་འགོ་བཙུགས་ཤིང་། ཕྱི་ལོ་1951ལོ་རྒྱ་ནག་དམར་གཞུང་གིས་གྲོས་མཐུན་ དོན་ཚན་17ཟེར་བ་བཙན་འོག་ཏུ་འཇོག་བཅུག་པ་དང་། 1959ལོ་ནས་བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་དུ་བསྐྱོད་དགོས་བྱུང་ཞིང་། རྒྱ་ནག་དམར་གཞུང་གིས་སྔ་རྗེས་སུ་བོད་མི་འབུམ་ཕྲག་12ལྷག་དུས་མིན་རྐྱེན་འདས་སུ་གཏོང་བ་དང་། དགོན་སྡེ་གྲངས་6000ལྷག་གཏོར་བཅོམ། བོད་ཡུལ་སྟོད་སྨད་བར་གསུམ་ནས་གཏེར་ཁ་སྔོག་འདོན། ནགས་ཚལ་གཅོད་འབྲེག་གཙང་ཆུ་བཀག་སྐྱིལ་དང་ཁ་བསྒྱུར་སོགས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་ལས་བརྒལ་བ་གཏོང་བ་མ་ཟད། བོད་མི་ཚོའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཡོངས་སུ་འཕྲོག་སྟེ། ཆོས་དད་དང་འགྲོ་འོང་། སྨྲ་བརྗོད། སྐད་ཡིག་གསར་འགོད་ཀྱི་རང་དབང་སོགས་ཡེ་ནས་མེད་པར། རྒྱལ་སྤྱིའི་འགྲོ་བ་མིའི་ཁྲིམས་ལུགས་དང་ཡོངས་སུ་འགལ་ཏེ་བོད་མི་རིགས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་བཟོ་ཆེད། བོད་མི་དམར་གསོད་དང་འཛིན་བཟུང་བཀག་ཉར་བཙོན་འཇུག་སོགས་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པར་བརྟེན། བོད་ནང་གི་བོད་མི་རྣམས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་སྡུག་མྱོང་དང་མྱོང་བཞིན་པའི་གནས་སྟངས་མངོན་གསལ་དུ་གྱུར་ཡོད། རྒྱ་ནག་དམར་གཞུང་གིས་བོད་ས་ཧམ་བཟུང་བྱས་པ་ནས་ད་བར་བཙན་གནོན་དང་ཧམ་བཤད་ཚད་མེད་བྱས་པའི་རྒྱུ་རྐྱེན་ལ་བརྟེན་ནས། བོད་མི་རྣམས་ནས་ཕྱི་ལོ་1959ལོ་གསུམ་བཅུའི་ཞི་རྒོལ་ཆེན་མོས་མཚོན། ལོ་རབས་80དང་90ནང་སྔ་རྗེས་སུ་བྱུང་བའི་ཞི་རྒོལ་རིམ་པ་ཁག་དང་། དེ་བཞིན་ཕྱི་ལོ་2008ལོ་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་མདོ་དབུས་ཁམས་གསུམ་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་དགོས་བྱུང་བ་མ་ཟད། ཕྱི་ལོ་2009ནས་བཟུང་ད་བར་བོད་མིའི་བདེ་དོན་ཆེད་རང་ལུས་མེར་སྲེག་གནང་བ་ཤེས་རྟོགས་གསལ་བོ་བྱུང་བ་བོད་མི་གྲངས་157གྱིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད། དེ་ནི་འཛམ་གླིང་ཐོག་ཏུ་བདེན་དོན་འཐབ་རྩོད་ལོ་རྒྱུས་ཁྲོད་གཞན་ལ་གནོད་འཚེ་མ་བྱས་པར་རང་གི་ཚེ་སྲོག་མེ་ལ་སྒྲོན་ཏེ་རྒྱལ་ཁབ་དང་མི་རིགས་ཆེད་འཐབ་རྩོད་གནང་བའི་གྲངས་ཀ་མཐོ་ཤོས་དེ་ཆགས་ཡོད། ཕྱི་ལོ་2025ཟླ་བ་4པའི་ཚེས་3ཉིན་སྤྲུལ་སྐུ་རིག་འཛིན་ཨམ་སྐུ་རྡོ་རྗེ་མཆོག་ལྟ་བུར་རྒྱལ་མཚམས་ལས་བརྒལ་ཏེ་སྐུ་གྲོངས་པའི་གནས་ཚུལ་བྱུང་ཡོད་པ་དང་། དེ་བཞིན་ཉེ་བའི་ཆར་ཁམས་གོ་འཇོ་ཁུལ་ཆོས་རྗེ་དགོན་པའི་དགོན་བདག་ཆོས་རྗེ་སྤྲུལ་སྐུའམ་མཚན་དངོས་ལ་དཔལ་ལྡན་དབང་རྒྱལ་ཞུ་བས་བོད་ཀྱི་རིག་གནས་སོགས་སྲུང་སྐྱོབ་དགོས་པའི་བྱ་བ་བསྒྲུབས་པར། རྒྱ་གཞུང་གིས་བཙོན་འཇུག་མནར་གཅོད་འོག་འདི་ལོ་ཕྱི་ཟླ་7པའི་ཚེས་19ཉིན་བཙོན་ཁང་དུ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད། གཞན་ཡང་མགོན་པོ་སྐྱིད་ལགས་ཀྱིས་ཁོང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ཀྱི་ཆེད་དུ་བདེན་དོན་ཞུ་གཏུག་བྱས་ཀྱང་ཉེན་རྟོག་པས་རྒྱག་རྡུང་དྲག་པོ་བྱས་མཐར་ཨུ་ཐུག་ཐབས་ཟད་ཀྱིས་རང་ཤི་རྒྱག་གྲབས་བྱེད་དགོས་བྱུང་བའི་གནས་ཚུལ་ཐོན་ཡོད་ལ། དེ་བཞིན་དུ་ལ་རྒྱའི་གཞས་གཏོང་མཁན་དང་། སྐད་ཡིག་ཁོར་ཡུག་སོགས་སྲུང་སྐྱོབ་གནང་མཁན་རྣམས་རྒྱ་ནག་དམར་གཞུང་གི་ཆབ་སྲིད་ལ་བསྙད་དེ་འཛིན་བཟུང་བཀག་ཉར་བྱས་དང་བྱེད་བཞིན་པ་འདིས་བོད་ནང་དུ་དཀའ་ངལ་ཤུགས་ཆེ་ཆེ་རུ་འགྲོ་གི་ཡོད་པ་མཚོན་ཐུབ། དེ་བཞིན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཆེད་དུ་བོད་ཕྲུག་ས་ཡ་1ལྷག་ཙམ་བཅའ་སྡོད་སློབ་གྲྭའི་ནང་དུ་མུ་མཐུད་འཇུག་བཞིན་པ་དང་། དེའི་ནང་ཕྲུ་གུ་ལོ་4ཟིན་ཙམ་ནས་ཕ་མ་དང་ཁ་བྲལ་ནས་བཙན་ཁྲིད་ཀྱིས་བཅའ་སྡོད་སློབ་གྲྭར་གཏོང་བཅུག་པ། བོད་ཡིག་ལམ་ནས་མཐོ་རྒྱུགས་ཀྱི་ཡིག་ཚད་གཏོང་རྒྱུ་མེད་པ་བཟོ་བ་སོགས་བོད་མི་རིགས་ཀྱི་ངོ་བོ་རྒྱ་སྒྱུར་ཅན་གྱི་སྲིད་བྱུས་ངན་པ་ལག་བསྟར་རྒྱུན་འཁྱོངས་བྱེད་བཞིན་པ་དང་། དགོན་སྡེ་ཁག་གི་ནང་དུ་ལོ་ཚད་བཀག་བཟོས་ཏེ་ལོ་ཆུང་གྲྭ་བཙུན་བརྒྱ་ཕྲག་མང་པོ་བཙན་གྱིས་དགོན་པ་ནས་ཕྱིར་འབུད་བཏང་དང་གཏོང་བཞིན་པ། བོད་ཕྲུག་ཤེས་ལྡན་མི་སྣ་གསོ་སྐྱོང་བྱེད་ས་དགེ་གཉེར་སློབ་གྲྭ་ཁག་སྒོ་བརྒྱབ་ཏུ་བཅུག་པ་སོགས་ཀྱིས་མཚོན། བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལོ་མང་གོང་ནས་ལག་བསྟར་བྱས་དང་བྱེད་བཞིན་པ་རྒྱལ་སྤྱིའི་ནང་དུ་གསལ་བོ་ཆགས་ཡོད། ཕྱི་ལོ་2025ཟླ་བ་6པའི་ཚེས་3ནས་ཚེས་4བར་ཉི་ཧོང་རྒྱལ་ས་ཀྲོག་ཀྱོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་བཅར་མཁན་གྲོས་ཚོགས་འཐུས་མི་རྣམ་པར་བསྒྲགས་གཏམ་སྤེལ་བའི་ནང་བོད་དེ་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་བསྐྱར་ནན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་རྒྱུའི་ལམ་ལུགས་མུ་མཐུད་གནས་རྒྱུ་ནི་བོད་མི་དང་བོད་བརྒྱུད་ནང་བསྟན་རྗེས་འབྲང་བ་ཙམ་མ་ཡིན་པར། ཞི་བདེ་དང་རང་དབང་འདོད་མཁན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལའང་གཅིག་མཚུངས་སུ་ཆགས་ཀྱི་ཡོད་པར། ཡིད་ཆེས་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། རྒྱ་ནག་དམར་གཞུང་གི་བཙན་གནོན་ཐོག་མི་རིགས་མཉམ་བསྲེས་ཀྱི་བཅའ་སྡོད་སློབ་གྲྭར་སློབ་འཇུག་བྱེད་པ་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་དང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པར་ཐུགས་འཚབ། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་བ་ལྟ་བུའི་དངོས་ཡོད་ལོ་རྒྱུས་ལ་འགྲེལ་ལོག་རིགས་ལ་དགག་ལན་བྱ་རྒྱུ། བོད་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་རང་ཐག་རང་གཅོད་ཀྱི་ཐོབ་ཐང་བཅས་ལ་རྒྱབ་སྐྱོར་ཡོད་པའི་གནད་དོན་མང་པོ་ཞིག་བཀོད་ཡོད། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པ་དང་འབྲེལ། ཆོས་ཚོགས་ཐེངས་15པ་བསྐྱངས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཞལ་བཞེས་བཟང་པོ་བཀའ་དྲིན་སྩལ་རྨད་བྱུང་བ་དང་། ཕྱི་ལོ་2025ཟླ་བ་7པའི་ཚེས་6ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཡུ་རོབ་རྒྱལ་ཁབ་ཁག་བདུན་གྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་རྣམས་མཉམ་འབྲེལ་ཐོག་བསྒྲགས་གཏམ་སྤེལ་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་བོད་མི་རང་ལ་དབང་བ་ལས་གཞན་གྱིས་ཐེ་བྱུས་བྱེད་མི་ཆོག་པ་བཀོད་ཡོད་ལ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་59པ་གྲུབ་མིན་དང་བསྟུན། དབྱིན་ཡུལ་གཞུང་ཚབ་ཀྱི་བཀོད་སྒྲིག་འོག་བོད་ཀྱི་ཆོས་དད་རང་དབང་དང་འབྲེལ་བའི་ཟུར་ཚོགས་ཤིག་ཇི་ནི་ཝ་རྒྱལ་ཚོགས་ཚོགས་ཆེན་དུ་འཚོགས་སྐབས་ཡང་སྲིད་དང་འབྲེལ་བའི་གསལ་བསྒྲགས་སྤེལ་བའི་ནང་། ཏཱ་ལའི་བླ་མའི་ཡང་སྲིད་དང་འབྲེལ་བའི་ཐག་གཅོད་དེ་ནི་ཆོས་ཕྱོགས་ཀྱི་གནད་དོན་ཁོ་ན་ཞིག་ཡིན་པ་དང་། དེས་བོད་མི་རྣམས་ཀྱི་ལག་ཏུ་ངེས་པར་གནས་དགོས་པ། གལ་སྲིད་བརྒྱུད་རིམ་འདིའི་ནང་ཆབ་སྲིད་ཀྱི་ཐེ་བྱུས་བྱས་ཚེ་དེ་ནི་ཆོས་དད་རང་མོས་ཀྱི་ཐོབ་ཐང་ལ་ཐད་ཀར་འགལ་འཛོལ་བྱས་པ་ཞིག་ཏུ་ངོས་འཛིན་བྱེད་དགོས་ཞེས་ནན་བརྗོད་གནང་ཡོད། ཕྱི་ལོ་2025ལོར་ཨ་རིའི་གཞུང་གིས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་རྒྱ་ནག་དམར་གཞུང་གིས་བོད་ལ་ཆོས་དད་རང་དབང་དང་རིག་གཞུང་རྩ་གཏོར། མི་རིགས་མཉམ་བསྲེས་བཅས་ཀྱི་སྲིད་བྱུས་ངན་པ་ལག་བསྟར་བྱེད་བཞིན་པའི་སྙན་ཐོ་བཏོན་ཡོད་པ་དང་། དེ་བཞིན་དུ་ཕྱི་ལོ་2025ཟླ་བ་8པའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོའི་ནང་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་བོད་མིའི་གཞི་རྩའི་སྨྲ་བརྗོད། ཆོས་དད་གསར་འགོད་བཅས་ཀྱི་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། བོད་ཡིག་དེབ་པར་སྐྲུན་དང་། སློབ་གྲྭའི་སློབ་དེབ་མི་རིགས་དང་འབྲེལ་བའི་ལ་རྒྱའི་གླུ་གཞས་སོགས་བཀག་སྡོམ་དང་ཐེ་བྱུས་བྱེད་ཀྱི་ཡོད་པ་འཁོད་ཡོད། ཕྱི་ལོ་2025ཟླ་བ་8པའི་ཚེས་20ཉིན་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་60འཁོར་བར་ཀྲུང་དབྱང་སྐུ་ཚབ་ཚོགས་པས་སྣེ་ཁྲིད་བྱས་པའི་ཚོགས་ཆུང་ཞིག་བོད་ཀྱི་རྒྱལ་ས་ལྷ་སར་སླེབས་པ་དང་། སྐབས་དེར་ཆབ་སྲིད་ཀྱི་ཇུས་ངན་བཤམས་ཏེ་བཙན་གནོན་འོག་ནས་བོད་མི་རྣམས་ཀྱིས་དགའ་བསུ་ཡོད་པའི་རྣམ་པ་ཤུགས་ཆེ་བསྟན་བཅུག་པ་མ་ཟད། བོད་རང་སྐྱོང་ལྗོངས་ཏང་ཨུད་དང་སྲིད་གཞུང་གི་ལས་དོན་སྙན་སེང་ཟེར་བའི་ཚོགས་འདུའི་ཐོག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་ནན་བཤད་བྱས་དོན། ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་སྔར་བས་བརྟན་པོ་འཛུགས་པ་དང་། ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པ་འཛུགས་སྐྱོང་ལ་སྐུལ་འདེད་གཏོང་བ། ཏང་གི་ལོ་རྒྱུས་དང་ཀྲུང་གོ་གསར་པའི་ལོ་རྒྱུས། བསྒྱུར་བཅོས་སྒོ་དབྱེའི་ལོ་རྒྱུས། སྤྱི་ཚོགས་རིང་ལུགས་ཀྱི་འཕེལ་རྒྱས་ལོ་རྒྱུས། ཀྲུང་ཧྭ་མི་རིགས་འཕེལ་རྒྱས་ཀྱི་ལོ་རྒྱུས་བཅས་ཀྱི་དྲིལ་བསྒྲགས་སློབ་གསོར་ཤུགས་སྣོན་རྒྱག་པ། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་བ། མི་རིགས་ཁག་བར་གྱི་འགྲོ་འོང་དང་སྤེལ་རེས། མཉམ་འདྲེས་བཅས་ལ་སྐུལ་འདེད་གཏོང་བ་ཞེས་ཡང་སྙིང་དམར་ཤོག་ཚོགས་པའི་ལོ་རྒྱུས་དང་དགོས་དབང་གི་ཆབ་སྲིད་ལ་སློབ་གསོ་དང་དྲིལ་བསྒྲགས་ཀྱི་སྐོར། རྒྱ་མི་རིགས་ཀྱི་སྐད་ཡིག་ལ་བཀོལ་སྤྱོད་ཤུགས་ཆེ་རུ་གཏོང་ཐབས། མི་རིགས་མཉམ་བསྲེས་ཡོང་ཐབས་སྐུལ་འདེད་གཏོང་བ་བཅས་གཙོར་བཟུང་གིས་མདོར་ན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་འཆར་གཞི་གསལ་བོ་བསྟན་འདུག། མདོར་ན་བོད་དེ་རྒྱ་ནག་དམར་གཞུང་གིས་བཙན་བཟུང་བྱས་པ་ནས་བོད་ནང་གི་གནས་སྟངས་ལོ་རེ་ནས་ཟླ་རེ་ཇེ་སྡུག་ཏུ་འགྲོ་བཞིན་པ་དེ་སྔ་རྒྱལ་སྤྱིའི་ཐོག་གི་སྙན་ཐོ་རིམ་པའི་ནང་ཐོན་པར་ད་ལྟ་བོད་མིའི་རང་དབང་ཆེས་ཛ་དྲག་གི་གནས་སྟངས་ཐོག་འགྱུར་བཞིན་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་རིམ་པའི་སྟེང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་ཡོད་པ་དང་། ཐེངས་འདིར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པར་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་དགོས་མཐོང་། གྲོས་ཆོད་དང་པོ། རྒྱ་ནག་དམར་གཞུང་གིས་བོད་ས་ཧམ་བཟུང་བྱས་པ་ནས་ད་བར་བོད་མི་རྣམས་ལ་བཙན་གནོན་དང་སྡུག་སྦྱོང་མནར་གཅོད་འོག་བོད་བསྟན་སྲིད་མི་རིགས་ཆེད་རང་ལུས་མེ་སྲེག་རང་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་དང་འཕགས་མཆོག་འཇིག་རྟེན་མགོན་པོས་རྗེས་སུ་བཟུང་ནས་སླར་ཡང་བོད་གངས་ཅན་ལྗོངས་སུ་སྐྱེས་ཤིང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་རྨད་བྱུང་མཛད་རྗེས་འཇོག་གནང་ཡོང་བའི་སྨོན་འདུན་དང་ཕྱི་གླིང་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ། གཉིས་པ། རྒྱ་ནག་དམར་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་སྔར་ལས་མང་བ་ཆེད་འཛུགས་ཀྱིས་བོད་ཀྱི་བྱིས་པ་ལོ་4ཡན་ཆོད་རང་གི་ཕ་མ་དང་སྤྱི་ཚོགས་སྐད་ཡིག་རིག་གཞུང་དང་བཅས་པ་ཁ་བྲལ་དུ་གཏོང་བཞིན་པའི་རྒྱ་སྒྱུར་གྱི་སྲིད་བྱུས་དང་དགོན་སྡེ་ཁག་གི་ནང་དུ་ལོའི་ཚད་བཀག་བཟོས་ཏེ་ལོ་ཆུང་གྲྭ་བཙུན་བརྒྱ་ཕྲག་མང་པོ་བཙན་གྱིས་དགོན་པ་ནས་ཕྱིར་འབུད་གཏོང་བ་བཏང་དང་གཏོང་བཞིན་པ། སྒེར་གཉེར་སློབ་གྲྭ་ཁག་བཙན་གྱིས་སྒོ་རྒྱག་བཅུག་པ། བོད་ཡིག་མཐོ་རྒྱུགས་ཀྱི་ཡིག་ཚད་ནང་གཏོང་རྒྱུ་མེད་པ་ཟེར་བ་ཁྲིམས་ལུགས་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་དང་། བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱ་རྒྱུ་བཅས་ལ་རང་དབང་སྤྲོད་དགོས། གསུམ་པ། པཎ་ཆེན་སྐུ་ཕྲེང་19པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དཔལ་བཟང་པོ། ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་རྒྱ་ནག་གི་བཙན་འོག་ཏུ་སྡུག་སྦྱོང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་བཏང་ནས། ཁོང་རྣམ་པའི་ཚེ་སྲོག་ལ་འགན་འཁུར་ཐོག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་དུ་འཇུག་དགོས་པ་ནན་བརྗོད་བྱ་རྒྱུ། བཞི་བ། ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པས་རྒྱ་ཕྱོགས་ནས་གཡས་ཁག་གཡོན་དཀྲིས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ་མ་འོངས་ཛ་དྲག་གནས་ཚེ་སྤྱི་གཞུང་འགན་འཁུར་ཚང་མ་རྒྱ་ནག་དམར་གཞུང་ལ་ཡོད་པ་ནན་བརྗོད་བྱ་རྒྱུ། ལྔ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པ་དང་འབྲེལ་ཆོས་ཚོགས་ཐེངས་15་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་དུ་ཕེབས་རྒྱུའི་ཞལ་བཞེས་བཟང་པོ་བཀའ་དྲིན་སྨིན་སྩལ་བྱུང་བ་དང་། ཆོས་ཚོགས་ཐེངས་15་པའི་གྲོས་ཆོད་བཅས་ཀྱི་དགོངས་དོན་ལས། རྒྱ་ནག་དམར་གཞུང་ནས་ཆབ་སྲིད་སྒེར་དབང་གི་ཐེ་བྱུས་ཇི་རིགས་བྱུང་ཚེ་ངོས་ལེན་ནམ་ཡང་མེད། དྲུག་པ། བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་60་འཁོར་བར་ཀྲུང་དབྱང་སྐུ་ཚབ་ཚོགས་པས་སྣེ་ཁྲིད་བྱས་པའི་ཚོགས་ཆུང་ཞིག་བོད་ཀྱི་རྒྱལ་ས་ལྷ་སར་སླེབས་པ་དང་། སྐབས་དེར་ཆབ་སྲིད་ཀྱི་ཇུས་ངན་བཤམས་ཏེ་བཙན་གནོན་འོག་ནས་བོད་མི་རྣམས་ཀྱིས་དགའ་བསུ་ཡོད་པའི་རྣམ་པ་ཤུགས་ཆེར་བསྟན་བཅུག་པ་དང་། ཡང་སྙིང་དམར་ཤོག་ཚོགས་པའི་ལོ་རྒྱུས་དང་ཆབ་སྲིད་སྐོར་སློབ་གསོ་དང་དྲིལ་བསྒྲགས་ཀྱི་སྐོར། རྒྱ་མི་རིགས་ཀྱི་སྐད་ཡིག་ལ་བཀོལ་སྤྱོད་ཤུགས་ཆེར་གཏོང་ཐབས། མི་རིགས་མཉམ་བསྲེས་ཡོང་ཐབས་སྐུལ་འདེད་དགོས་པ་བཅས་གཙོར་བཟུང་གིས་མདོར་ན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་འཆར་གཞི་རང་ཡིན་པ་གསལ་བསྟན་འདུག་པས། དེར་ངོས་ལེན་གཏན་ནས་མེད་པ་མ་ཟད་མཐའ་གཅིག་ཏུ་ངོ་རྒོལ་ཡོད། བདུན་པ། རྒྱ་ནག་དམར་གཞུང་གིས་བོད་ས་ཧམ་བཟུང་བྱས་པ་ནི། རྒྱ་གཞུང་གི་ཆེས་གདུག་རྩུབ་ཅན་གྱི་སྲིད་ཇུས་བཙན་གནོན་འོག་གཞིས་ལུས་བོད་མི་རྣམས་ཉིན་མཚན་འཁྱོལ་དཀའ་བའི་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། གཞིས་བཞུགས་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ཀྱི་ལྷག་བསམ་དང་དཔའ་མཛངས་སྙིང་སྟོབས་བླ་ན་མེད་པའི་མཛད་རྗེས་བཅས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ། རང་དབང་ལུང་པར་ཡོད་པའི་བོད་མི་རྣམས་ཀྱིས་གོ་སྐབས་དམ་འཛིན་གྱིས་བོད་དོན་དྲིལ་བསྒྲགས་དང་། སྲིད་གཞུང་ཁག་ལ་ཞུ་གཏུག་ལས་འགུལ་སོགས། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས་མི་ཉམས་རྒྱུན་འཛིན་བྱ་རྒྱུ་བཅས་ཀྱི་ནུས་པ་གོང་མཐོར་གཏོང་རྒྱུ། ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱ་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025་ཟླ་བ་9་པའི་ཚེས་13་ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོགས་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་གོ་སྐབས་ཕུལ་ཡིན། ལགས། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྐར་མ་ལྔ་ལྔ། དེ་ཞུ་བ། དེ་ཞུ་བ་དེ། གསུང་རོགས་གནང་། གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ད་ཁྲིམས་འཆར་གྲོས་འཆར་དེ་ལ་ཡ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡས་དང་། འདི་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཞུ་ཡས་ཀྱི་འདུག་ཆགས་བསྡད་ཡོད། ད་ང་ཚོ་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད། ཕྱག་བརྐྱངས་ནས་ཞུ་རོགས་གནང་། ཕྱག་བརྐྱངས་ནས་ཞུ་རོགས་གནང་། ཞུ་བའི་སྐབས་ལ་ཡ་ད་གཙོ་བོ་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡ་རང་དབང་ལུང་པ་ལ་ཡ་ཡོད་མཁན་ཚོ་གིས་ད་ང་རང་ཚོ་འཐབ་རྩོད་ཀྱི་འགན་འཁྱེར་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། སོང་ཙང་ང་རང་ཚོ་དཀའ་ངལ་དེ་ད་ཆབ་སྲིད་དང་འབྲེལ་བའི་གི་དཀའ་ངལ་ཡིན་པའི་སོང་ཙང་། ཆབ་སྲིད་དང་འབྲེལ་བའི་གི་ད་ལས་ཀ་བྱེད་དགོས་ཡ་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མཉམ་དུ་ལ་ཡ་ད་བོད་ནང་ལ་ཡ་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ད་རྒྱ་ནག་གིས་རྩ་མེད་བཟོ་ཡ་གི་སྲིད་བྱུས་འདིང་དུས་ཙམ་པ་ལ་ཡ་ཨ་ནི་འདི་སྲུང་སྐྱོབ་བྱེད་ཡ་འདི་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ཆབ་སྲིད་དང་འབྲེལ་བའི་གི་ལས་འགུལ་ཟེར་ཏེ་ཞུ་བའི་སྐབས་ལ་ཡ་ལས་འགུལ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་ཡོད་རེད། འདི་ནང་ལོགས་ནས་ད་ང་ཚོ་ཞུ་གཏུག་གི་ལས་འགུལ་འདི་ད་གནད་འགག་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཞུ་གཏུག་གི་བརྒྱུད་ནས་རྒྱལ་ཁབ་ཅིག་དང་གཞུང་གི་ཅིག་གི་སྲིད་བྱུས་ལ་ཡ་ཨ་ནི་འགྱུར་བ་བཏང་ཡ་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ད་ཨ་རི་འདྲ་བོ་ཡིན་ན་ཨ་རིའི་གཞུང་མང་གཉིས་ཀྱི་ཐོག་ནས་བོད་དོན་ཐོག་ལ་ཡ་དོ་སྣང་རེད། རྒྱབ་སྐྱོར་ཧ་ལས་པའི་གི་ཚད་མཐོ་བོ་རེད། ཨ་ནི་ཁྲིམས་འཆར་ཡིན་པ་ཡིན་ནའི་རིམ་པས་ད་མང་པོ་བཞག་གནང་ཡོད་རེད། དེ་ཞུ་གནང་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་ནང་ཡོད་སོང་ན། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ལས་རིམ་རྣམ་གཞག་ཞུ་ཡས་ལ། ཁ་སང་དེའི་གྲོས་ཚོགས་འདི་ངའི་གྲོས་ཚོགས་ལས་སྲིད་སྐྱོང་ཆ་ཤས་ལེན་མི་འདུག་དོན་འགྲོ་སོང་། ད་རེས་དོན་འགྲོ་ས། དེ་ཡིན་དུས་ང་ཚོ་ཆབ་སྲིད་དང་འབྲེལ་བ་ཡོད་དུས་ཙམ་པ་ལ་སྲིད་སྐྱོང་གིས་འགན་ལེན་པའི་ཐོག་ནས་གྲོས་ཚོགས་ནང་ཆ་ཤས་ལེན་དགོས་ཀྱི་རེད་ལེན་དགོས་ཀྱི་མ་རེད། དེ་ཐག་གཅོད་གནང་དགོས་ཀྱི་འདུག་མ་གཏོགས་དེ་འདྲ་ཞིག་དོན་འགྲོ་ན་འགྲིག་གི་མི་འདུག་ཟེར་དེ་ཞུ་ཡས་ཡིན། གདུང་སེམས་མཉམ་སྐྱེད་ལ་དྲི་བ་དྲི་གི་འདུག་ལབ་ནས་འཚེར་སྣང་བྱས་ཁ་སང་དེ་འདྲ་ཅིག་གྲོས་ཚོགས་ནང་ལ་སྐད་ཆ་བཤད་པའི་སྐབས་སུ་དེ་འདྲ་གསུངས་སོང་། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། གྲོས་ཚོགས་ནང་ཆ་ཤས་ལེན་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ད་ལྟ་མི་འདུག་བ། དེ་ལམ་སང་འདི་སླེབས་པ་དང་དོན་ཚར་འདུག་བ། དེ་ཐག་གཅོད་ནན་པོ་བྱེད་དགོས་འདུག་མ་གཏོགས་འདི་ཆབ་སྲིད་དང་འབྲེལ་བ་ཡོད་རེད་ད། དེ་ཚོ་ཐག་གཅོད་བྱེད་དགོས་འདུག་ཟེར་ཞུ་ཡ་ཡིན། ད་གིན་གོང་དུ་ཞུས་པ་ཡིན། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཡ་དེ་བཀའ་ཤག་གི་འགན་རེད། ད་ལྟ་འདི་སྲིད་སྐྱོང་དགོངས་པ་ད་ལྟ་ཕེབས་ཕྱོགས་དེ་ཚོགས་དྲུང་ལ་འདི་ཡིག་ཆ་བཟོ་ག་ཕེབས་ཀྱི་ཡིན་ཟེར་གསུངས་ཤག་དེ་ཆབ་སྲིད་དང་འབྲེལ་བ་ཡོད་དེ་ཁོ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདི་ད་དེ་ད་ལྟ་ མ་འོངས་པར་དགོངས་པ་བཞེས་གནང་ན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་ནང་ལ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་ཅིག་ཕེབས་པ་རེད། དེའི་ཐོག་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་ཐག་གཅོད་དེ་གསལ་པོ་བྱུང་མ་སོང་། གང་ཡིན་ཟེར་ན་ད་ལྟ་དེ་སྲིད་སྐྱོང་རང་འདོད་ཀྱི་དོན་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་པས། དགོངས་པ་ཞུས་ནས་གཞུང་འབྲེལ་གྱི་ཐོག་ནས་ཕེབས་དགོས་ཡ་གནས་ཚུལ་ཅིག་ལ་བརྟེན་བྱས་ནས་ཕེབས་ཡོད་རེད། འདི་ལ་ཚོགས་གཙོ་གིས་བཀའ་འཁྲོལ་གནང་པའི་ཐོག་ནས་རེད་དམ་མ་རེད། འདི་འགྲིག་ཡོད་རེད་དམ་ཡོད་མ་རེད། འདི་གསལ་པོ་བྱས་གསུང་དགོས་ཀྱི་འདུག་གལ་སྲིད་འགྲིག་མེད་པ་ཡིན་ན་ཨ་ནི་ལས་ཀ་གཞན་དག་བཞག་ནས་ཚུར་ཤོག་ཟེར་ནས་བཀའ་གནང་ཆོག་གི་རེད་ལ། འདི་ཐག་གཅོད་དེ་གསལ་པོ་མ་བྱུང་ན་འགྲིག་མི་འདུག་བསམ་བསམ་འདྲ་ཞིག་དྲན་བྱུང་། ལས་རིམ་རྣམ་གཞག་དེ་འདི་ཡིན། དེའི་གོང་དུ་ལས་རིམ་རྣམ་གཞག་འདི་ལ་ཨ་ནི་ཐག་གཅོད་གསལ་པོ་ཅིག་བཀའ་གནང་རོགས་གནང་ཞུ་ཡ་ཡིན། གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡིན། ཡིན་གཅིག་མིན་གཉིས་གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད། ལྡོག་ཏུ་མེད་པའི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་གནས་ཚུལ་སྔོན་ནས་ཧ་གོ་བ་བྱེད་དགོས་ཀྱི་རེད། དེ་ད་ལྟ་ལས་རིམ་འགོ་བཙུགས་ཚར་བ་དང་ཕེབས་རྒྱུ་དེ་གཟིགས་དགོས་ཀྱི་རེད་བ། ད་དེ་གལ་ཆེན་པོ་ཡིན། ཡིན་གཅིག་མིན་གཉིས་བསྐྱར་དགོས་ཀྱི་རེད་ཟེར་ནས་ཚོགས་གཙོས་དེ་ཞུ་གི་ཡོད། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་གཙོ་གིས་ཐག་གཅོད་གནང་བ་གཞིར་བཟུང་སྲིད་སྐྱོང་དེ་ལ་གྲོས་ཚོགས་ནང་བཅར་དགོས་འདུག་དེ་མིན་ན་ང་ཚོའི་ལས་རིམ་དེ་འགྲོ་ཡ་མི་འདུག་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་ཟེར་དེ་ཞུ་ཡ། ད་ལྟ་ལས་རིམ་འདི་མར་ཕེབས་ཡ་ཡིན། ད་གཟིགས་ཀྱི་ཡོད་ཀྱི་རེད། ད་གསན་གྱི་རེད་བ། དེ་འདི་ད་ང་ཚོ་དུས་ཚོད་ཀྱི་ཐོག་ནས་ཡོང་གི་མི་འདུག་ཚང་མ་དགོངས་པ་བཞེས་རོགས་གནང་། གལ་ཆེན་པོ་ཡིན་པ་ཡིན་ན་དེ་སྔོན་ནས་ཅིག་གསུངས་པ་ཡིན་ན་ཡིག་ཐོག་ནས་བཏང་དགོས་རེད། དེ་དེ་བཀའ་བློན་རྣམ་པ་དགོངས་པ་ཞུ་དགོས་ཡ་ན་ཡིག་ཐོག་ནས་བཏང་དགོས་རེད། ད་ཛ་དྲག་མཚམས་མཚམས་འོང་མི་ཐུབ་ཡ་དེ་འདྲ་ཕེབས་དགོས་ན་འདི་ཚོགས་དྲུང་ལ་གསུངས་ནས་ཕེབས་ཡ་ལམ་ལུགས་ཅིག་ཡོད་རེད། ད་དེ་ད་ལྟ་དེ་འདྲ་ཕེབས་པ་ཡིན་པ་འདྲ་ངོས་བཞེས་བྱེད་ཀྱི་ཡོད། ཡིན་ནའི་མིན་མ་འོངས་པ་དེ་འདྲའི་ལམ་ལུགས་མ་ཆགས་ཡ་ཚོགས་གཙོས་བསྐྱར་དགོས་རེད་ཟེར་ཡ་དེ་ཐག་གཅོད་བྱེད་རྒྱུ་དེ་ག་རང་བསྡད་དེ་ཡོད་ཟེར་ཞུ་ཡ་ཡིན། ད་ལས་རིམ་དེ་མར་འགྲོ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་གི་ཡོད། གང་ཡིན་ཟེར་ན་ད་ལྟ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ག་འདྲ་རེད་ད། ལས་རིམ་རྣམ་གཞག་ལ་ལས་རིམ་རྣམ་གཞག་ཞུ་ཡ་ཅིག་ཡོད་རེད་ཡོད་མ་རེད། ཚོགས་གཙོས་དུས་ཚོད་གནང་གི་འདུག་མི་འདུག་ཚོགས་གཙོས་གཟིགས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་བསྟན་བཅོས་ཐག་གཅོད་བྱས་ཚར་བ་ཡིན་ད། དཔལ་ལྡན་ཚོགས་གཙོ་འདི་རང་ཞུ་གི་ཡིན། ཚོགས་གཙོས་ཐག་གཅོད་གནང་ཚར་བ་ཅིག་ལ་ལས་རིམ་རྣམ་གཞག་བཏོན་ཆོག་གི་རེད་པས། ལའང་ད་ལྟའི་ལས་རིམ་རྣམ་གཞག་ད་ལས་རིམ་རྣམ་གཞག་ཐག་གཅོད་བྱས་ཚར་བ་ཡིན། ཨ་ནི་དེ་ག་རང་འགྲོ་ན་འགྲིག་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཅིག་མིང་འབོད་ཞུ་མེད། གང་ཟག་ཅིག་གིས་བཤད་བསྡད་པའི་སྐབས་ལ་ལས་རིམ་རྣམ་གཞག་བཏོན་པ་ཡིན་ན་གཞན་རེད་གཞན་ཡོད་མ་རེད། འདི་ཐག་གཅོད་དང་པོ་གནང་ནས་ཨ་ནི་ཕེབས་དགོས་རེད་བསམ་གྱི་འདུག་ད་གྲོས་ཚོགས་ནང་ལོགས་ལ་ཡུན་རིང་ཤོས་ཡོང་མཁན་རྣམ་པ་གིས་དེ་འདྲ་གནང་དེ་ད་དགོངས་པ་བཞེས་དགོས་རེད་བ། ད་ཚོགས་གཙོས་ཐག་གཅོད་བྱས་ཚར་བ་ཡིན། ད་གིན་ནས་ད་དེ་ག་རང་ཕེབས་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་འཕྲོས་ཏེ། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལས་རིམ་མར་འགྲོ་ཡ་ཡིན། ད་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལགས་སེ། གསལ་པོ་བྱས་ནས་ཞུ་ཡིན་པ། གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད་ཟེར་ནས་ཞུ་ཡིན་པ། ད་དེ་མར་འགྲོ་བཅུག་ན་ཡག་པོ་མི་འདུག་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་སོང་ཙང་ད་ག་བ་ལས་ད་ནོ། ཨ་རིའི་གྲོས་ཚོགས་ནང་ལ་ཡ་ནོ་རེད། ཐིམ་ཆ་འདས་པའི་ཡིག་ཐ་མང་པོ་ཞིག་བྱུང་ཡོད་རེད། ཨ་ནི་ད་ལན་2025ཕྱི་ཟླ་7པའི་ཚེས་14ལ་ཡ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པ་དང་འདི་དང་མཐུན་བྱས། ཨ་ནི་ཕྱི་ཟླ་7པའི་ཚེས་6གི་ཉིན་མོ་འདི་དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ཐོག་ནས་ཞུས་ན་Day of Compassion བྱས་རྗེས་སྤྱི་མོས་ཀྱི་ཁྲིམས་འཆར་ཅིག་འདུག་གཏན་འབེབས་གནང་ཡོད་རེད། ད་ད་རིང་འདི་ཁྲིམས་འཆར་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་གི་ནང་དོན་གཟིགས་པ་རེ་ཅིག་ཡིན་ན། ཅིག་དོན་དང་ལྡན་པ། ཨ་ནི་བོད་ཀྱི་ད་ལྟའི་གི་ད་ཅིག་1950ནས་བྱས་རྗེས་ཆ་ཚང་ཅིག་འདི་ནང་ལ་ཡ་ཞིབ་ཚགས་པོ་བྱས་རྗེས་བཀོད་བསྡད་ཤག་ལྷག་པར་དུ་མཚམས་མཚམས་འདི་ཆབ་སྲིད་ཀྱི་ཡིག་ཆ། Political Document དཔལ་ལྡན་ཚོགས་གཙོ་ཡིན་པ་སོང་ཙང་ཡང་ཚིག་གི་ཐོག་ནས་སྐབས་རེ་སྐབས་རེ་འདྲ་ཡ་ཙི་མ་ཙི་འདྲ་ཡོང་གི་ཡོད་རེད། ད་ལྟ་འདི་ནང་ལ་ཡ་གང་ལྟར་བོད་ལ་ཡ་ཕྱི་ལོ་1950ལོ་ནས་བྱས་རྗེས་རྒྱ་ནག་དམར་པོའི་གཞུང་གིས་འཛིན་བཟུང་བྱས་འགོ་བཙུགས་ཡོད་པ། Tibet Seize Control ཟེར་དེ་འདྲས་ཅིག་འཁོད་བསྡད་ཤག་ དེ་མཉམ་དུ་ལ་ཡ་59་བྱས་རྗེས་ལྷ་ས་ལ་ཡ་སླེབས་ནས་རྒྱ་དམར་དམར་པོའི་གཞུང་ལྷ་ས་ལ་ཡ་སླེབས་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་བོད་བཞག་བྱས་བཙན་བྱོལ་ནང་ལ་ཡ་ཕེབས་པའི་གི་གནས་སྟངས་དེ་འདྲ་བྱུང་ཡོད་པའི་གི་གནས་སྟངས་རེད། འདི་ནས་མར་བྱས་རྗེས་གང་ལྟར་བོད་ཀྱི་ཁོར་ཡུག་དང་རིག་གཞུང་གཏོར་བཤིག་བཏང་བའི་གི་གནས་སྟངས་དེ་ཚོ་རེད། ཨ་ནི་ལྷག་པར་དུ་བོད་ནང་ལ་ཡ་ཨ་ནི་2008་ནས་བྱས་རྗེས་ད་རང་ལུས་མེར་སྲེག་གི་གནས་བབ་བོད་མི་159་གིས་རང་ལུས་མེར་སྲེག་བཏང་གནང་བ་དང་ཨ་ནི་ཁོ་རང་གི་གཙོ་བོ་ད་ཅིག་བོད་སྒྲ་ཟེར་ནི་མི་འདུག་འདི་བོད་རང་བཙན་ཡིན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་དགོས་ཡོད་ཟེར་བྱས་Freedom for Tibet and Return of the Dalai Lama ཟེར་བྱས་གསལ་པོ་ཞེ་པོ་ཅིག་འཁོད་གནང་ཤག་འདི་ནས་མར་བྱས་རྗེས་ཕྱི་ལོ་1991་གི་ཨ་ནི་ཆབ་སྲིད་ཀྱི་ཡིག་ཆ་གཅིག་འདི་ནང་ལ་ལུང་དྲངས་བྱས་ག་རེ་གསུངས་འདུག་ཟེར་བྱས་ཞུས་ན། གྲོས་ཚོགས་ཀྱི་ད་ཚོར་སྣང་ཟེར་ནི་མི་འདུག་དེ་ཨ་རིའི་གྲོས་ཚོགས་ཀྱི་ཚོར་སྣང་དེ་བོད་དེ་རྒྱ་ནག་གི་བཙན་དབང་འོག་ལ་ཡ་ཡོད་པའི་གི་ནས་རྒྱལ་ཁབ་Occupied Country under International Law ཡིན་པ་དང་ཨ་ནི་བོད་ཀྱི་སྐུ་ཚབ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་གཞུང་ཆགས་བསྡད་ཀྱི་ཡོད་རེད། Tibet's true representatives are the Dalai Lama and the Tibetan government in exile, as recognized by the Tibetan people. ད་དེ་ཚོ་ཆབ་སྲིད་ཀྱི་ཡིག་ཆ་ལོ་རྒྱུས་ནང་ལ་དེ་དུས་ཙམ་པ་ལ་དཔེ་གནད་འགག་ཞེ་པོ་ཅིག་དང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནས་མར་བྱས་རྗེས་91་61་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འཆར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གནས་སྟངས་དེ་ཚོ་ཆ་ཚང་དེ་ནང་ལ་འཁོད་བསྡད་ཤག་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་ཚོ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་2011་གི་ད་ཅིག་ཡང་སྲིད་དང་འབྲེལ་བའི་གི་གསལ་བསྒྲགས་དེ་ཚོ་གསལ་པོ་ཞེ་པོ་བྱས་བྱས་དེ་ནང་ལ་འཁོད་གནང་ཤག་སོང་ཙང་ད་ང་ཚོ་ཞུ་གཏུག་བྱེད་པའི་སྐབས་ལ་ཡ་མཚམས་མཚམས་ཨ་ནི་ཅིག་གྲུབ་འབྲས་ག་རེ་ཐོན་ཡོད་རེད་ཡོད་མ་རེད་ལ་སྐད་ཆ་འདྲ་ཡོང་གི་ཡོད་རེད་བ། སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་གང་ལྟར་རྒྱལ་ཁབ་ཅིག་གི་སྲིད་བྱུས་ལ་ཡ་ཨ་ནི་ཅིག་ཁྱད་པར་བཟོ་ཡ་གི་གནས་སྟངས་དེ་ཡོང་གི་འདུག་ཨ་ནི་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར་གྱི་ཞུ་ཡ་དང་འདི་དང་འབྲེལ་བའི་ཐོག་ནས་འདི་ཐོག་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་མཁན་ང་ཚོ་འཛིན་སྐྱོང་ཡིན་པའི་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་ཁ་སང་ཕ་གིར་ཌི་སི་ལ་ཡ་ཞུ་གཏུག་གནང་ག་ད་ཧ་ལམ་ས་གནས་མང་པོ་ཅིག་ནས་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཟླ་བ་འདི་གི་ཟླ་གཞུག་འདི་བ་ལ་ཡ། ད་རེས་ཨ་རི་གི་གྲོས་ཚོགས་ཀྱི་ཚོགས་ཆུང་Bipartisan Delegation ཚོགས་གཙོ་མཆོག་རྒྱ་ནག་ལ་ཕེབས་ཡས་ཀྱི་གནས་ཚུལ་ཅིག་འདུག་ཐོན་བསྡད་ཤག་ད་འདི་ང་རང་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཟེར་དྲན་བསྡད་ཀྱི་ཡོད། ད་འདི་ལོ་མང་པོ་རྗེས་ལ་ཡ་གྲོས་ཚོགས་འཐུས་མི་རང་འདུག་ཕེབས་ཡས་འདི་ཆགས་བསྡད་ཀྱི་འདུག་ང་ཚོ་གོ་སྐབས་འདི་འཇུས་བྱས་ང་རང་ཚོ་ཕ་གིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད་དོན་གཅོད་ཀྱི་དེ་མ་ཐག་ཏུ་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་བྱས་བྱས་ད་རིང་རྒྱ་ནག་ལ་ཕེབས་པའི་སྐབས་ལ་བོད་དོན་ཐོག་ལ་ཡ་ཛ་དྲག་གི་གནས་སྟངས་འདི་ཚོ་ཐོག་ལ་ཡ་གླེང་སློང་བྱེད་ཡས་དང་ལྷག་པར་དུ་ང་ཚོ་ཁྲིམས་འཆར་འདི་ཚོ་ནང་ལ་ཡ་གསལ་བའི་ནང་བཞིན་གྲོས་མོལ་ཡོང་ཡས་ཐོག་ལ་ཡ་གྲོས་མོལ་ཡོང་ཡས་ཐོག་ལ་ཡ་ནི་ཤུགས་རྒྱག་རོགས་གནང་ཟེར་བྱས་ང་ཚོ་འབོད་སྐུལ་ཞུ་དགོས་འདུག་ཟེར་བྱས་ཞུ་ཡས་ཡིན་པ་འདི་སོགས་ཞུ་ཆོག་ད་ལྟ་འདི་ནི་མ་མཚན་ཅིག་ཞུ་གི་ཡིན། ད་ལྟ་བར་དུ་དེ་ད་ལྟ་སླེབས་མེད་ན་མགོ་ནས་ཆག་ཆོག་ར་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། སྤྱི་འཐུས་དབུ་དཀར་ཚེ་གཡུ་སྒྲོན་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་པད་མ་མཚོ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དེ་ལྷག་དེ་ན་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཕྱག་བརྐྱངས་ནས་ཞུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་སོ་སོའི་སྒེར་གྱི་འཆར་སྣང་དང་ཨ་ནི་བོད་ཕྱི་ནང་གང་ལ་ཡོད་བཞུགས་མཁན་གྱི་ལས་འགུལ་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཆ་ཤས་ཅིག་ལེན་དགོས་ཡོད། དང་པོ་དེ། གཞིས་བཞུགས་བོད་མི་ཚོ་གིས་མི་ལོ་60་ལྷག་ཙམ་རིང་གི་རེད་ཡ། དགྲ་བོ་རྒྱ་ནག་གཞུང་ལ་གདོང་ལེན་བྱས་ནས་ང་རང་ཚོ་གི་བོད་པའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ད་ལྟ་བར་དུ་འདས་གྲོངས་མང་པོ་ཅིག་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་འགྲོ་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ཉེ་བའི་ཆ་ལ་ཡ་ང་རང་ཚོ་བོད་ནང་ལོགས་ལ་བོད་མི་རིགས་འདི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡ་དཀའ་ལས་བརྒྱབ་ནས། དགྲ་བོ་རྒྱ་དམར་གྱི་རྗེས་འབྲང་གི་ཐོག་ནས་ཚུར་ཤོར་མཁན་གྱི་སྤྲུལ་སྐུ་ཧོང་ཀ་རྡོ་རྗེ་ལགས་རེད། ཨ་ནི་ཉེ་བའི་ཆ་ལ་ཡ་ཁམས་གོ་འཇོ་གི་ཕྱོགས་ལ་ཡ་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་གཙོས་པའི་ཨ་ནི་བོད་ནང་ལོགས་ལ་གཞིས་བཞུགས་དཔའ་བོ་དཔའ་མོ་མི་རིགས་འདི་གི་བདེ་སྡུག་དང་ལས་དབང་གི་ཆེད་དུ་ཚུར་ཤོར་མཁན་ཡོངས་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ ཨོ་ཁོ་རྣམ་པ་ཚོ་ལ་ཡ་དེ་ཞུ་གི་ཡོད་ཟེར་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་ཡ་དཀའ་སྡུག་རབ་དང་རིམ་པ་འཕྲད་དུ་ཡོད་རེད། གཞིས་བཞུགས་བོད་མི་ཚོ་ཉི་མའི་ཆ་ལ་མཚན་མོ་མ་བཞུགས་པའི་གནས་སྟངས། ལྷག་པར་དུ་བོད་མི་རིགས་ལ་ཡང་སེམས་ཤུགས་ཡོད་མཁན་ཅིག་ཡིན་ན་ད་ལྟ་ཆ་ལ་སེམས་ཁམས་ཀྱི་ན་ཚ་སླེབས་དགོས་ཀྱི་གནས་སྟངས་དེ་འདྲའི་ཅིག་འགྲོ་དུ་ཡོད་རེད། ཨ་ནི་དེ་ཡིན་དུས་གང་ལ་དུས་ཚོད་གནང་མཁན་གྱི་ད་གང་དེ་རྒན་གཞོན་བར་གསུམ་ཡོངས་ལ་ཡང་ད་རིང་འདི་གི་བརྒྱུད་ནས་ཨོ་ཁོང་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ལ་གཞིས་བྱེས་མཉམ་འཛོམས་མ་འོངས་པ་དུ་མི་རིགས་འདི་གི་འཐབ་རྩོད་དེ་ང་ཚོ་མི་རིགས་ང་རིགས་ཀྱི་འགན་ཡིན་བསམ་པའི་ཐོག་ནས་གནང་རོགས་གནང་ཟེར་ཏེ་རེ་སྐུལ་དེ་ཡིན། དེ་དང་འབྲེལ་བའི་ཐོག་ལ་ཡ། ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་༸གོང་ས་མཆོག་གིས་དོན་ཚན་གསུམ་འདྲ་པོ་ཞིག་ལས་དོན་སྒྲུབ་པའི་སྐབས་ལ་ཡང་ང་ཚོར་ལྡོག་ཏུ་མེད་པའི་སེམས་ཤུགས་རྡོག་རྩ་གཅིག་སྒྲིལ་སྙིང་སྟོབས་དེ་གསུམ་ཡོད་པ་ཡིན་ན་ཨ་ནི་ང་ཚོ་ག་རེ་གི་ཐོག་ལ་ཡང་འགྲོ་ཐུབ་ཀྱི་རེད་ཟེར་ཡ་གཅིག་དང་། ད་ལྟ་བར་དུ་ང་ཚོ་མི་ལོ་60་ལྷག་ཙམ་རིང་ལ་ཡང་བོད་དོན་འདི་རྒྱལ་སྤྱིའི་སྒང་ལ་གནས་ཡ་དེ་༸གོང་ས་མཆོག་གིས་གདུང་དེ་ང་རང་ཚོ་གི་བཙན་བྱོལ་ལ་ཡོད་པ་ཚོ་གི་མི་རིགས་ལ་བཅངས་པའི་གི་བརྩེ་བ་དང་དམ་བཅའ་ཞུམ་པ་མེད་པའི་སེམས་ཤུགས་དེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ང་རང་ཚོ་གི་ངོས་ལ་ཡ་སེམས་ཤུགས་དགོས་ཡ་གལ་ཆེན་པོ་འགྱུར་བ་མེད་པའི་སྙིང་སྟོབས་དགོས་ཡ་དེ་༸གོང་ས་མཆོག་གིས་དེ་ནང་ལོགས་ལ་ཡ་གསལ་བསྡད་ཡ་ཅིག་ཆགས་འདུག་འདུག་དེ་དང་འབྲེལ་ནས་ཡང་ང་ཚོ་བཙན་བྱོལ་ལུང་པ་ལ་ཡང་རྣམ་པ་ཚོ་གིས་ཆ་ཚང་གིས་ཡང་མཐོང་དུ་ཡོད་རེད། སྲིད་སྤྱི་ལས་གཞི་མེད་སྐྱོན་འཛུགས་བྱེད་ཀྱི་མེད། ཡིན་པ་ཡིན་ན་ཡང་སོ་སོའི་སྒེར་གྱི་ནང་ལོགས་ལ་སེམས་ཁམས་དེ་གི་ན་ཚ་སླེབས་ཡ་དེ་ད་ལོ་འདྲ་བོ་ཡིན་པ་ཡིན་ན། པཎ་ཆེན་ཆུང་སྲིད་རིན་པོ་ཆེའི་དགྲ་བོ་རྒྱ་དམར་གྱིས་བཙན་འོག་ལ་བཅུག་ནས་ལོ་30་རེད། གར་སོང་ཆ་མེད་འགྲོ་ནས་ལོ་30་རེད། ཞབས་དྲུང་རིན་པོ་ཆེ་བཙན་འོག་ལ་འགྲོ་ནས་ལོ་30་རེད། ད་ཉིན་ཆ་ལ་མཐོང་བཞིན་པ་རེད། སྤྲུལ་སྐུ་ཧོང་དཀར་རྡོ་རྗེ་དང་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལ་སོགས་པ་ཚུར་ཚུར་ཤོད་ཀྱི་ཡོད་རེད་དེ། ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་ཁ་དེ་དཔེ་སྙིང་རྗེ་པོ་བཤད་ཀྱི་རེད་བ། ང་ཚེ་ཤ་རུ་ཕེ་ཤ་གང་ག་གི་ང་ཚོ་གི་ནང་བཞིན་སྐྱོན་དེ་ཡ་དེ་མི་ལོ་60་རིང་ལས་འབྲེལ་བྱེད་ཀྱི་འདུག་ང་ཚོ་སྐྱབས་བཅོལ་བ་རེད། ང་ཚོ་བཙན་བྱོལ་བ་རེད། ང་ཚོ་ལས་འགུལ་བ་རེད། ང་ཚོ་འཐབ་རྩོད་པ་རེད། ང་ཚོ་གཞིས་བཞུགས་བོད་མིའི་འབྲེལ་ཚབ་པ་རེད་ཟེར་གྱི་འདུག་དོན་ཚན་ལྔ་དེ་དོན་དམ་པའི་གི་ང་རང་ཚོའི་གི་༸གོང་ས་མཆོག་གི་ཐོག་མ་སྒྲིག་འཛུགས་དེ་བཙུགས་པའི་དམིགས་ཡུལ་དང་མཚུངས་པ་དེ་རང་བཞིན་གསལ་གྱི་བྱེད་ཀྱི་འདུག་ད་ལོ་འདྲ་པོ་ཅིག་ཡིན་པ་ཡིན་ན། ང་རང་ཚོའི་རྒྱལ་སྤྱི་གི་ཐོག་ལ་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་བོད་བཙན་འོག་ལ་ཡ་ལོ་30་འཁོད་ཀྱི་ཡོད་རེད། ཞབས་དྲུང་རིན་པོ་ཆེ་འཁོད་ཀྱི་ཡོད་རེད། སྤྲུལ་སྐུ་རབ་དང་རིམ་པ་གི་མི་རིགས་འདི་གི་ཆེད་དུ་བརྩེ་བ་ཡོད་མཁན་དེ་ཚོ་རྒྱ་ཡི་ཚུར་ཚུར་ཞུ་བར་ང་ཚོ་བཙན་བྱོལ་ལ་ལས་འགུལ་སྤེལ་མཁན་ག་ཚད་ཅིག་འདུག་ང་ཚོ་གཞན་དག་ལ་མགོ་འདྲ་ཁོས་སྣང་བ་འདྲ་བཏང་བསྡད་འདུག་བ། དེ་གོང་ས་མཆོག་གི་དགོངས་གཞི་ཡང་མ་རེད་བ། དེ་བྱེད་དུས་སྒང་ལ་ཡ། ང་རང་ཚོ་ཆ་ཚང་གི་ཐོག་ནས་དེ་གི་ཐོག་ལ་ཡ་ནུས་ཤུགས་བཏོན་དགོས་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་སོ་སོའི་ངོས་ལ་མཐོང་ཐུབ་ཀྱི་ཡོད། ད་ལྟ་བར་དུ་ཕྱི་དྲིལ་ལས་ཁུངས་ཀྱི་ལ་ཡིན་པ་ཡིན་ན་ཟླ་བ་6་གི་རིང་ལ་ཡ། པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ནག་བཙན་འོག་ལ་བཅུག་པའི། ད་ལོ་དམིགས་བསལ་གྱི་ལོ་ཁྱད་པར་ཅན་ལོ་30་འཁོར་གྱི་ཡོད་རེད་དེ། བ་དེ་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་ཕྱི་ལོགས་ལ་ཕེབས་དུས་སྒང་ལ་དེ་ཚོའི་སྐོར་ལ་བཀའ་མོལ་གསུང་གི་འདུག་རྣམ་པ་ཚོ་གིས་གཟིགས་དང་རེད་བ། རང་བཙན་རྒྱལ་ཁབ་ཡོད་པའི་གནས་ཡུལ་རྒྱལ་ཁབ་ཚོ་གི་འགྲོ་མཁན་གྱི་བཀའ་བློན་དང་བློན་ཆེན་འགྲོ་བ་ནང་བཞིན་གྱི་མི་ཚོ་ལ་དེ་འདྲའི་གི་མ་གཏོགས་བོད་ནང་ལོགས་ཀྱི་མི་རིགས་དེ་གི་བདེ་སྡུག་གི་ཆེད་དུ་སྲིད་སྐྱོང་ཡིན་ན་གཞིས་ཆགས་ཁག་ཐེངས་གཉིས་ཕེབས་རེད། ཕྱི་དྲིལ་བཀའ་བློན་ཡང་སེ་ཡང་སེ་ཕེབས་ཀྱི་འདུག་ཕྱི་དྲིལ་བཀའ་བློན་ཡང་བདེ་སྲུང་བཀའ་བློན་ཡང་ཕེབས་ཀྱི་འདུག་ཤེས་རིག་གི་ཞུ་ཡ་མེད། ཁོང་རྣམ་པ་ཚོས་དེ་དང་བོད་ནང་ལོགས་ཀྱི་བདེ་སྡུག་དང་འབྲེལ་བའི་ཐོག་ནས་མི་རིགས་དེ་གི་སེམས་ཤུགས་དེ་ཡང་གཞན་གཅིག་ཏུ་ལས་འགུལ་ལ་ཡང་མཉམ་ཞུགས་བྱེད་ཐུབ་པ་གི་བཀའ་སློབ་གསལ་གནང་སོང་། བློ་ཕམ་ཡིན། ང་ཚོ་དེ་གི་ཆེད་དུ་རོགས་སྣ་ཁྲིད་མཁན་གང་ག་གི་ཞུ་དུས་ཚོད་ད་རང་རེད། ང་རང་ཚོ་45་པོ་དེ་ཡང་ཚད་རྒྱག་པ་ཡིན་ན་ཕངས་པོ་ཞེ་དྲག་རེད། ད་ལོ་ལོ་དེ་བལྟས་པ་ཡིན་ན། བོད་ནང་ལོགས་ལ་ཡ་བདེ་སྡུག་གི་སྐོར་ལ་བགྲོ་གླེང་བྱེད་མཁན་ཡོད་མ། ཁ་སང་གོ་དོན་དང་འབྲེལ་བའི་ཐོག་ནས་བོད་མདོ་སྨད་ཕྱོགས་ལ་ཡ་སྤུ་གུ་ལོ་ན་ཆུང་བ་ཅིག་གཞས་ཀྱི་ཐོག་ནས་བཙོན་ལ་བཅུག་ཡོད། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་ངོས་ནས་ག་འདྲས་བྱས། ཡིག་ཐོག་ཤོག་གུ་ཅིག་དྲ་རྒྱ་ཁག་ལ་བཏང་དེ་རང་རེད་དོ། དེ་ཟས་ཀྱི་ལག་དག་གི་རེད་པས། ལས་རྒྱུ་འབྲས་རུང་གི་རེད་པས། གཞིས་བཞུགས་བོད་མི་ཚོ་གི་སྙིང་སྟོབས་ཀྱི་བློས་གཏོང་བྱེད་བར་དུ་ང་ཚོའི་གྲོས་ཚོགས་པ་བྱེད་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། དེ་ཚོ་འཛིན་སྐྱོང་གིས་དགོངས་པ་བཞག་དགོས་འདུག་གྲོས་ཚོགས་ཀྱིས་དགོངས་པ་མ་བཞག་པ་ཡིན་ན་ང་ཚོ་མི་ཙམ་གྱིས་འདི་ཆགས་དགོས་འབྲེལ་ཚབ་པ་ཆགས་དགོས་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། མཐའ་མ་དེ་ལ་ཡ། དཔེར་ན་ད་རིང་འདྲ་བོ་ཅིག་ཡིན་པས་ན་གཞན་ཕྱོགས་ཚོ་གིས་བརྟན་བཞུགས་ཕེབས་ཀྱི་ཡོད་རེད། ད་ཉི་མ་གསུམ་པ་དེ་དུས་སྟོན་ཡང་ཚར་འགྲོ་གི་ཡོད་རེད། དཔེ་སེམས་པ་དགའ་པོ་འདུག་གཞན་གྱི་སྣ་ཁྲིད་མཁན་དེ་ཚོ་དཔེ་ཡག་པོ་རེད། ལས་འགུལ་བ་རེད། ཁོ་རང་ཚོ་གི་ཐོ་གཞུང་ནང་ལོགས་ལ་མི་5000་གིས་ཐོ་འགོད་བྱས་སོང་ཟེར། དཔེ་ཡག་པོ་རེད་བ། གཞན་གྱི་དེ་འདྲ། རྡ་རམ་ས་ལ་དངོས་སུ་ཕེབས་མཁན་གྱི་གཞན་གྱི་1000་ཙམ་འདུག་ཟེར་ནས་གསུང་གི་འདུག་བ། དཔེ་ཡག་པོ་རེད། ཁ་སང་འབྲེལ་ཡོད་ཁ་ཤས་ལ་སྐད་ཆ་བཤད་དེ་ད་རིང་ཞུ་སྐབས་ཁོ་ཚོ་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚབ་སྐོར་ལ་ཡ་ཀློག་ཡ་དང་བགྲོ་གླེང་རེད་ཤག་དེ་ཚོ་ངེས་པར་དུ་ཀློག་དགོས་ཡོད། བཙན་བྱོལ་ནང་ལོགས་ད་ལྟ་བར་དུ་མང་ཆེ་བ་ཅིག་མཛད་གཙོ་རྣམ་པ་ཟེར་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ལུང་འདྲེན་བྱས་འདུག་འདུག་ངས་དེ་ཐག་ཆོད་ནས་ཞུ་ཐུབ་པ། སྲིད་མཉམ་དུ་ལ་ཡ་བྱས་པ་ཡིན་ན་བོད་དང་བོད་མིའི་འབྲེལ་ཚབ་ནང་ལོགས་རྒྱལ་བ་རིན་པོ་ཆེ་རྒྱ་ནག་མཉམ་དུ་ལ་འབྲེལ་བ་མཐུད་སྟངས། རྒྱ་ནག་གཞུང་གི་ཡ་ལན་མ་འཕྲད་སྟངས། འོ་བློ་ཕམ་དེ་འདྲ་ཡོང་སྟངས། རྒྱ་ནག་མི་མང་ལ་ཡིད་ཆེས་ཆུང་འགྲོ་མ་ཐུབ་ཚེ་རྒྱ་ནག་དམར་པོའི་གཞུང་ལ་ཡིད་ཆེས་ཆུང་རུ་འགྲོ་ཡ་ལ་སོགས་པ་བཀོད་འདུག་ ད་རྒྱལ་བ་རིན་པོ་ཆེ་བསྡད་དེ་སློབ་སྦྱོང་ཁྱོན་ནས་མ་བྱས་པ་བྱས་ཕར་ཞིག་ང་ཉམས་མྱོང་ཡོད་ཁོ་ཉམས་མྱོང་ཡོད་ངས་ཤེས་ཟེར་ནས་བཙན་བྱོལ་ལ་དེ་འདྲ་རྐྱང་པ་རེད་འདུག་ང་གོང་ས་མཆོག་གིས་བསྡད་དེ་ཆུང་ཚེ་རིང་གིས་ཁ་སང་བལ་ཡུལ་ལ་སྒྱུ་རྩལ་ཞུ་གི་ལ་ཐེངས་གསུམ་ལོག་ཡིན། བཙན་བྱོལ་ནང་ལོགས་གོང་ས་མཆོག་གིས་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་སྲིད་མཉམ་འདུ་ལ་ཡ། བཤད་རེས་བྱེད་དགོས་ན་འདྲ་འདྲ་ཡིན་དྲན་གྱི་འདུག་མ་གཏོགས་ད་ཇོ་ལུས་ལྷག་དུས་ཁོ་མཁས་པ་རེད་ཁོ་ཉམས་མྱོང་རེད་ཟེར་སྲིད་ཅི་ལ་མེད་ད། འདི་ལུང་འདྲེན་བྱས་ནས་མང་པོ་གསུངས་འདུག་དེ་ངས་རྒྱ་མ་གོ་སྐབས་ལེན་གྱི་ཡིན། མཐའ་མ་དེ་ལ་དཔེར་ན་སློབ་ཕྲུག་ང་དེ་ལས་ཡང་བློ་ཕམ་པ་ཅི་ཡང་ཡོང་པ་རེད། སློབ་ཕྲུག་5000་འདུག་ཟེར་རེད་གཞོན་སྐྱེས། འདི་པ་ཕེབས་མཁན་1000་འདུག་ཟེར་ནས་གསུངས་པ་རེད། ལས་འགུལ་སྤེལ་དུས་སྒང་ལ་ཡ། གཞོན་སྐྱེས་ག་ཚད་ཅིག་མཐོང་ཡ་འདུག་ཕ་མ་རིགས་གཅིག་གིས་དྲ་རྒྱ་ཐོག་ལ་ངའི་སྤུ་གུ་རྡ་རམ་ས་ལ་བརྟན་བཞུགས་གཏོང་གི་ཡིན་ཁྱོད་རང་ཚོ་གཏོང་དགོས་རེད་ཟེར་ནས་གསུང་གི་འདུག་རྗེས་སུ་ཡི་རང་རེད། མ་འོངས་པ་ལ་ལས་འགུལ་ཡིན་པ་ཡིན་ན་ངའི་སྤུ་གུ་གཏོང་གི་ཡིན་ཁྱོད་སྤུ་གུ་གཏོང་ཤོག་ཟེར་ཕ་མ་ཚོ་སྣ་ཁྲིད་དགོས། སྤུ་གུ་དེ་ཚོ་འཐབ་རྩོད་ལ་ཞེ་དྲག་གི་རེ་བ་མི་འདུག་ད། རྣམ་པ་ཚོ་དགོངས་པ་བཞེས་དགོས་རེད། སྤུ་གུ་ཚོ་ལ་སྨད་ར་བྱེད་དགོས་ཡོད་མ་རེད། ངས་ད་དུང་དེ་ལ་ཡ། འོ་དེ་བྱེད་དུས་སྒང་ལ་ཡ། ད་ད་ལྟ་ཆ་ལ་ཡ་ཨ་རི་གི་ས་གནས་གཞོན་ནུ་ཨ་རི་རུ་རང་བཙན་ཐོབ་སྒྲུབ་པ་གཙོས་པའི་མི་མང་གིས་ལས་འགུལ་སྤེལ་གྱི་འདུག་རྗེས་སུ་ཡི་རང་ཡོད། རང་བཙན་ཐོབ་སྒྲུབ་པ་ཚོ་ཡིན་པ་ཡིན་ན་ཡང་གོ་སྐབས་གཅིག་གོང་ས་མཆོག་གིས་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་ཡ་གོ་སྐབས་གཅིག་སྤྲད་ཤག་ག་སྤྲད་འདུག་ཟེར་ན། ངོས་རང་སྒེར་གྱི་ངོས་ནས་རང་བཙན་ཐོབ་རྩོད་པ་ཚོ་ལ་ཆེ་མཐོང་བརྩི་མཐོང་ཧ་ཅང་ཆེན་པོ་ཡོད་ཟེར་ནས་གསུངས་འདུག་ད་གོང་ས་མཆོག་དགོངས་གཞི་ལ་འགལ་གྱི་མི་འདུག་བཀའ་ལ་འགལ་གྱི་མི་འདུག་ཆེ་མཐོང་ཡོད་ཟེར་ནས་དེ་ནང་ལོགས་ལ་འོ་དེ་སེམས་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་རོགས་གནང་། ཕ་མ་ཚོས་ཡ་གཞོན་སྐྱེས་དེ་ཚོ་རྡ་རམ་ས་ལ་བརྟན་བཞུགས་གཏོང་ཐུབ་པ་ཙམ་མ་ཡིན་པ། མི་རིགས་འདི་ཡི་བདེ་སྡུག་དེ་འགན་ཡོད་པ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཕ་མ་ཚོས་ཡ་བཞེས་རོགས་གནང་ཟེར་ཏེ་དེ་མཐའ་མའི་འབོད་སྐུལ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། བཀུར་འོས་སྤྱི་འཐུས་རྣམ་པ་སྐར་མ་5་5་དགོངས་པ་བཞེས་རོགས་གནང་། ཕྱོགས་གཉིས་ཀ་ལ་ཆུ་ཚོད་ཡོད་རེད། དེ་ལ་བལྟས་ནས་རེད་བ། དེ་གསུངས་ན། དེ་རེད། སོ་སོ་ག་དུས་མཚམས་བཞག་གི་ཡོད་མེད་དེ་ཧ་གོ་དགོས་རེད་བ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཡིག་ཆ་22་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་སྔོན་གླེང་དང་གྲོས་ཆོད་བདུན་ལ་ཡ་ཐོག་མར་དེ་ལ་ཡ་ནས་སྙིང་ཐག་པ་ནས་འོ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་བོད་ནང་གི་ཛ་དྲག་གནས་སྟངས་དེ་ད་རེ་རེ་གཉིས་རེ་བྱས་མང་པོ་ཞུ་མ་དགོས་པ་ཅིག་དཀའ་ངལ་དང་དེ་སྡུག་བསྔལ་དངོས་ཡོད་ཀྱི་ཐོག་ལ་ཡ་ཨ་ནི་ག་འདྲ་འཕྲད་ཡོད་པ་དེ་ད་ས་སྟེང་འདི་ལ་ཧ་མ་གོ་མཁན་ཕལ་ཆེར་སུ་གཅིག་མེད་པའི་བཟོ་འདྲ་ཆགས་དེ་རེད། མགོ་རུས་ནས་སྣ་གི་མི་ཚོར་མདོག་མདོག་ཅིག་བསྡད་བསྡད་ན་མ་གཏོགས་ཀི་ཧ་གོ་དེ་ཡ་ཉིན་ཆོད་ན་མཚན་མི་ཆོད་པ་དེ་འདྲ་གི་གནས་སྟངས་ཅིག་རེད། དེ་ཡ་རེ་ཞིག་མ་གྲོངས་མ་དགོས་པའི་ཐོག་ལ་ཡ། དེ་རིང་གདུང་སེམས་མཉམ་སྐྱེད་འདིའི་ཐོག་གོ་སྐབས་ཟིན་བྱས་ནས་ང་རང་གིས་ཅིག་བསམ་ཚུལ་དང་འབྲེལ་བྱས་ནས་ཅིག་ཞུ་ན་བསམ་པ་བྱུང་། དེ་ཡིན་ཙང་ནས་ང་རང་ཚོ་ལས་འགུལ་བ་ཡིན་ན་རེད། དྲིལ་བསྒྲགས་བྱེད་མཁན་ཡིན་ན་རེད། སྤྱི་ཚོགས་དྲ་ལམ་ཡིན་ན་རེད། ད་ཡུ་ཊུབ་དེ་ཚོ་དཔེ་ཁྱབ་རྒྱ་ཆེན་པོ་ཡོང་གི་འདུག་བ། དེ་ཚོ་ཁ་ཤས་ཀྱིས་ལས་མེད་འདྲ་བོ་བྱས་དང་རྩེད་མོ་རྩེ་ཡ་འདྲ་བོ་དང་རྩེད་ཆས་འདྲ་བོ་བཟོ་འདྲ་བོ་བྱས་དང་། དོན་དམ་པར་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཁྱབ་བསྒྲགས་བྱེད་རུང་བ་དང་མི་རུང་བ་དང་དངོས་ཤུགས་བརྒྱུད་གསུམ་ལ་ཡོད་དེ་འདྲའི་རྩ་བ་ནས་ས་མཚམས་མེད་པའི་ཐོག་ལ་གང་བྲིས་པ་གང་ཐེབས་པ་གང་རག་པ་ཚང་མ་བཀྲམ་བཞག་པ་དེ་གིས་བོད་ནང་གི་གནས་སྟངས་མང་པོ་ཅིག་དང་ཤི་གསོན་འདས་གསོན་མང་པོ་ཅིག་ཡ་དཀའ་ངལ་འཕྲད་ཡ་ཅིག་དང་དཀའ་ངལ་འཕར་མ་འཕྲད་ཡ་ཅིག་དང་། ཅེས་བཤད་ལ་ལ་དགྲ་ལ་ལ་བཞག་བཞག་པ་འདྲ་བོ་ཅིག་དངོས་ཡོད་གནས་ཚུལ་ཡོང་གི་འདུག་དེ་ཡང་དེ་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་ཞུ་གི་ཡོད། ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དེ་འདྲའི་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་སྐབས་དང་དུས་ལ་བརྟེན་ནས་དོན་དམ་པ་དེ་ལ་ཕན་ཐོགས་ཡོང་གི་འདུག་དང་མི་འདུག་ཞུ་ས་གཅིག་ལ་ཞུ་གཏུག་ས་གཅིག་ལ་དོན་དག་ཡོང་བ་ཅིག་བྱེད་དགོས་མ་གཏོགས་ཀྱི་ང་ཚོས་འདི་ནས་ཁྱབ་བསྒྲགས་བྱེད་ཐུབ་པ་ཙམ་གྱིས་དེ་འདྲའི་བྱས་བཞག་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ཕྱི་རྒྱལ་ཁག་ལ་ད་ཡག་མི་འགྲོ་དུས་ང་ཚོ་སྒོ་ཁ་མི་ལས་བྱེད་དུ་སྒོ་ཁ་དེ་མིན་ན་འགྲོ་མ་ཤེས་ཡང་ན་ཆགས་འོང་ད། ཁ་ཤས་བོད་ནང་གི་ཛ་དྲག་གནས་སྟངས་དེ་ཁོ་རང་ཚོ་མི་ནི་རྒྱ་ནག་གཞུང་གིས་ཧ་མ་གོ་བ་ཅིག་ལ་ཡང་ང་ཚོའི་ཕྱི་ལོགས་དེ་ནས་འུར་སྒྲོག་ཅིག་སྒྲོག་བཞག་པ་དེ་ལ་བརྟེན་ཏེ་ལམ་སང་མི་ནི་འཛིན་བཟུང་བྱས་པ་དཀའ་ངལ་འཕྲད་པ། མེས་རྒྱལ་ལ་བསྡད་མ་ལོབས་པ་ཨ་ནི་དེ་འདྲའི་དངོས་གནས་གནས་སྟངས་དཔེ་མང་པོ་ཆགས་ཡོང་གི་འདུག་དེ་འདྲ་ཡིན་ཙང་ནི་དེ་ཚོའི་ཐོག་ལ་ང་ཚོ་མ་འོངས་པ་ལས་འགུལ་སྤེལ་མཁན་ཡིན་ན་སྤྱི་ཚོགས་དྲ་ལམ་ད་ཅིག་མང་པོ་དང་དེ་འདྲའི་ཡུ་ཊུབ་ལ་སོགས་པ་དེ་འདྲའི་གི་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་བོད་ནང་ལ་ཡ་དཔེར་ན་མི་གཅིག་གྲོངས་སོང་ཡིན་ན་དེའི་ཤུལ་ལུས་དེ་ལྷག་བསྡད་ཡོད་རེད་བ། དེ་ཚོ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོང་གི་འདུག་དེ་དངོས་གནས་དང་པོ་ཅིག་བློ་གཟུ་བོ་གནང་ནས་ཨ་ནི་བསམ་བློ་བཏང་དེ་འདྲ་བྱེད་དགོས་ཀྱི་འདུག་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་དེ་ཚོ་ལ་ཤ་ཚ་ཅིག་ཡོད་ན་སྙིང་རྗེ་ཅིག་ཡོད་ན། ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ལ་ལ་རྒྱ་ཅིག་ཡོད་པ་ཡིན་ན། དེ་ཚོ་ལ་ཕན་པ་ཅིག་ ང་ཚོས་ག་རེ་དགོས་ཀྱི་འདུག་ག་རེ་སྒྲུབ་དགོས་ཀྱི་འདུག་ང་རང་ཚོ་མ་རེད་བ་མ་འགྲིག་པ་སྐྱོན་བརྗོད་བྱེད་དེ་མ་ཡིན་པ། ང་ཚོ་ཕྱི་ལོགས་ལ་ཡོད་ན་ཡང་དབུ་ཁྲིད་བླ་ན་མེད་པ་དེའི་གི་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་གི་ང་ཚོ་ལེགས་པའི་ཆ་ཡང་མང་པོ་ཡོད་བ། ལེགས་པའི་ཆ་དང་ལེགས་ཡག་པོ་དེ་ཚོ་ཡང་ཏོག་ཙམ་དྲིལ་བསྒྲགས་བྱས་དེ་འདྲ་བསྟན་དེ་འདྲ་བྱས་པ་ཡིན་ན། བོད་ནང་ལ་ཡོད་པའི་བོད་མི་དཀའ་སྡུག་མྱོང་བཞིན་པ་ད་ལྟ་ཤུལ་མི་ལ་ལྷག་བསྡད་པ་དེ་ཚོ་ཡིན་ན་ཡང་ཁོང་ཚོ་སེམས་ཤུགས་འཕར་ཡ། དཔེར་ན་མི་ཚང་གཅིག་ཡིན་ན་ཡང་ཕ་མ་གཉིས་རྒན་ཞིང་འཁོགས་པ། དཔེར་ན་ན་ཟུག་ཆེན་པོ་ཡོད་ཀྱི་མནར་དེ་འདྲ་བསྡད་དེ་ཡོད་ན་ཡང་། བུ་ཕྲུག་དེ་ཚོ་ཡག་པོ། བུ་ཕྲུག་སྤྱོད་པ་ཡག་པོ་འཇོན་ཐང་ཡོད་པ་ནུས་པ་ཡག་པོ་ཡིན་ན་ཡང་ཕ་མ་དེ་གཉིས་ཀས་ད་མི་ཚེ་གཅིག་དཀའ་ལས་བརྒྱབ་ན་ད་ང་ཚོ་གཉིས་གཅིག་ཕལ་ཆེར་ཕྱི་མའི་ལམ་ལ་འགྲོ་རེད་ན་ཡང་ང་ཚོའི་བུ་ཕྲུག་དེ་གང་ཅིའི་གི་ཐོག་ལ་ཡང་ཡག་པོ་ཅིག་བྱེད་ས་རེད་ཨ་བསམ་པའི་གི་རེ་བ་དེ་འདྲ་ཅིག་གི་ཐོག་ལ་ཡང་ཕ་མ་གཉིས་བློ་བདེ་བ་ཡིད་ཚིམ་པོ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་རྒྱལ་བའི་བཀའ་གནང་བཞག་པ་རྒྱལ་བའི་བཀའ་ག་རེ་སྒྲུབ་ཐུབ་པ་དང་ག་རེ་མ་སྒྲུབ་པ་ང་རང་ཚོ་ཀྱི་ལེགས་པའི་ཆ་དེ་ཚོ་གཅིག་དངོས་གནས་ཡིན་དེ་འདྲས་ཀྱི་ཡར་རྒྱས་གཏོང་དགོས་དེ་འདྲས་ཀྱི་བྱུང་བ་ཡིན་ན་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་གདུང་སེམས་མཉམ་སྐྱེད་དང་ཁོ་རང་ཚོ་སེམས་ལ་དངོས་གནས་ནད་ཐོག་གི་སྨན་རྩྭ་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཕ་མ་དེ་འདྲས་ཞིག་ཆགས་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གཞན་ལ་ག་གི་ཐབས་ཤེས་ཡོད་མ་རེད་དེ། ཨ་ནི་བློ་བདེ་བོ་ཡིད་ཚིམ་པོ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་ཙང་ནས་ཨ་ནི་མ་འོངས་པ་ང་ཚོ་ཚང་མས་ཀྱི་གཟབ་གཟབ་གཟིགས་གཟིགས་བྱས་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ལ་བཀྲམ་རུང་འདུག་དང་མི་འདུག་དེ་ལྟར་ཡིན་ན་ཡང་ང་གི་ཅིག་ང་རང་ཉམས་མྱོང་ཐོག་ལ་དེ་འདྲ་མང་པོ་འདུག་ད་དངོས་གནས་འདུག་དེ་རིང་རྒྱ་ཆེའི་མང་ཚོགས་ཆ་ཚང་གི་གསན་དགོས་ཡ། ཨ་ནི་ཐུགས་ལ་བཞག་དགོས་ཡ། དེ་གལ་ཆེན་པོ་ཞེ་པོ་འདུག་མ་གཏོགས་གལ། ཁ་ཤས་གནས་སྟངས་ཆུང་ཆུང་ཅིག་ལ་ཡ་ཁྱབ་བསྒྲགས་ཆེན་པོ་ཅིག་དང་དྲིལ་བསྒྲགས་ཆེན་པོ་ཅིག་བྱས་བྱས་དེའི་གི་རྐྱེན་བྱས་ནས་བོད་ནང་ལ་ཡ་བརྡབ་གསིག་ཆེན་པོ་དང་དཀའ་ངལ་མང་པོ་འཕྲད་ཡ་དང་ཐ་ན་ཚེ་སྲོག་ལ་ཉེན་ཁ་འཕྲད་དགོས་ཡ་དེ་འདྲ་མང་པོ་ཡོང་སོང་ད་ཟེར་ཡོང་གི་འདུག་ད་ཟེར། དེ་འདྲ་ཡིན་ཙང་ནས་དེ་འདྲ་ཚང་མ་གཟབ་གཟབ་བྱས་བྱས་ནས་ཚང་མ་རེ་སྲིད། སོ་ཤལ་མི་ཌི་ཡ་ལག་མ་རེད་ཕར་བཀྲམ་ཁྱབ་སྤེལ་བྱས་བཞག་ན་འགྲིག་གི་མི་འདུག་ད། དཔེར་ན་ང་འདྲ་བོ་ཅིག་ཡིན་ན་ཡང་ངོ་དེབ་ལ་སོགས་པ་ལ་ང་རང་འགྲོ་ས་བསྡད་ས་དངོས་གནས་སྦས་གསང་མེད་པའི་ཁྱབ་བསྒྲགས་བྱེད་དགའ་བོ་ཡོད། ཡོད་དེ་གནད་འགག་ཡོད་པ་དེ་ངས་ཁྱབ་བསྒྲགས་བྱེད་ཀྱི་མེད་ད། དེ་བྱས་ནའང་སྙན་པ་རེད། དེ་འདྲ་ཡིན་ཙང་ནས་ང་ཚོས་ཀྱི་དངོས་གནས་དེ་ཁྱབ་བསྒྲགས་བྱེད་རུང་བ་དང་མི་རུང་བ། ང་རང་ཚོ་བོད་ལ་ཤ་ཚ་སྙིང་རྗེ་ཡོད་པའི་ཐོག་ལ་ང་ཚོ་ལས་འགན་ཅིག་ཡོད་པའི་ཐོག་ལ་འགན་ཅིག་ཡོད་པའི་ཐོག་ལ་དེ་དངོས་གནས་ཅིག་གཟབ་གཟབ་བསམ་བློ་བཏང་ནས་དེ་ང་ཚོ་དེ་འདྲ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་དེ་ཚོ་ཚང་མས་ཀྱི་ཐུགས་ལ་འཇགས་རོགས་གནང་ཞུ་ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྲོས་གཞི་ཚང་མ་ལ་དེ་ནས་རྒྱབ་སྐྱོར་དུ་བྱས་པའི་ཐོག་ནས་ད་ཕྱི་དོ་རྒྱུ་ལྡན་ང་ཚོ་འདི་བོད་ནང་གི་གནས་སྟངས་ཀྱི་འདི་ལ་ད་ག་དུས་ཡིན་ན་འདི་གྲོས་འཆར་གྲོས་གཞི་འཁུར་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་ཁོར་ཡུག་སྐོར་མི་རིགས་སྐོར་སྐད་ཡིག་སྐོར་སྨྲ་བརྗོད་ཀྱི་རང་དབང་མེད་པ་མང་པོ་ཞུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོད་ནང་གི་བོད་མི་དེ་ཚོ་ཧ་ཅང་གི་ལ་རྒྱ་ཆེན་པོའི་ཐོག་ནས་མི་རིགས་སྐོར་ཡིན་ན་རེད། སྐད་ཡིག་སྐོར་ལ་ཧ་ཅང་གི་བརྩི་སྲུང་གནང་དང་གནང་བཞིན་པར་དེ་ཚོ་ལ་བསྔགས་བརྗོད་ཡི་རང་ཞུ་གི་ཡོད། ཡིན་ན་ཡང་ང་ཚོ་བཙན་བྱོལ་ལ་གནས་བསྡད་པ་རེད། ཁྱད་པར་དུ་ཕྱི་རྒྱལ་ཁག་ཡོད་བསྡད་པའི་བུ་ཕྲུག་དེ་ཚོ་ཡང་བོད་ནང་ཡོད་བསྡད་པའི་གི་སེམས་ཤུགས་སྐྱེ་བ་ནང་བཞིན་ཞིག་སྐྱེ་གི་མི་འདུག་ཟེར་བའི་ང་ཚོར་བ་མང་པོ་ཡོང་གི་འདུག་ཕྱི་རྒྱལ་ཁག་བསྡད་བསྡད་པའི་དེ་ཚོ་གི་ཕ་མ་རིགས་གཅིག་གི་ཕྲུ་གུ་ཚང་མ་དུ་མ་རེད། རིགས་གཅིག་དེ་མང་ཤོས་90%ཙམ་རེད། ཧ་ལམ་གི་བོད་སྐད་བོད་ཡིག་སྐྱོ་པོ་ཞེ་པོ་རེད་ཤག་དེ་དུས་དེ་རིང་འདི་འདི་འཇལ་དགོས་ནས་ཁྱེད་རྣམ་པས་ཡང་བོད་ནང་གི་དཀའ་ངལ་དང་གཉའ་གནོན་འོག་ཡོད་པ་བཞིན་དུ་མི་རིགས་དང་སྐད་ཡིག་ལ་གཅེས་སྐྱོང་བྱེད་པ་ནང་བཞིན་གྱི་ཁྱེད་རྣམ་པའི་བུ་ཕྲུག་ལ་ཡང་དེ་ལྟར་དུ་དེ་ནི་སོ་སོ་མི་རེ་ངོ་རེ་ངོས་ནས་བུ་ཕྲུག་དེ་ཚོ་ལ་ཡང་མི་རིགས་ཀྱི་ངོ་བོ་ག་འདྲ་ཡིན་མིན། བོད་ཞེས་པའི་གནས་སྟངས་ག་འདྲ་ཡིན་མིན། ཁྱད་པར་དུ་སྐད་ཡིག་དེ་ཚོ་ག་ཚོད་ཉི་མ་རེ་རེ་རེ་ག་ཚོད་བརླག་ཐུབ་ན་ངེས་པར་དུ་བརླག་རོགས་གནང་ཟེར་ནས་སྡིངས་ཆ་འདི་འགོ་འདྲེན་རྩིས་ཞུ་འདོད་ཅིག་བྱུང་། དེ་ནས་ད་ག་ནང་བཞིན་གྱི་ཕྱི་ལོ་2009ལོ་ནས་ད་2025གི་བར་ལ་ད་བོད་དང་བོད་བསྟན་སྲིད་ཀྱི་ཆེད་དུ་མི་157ཙམ་རང་ལུས་མེར་སྲེག་བཏང་ཡོད་རེད། མི་རང་ལུས་མེར་སྲེག་བཏང་དེ་དེ་ཚོ་བའི་བྱ་བྱེད་ད་ཆེ་ཤོས་རྣམ་པ་གཉིས་རེད། དེ་ང་ཚོ་འདི་གི་དྲི་ཚུགས་ར་བ་ཡིན་ན་རེད། རྒྱ་ཆེན་མང་ཚོགས་ཀྱིས་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་གི་བྱ་བྱེད་དེ་ཡང་སྐྱབས་མགོན་བསྟན་གྱི་བདག་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་བྱ་བྱེད་གཙོ་བོ་གཅིག་དེ་རེད་ལ། གཉིས་ནས་བོད་རང་བཙན་མཉམ་དུ་ཐོབ་པ་ཤོག་ཟེར་བའི་དེ་སྐད་འབོད་དེ་རེད། དེ་གཉིས་ཆ་གིས་ང་ཚོ་གི་བརྗོད་བྱ་གཞི་བཞག་པའི་ཐོག་ནས་བོད་རང་བཙན་ཟེར་དེ་ལོ་རྒྱུས་ཀྱི་རང་བཞིན་ཡིན་པ། ང་ཚོ་གི་མངོན་འདོད་ཡིན་པ། ང་ཚོ་གི་བསྒྲུབ་བྱ་ཡིན་པ། དེ་ནང་བརྗེད་ཉན་གི་མ་རེད་ལ། འདི་ནང་གནད་ཡོད་མི་སྣ་དེ་ཚོ་གཞི་བཞག་གི་རྨང་གཞི་བྱས་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་པའི་རྩིས་ཚོར་བ་བྱུང་གི་འདུག་ད་ག་ནང་བཞིན་གྱི་2025ཟླ་བ་6པའི་ཚེས་པ་3ནས་4བར་ལ་ཉི་ཧོང་རྒྱལ་ས་ཀྲུང་དབྱང་གི་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་འདུ་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཐེངས་དགུ་པའི་ཐོག་ལ་ད་ དེ་ནས་བསྒྲགས་གཏམ་ཞིག་སྤེལ་གི་དེ་ནང་བོད་དེ་ལོ་རྒྱུས་ཀྱི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ངོས་འཛིན་གནང་བཞག་དེ་ཡིན་དུས་ཧ་ཅང་གི་ཡག་པོ་རེད་དྲན་གི་འདུག་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་ཉེ་འཁོར་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚང་མ་ལ་སྙིང་ཤུགས་རིག་པའི་སྟེང་ནས་བཀའ་དྲིན་བླ་ན་མ་མཆིས་པ་མཁྱེན་མཁྱེན་ཟེར་ཞུ་འདོད་ཅིག་བྱུང་། དེ་ག་ནང་བཞིན་གྱི་ད་ཉེ་ཆར་ཤང་གི་དོན་གྱི་བདག་པོ་མཆོག་དགུང་ལོ་90་ལ་བདག་གིར་བཞེས་པའི་སྐབས་དེ་དང་བསྟུན་ནས་བོད་ཀྱི་ཆོས་བརྒྱུད་བླ་ཆེན་རྒྱན་འཛོམས་པའི་ཐོག་ནས་དེ་ནི་ཤང་གི་དོན་གྱི་བདག་པོའི་གི་མ་འོངས་པ་སྐུ་ཡི་ཡང་སྲིད་ན་རིམ་དུ་བཞེངས་ཡག་གི་ཞལ་བཞེས་གཙང་མ་ཐོབ་པ་དེ་ལ་དེ་རིང་འདིའི་གོ་སྐབས་བརྒྱུད་ནས་ཤང་གི་དོན་གྱི་བདག་པོ་ལ་དེ་ནི་དགའ་བསུ་གུས་ཞབས་ངེས་དང་ཐུག་པ་དང་བཀའ་དྲིན་བླ་ན་མ་མཆིས་པ་མཁྱེན་མཁྱེན་མཁྱེན་ཟེར་ནས་གསོལ་བ་བཙན་གྱིས་འདེབས་པ་འདེབས་པ་ལགས་ཡིན། ད་ག་ནང་བཞིན་གྱི་ད་ཞུ་འདོད་པ་གཅིག་ག་རེ་བྱུང་སོང་ཟེར་ན་ད་དྲི་བ་དེའི་ནང་ལོགས་དྲི་བ་ལྔ་པ་དེ་རེད། ད་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཐབས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་འགྲུལ་བྱ་རྒྱུ་གྱི་གྲ་སྒྲིག་ཡོད་པས་རྒྱ་གཞུང་ནས་གཡས་ཁ་གཡོན་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ་མ་འོངས་པར་ཛ་དྲག་གི་གནས་ཚུལ་དེ་ད་ག་རེ་བྱུང་ན་རྒྱ་ནག་འཁུར་དགོས་ཞེས་ད་མང་པོ་ཞིག་དེ་ནང་གསུངས་བཞག་འདུག་ད་རེད་དེ་སྤྱི་བཏང་ད་ལྟའི་བར་དུ་དབུ་མའི་ལམ་དེ་སྤྱི་བཏང་ང་ཚོ་གི་དམངས་གཙོ་ཀ་བ་གསུམ་ཟེར་ན་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། ཤང་གི་དོན་གྱི་བདག་པོ་ཡེ་ཤེས་ཤེས་ཀྱི་གཟིགས་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོན་པོའི་ཐོག་ནས་བཞག་བཞག་པ་ཞིག་རེད་དེ་ཡོད་རེད། རེད་དེ། ཤང་གི་དོན་གྱི་བདག་པོའི་གི་ཉེ་ཆར་དེ་ལྗགས་རྩོམ་མཛད་བཞག་པའི་བོད་དང་བོད་མིའི་འབྲེལ་ཚགས་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན་ཤང་གི་དོན་གྱི་བདག་པོའི་གི་རྒྱ་ནག་ལ་འབྲེལ་བ་མང་པོ་བྱས་ཡིན་ཐལ་མོ་བྱས་ཡིན་དེ་བཟང་ཕྱོགས་རྣམ་པ་གང་ཡང་མ་བྱུང་ང་བློན་པོ་བྱུང་ཟེར་གསུངས་བཞག་རེད། དེ་ཚོ་གདམ་གཅིག་རྒྱག་བཞག་རེད། ད་ག་ནང་བཞིན་གྱི་ཉེ་ཆར་ད་ལྟ་རང་གི་དྲི་བ་འགྲོ་བ་ནང་བཞིན་གྱི་དེ་ནས་བོད་རྒྱ་འབྲེལ་མོལ་གྱི་ལུང་བསྟན་པ་དེ་གིས་སྐབས་དེ་དུས་ཟབ་སྦྱོང་སྤྲད་ས་ལྔ་ཡོད། དེ་དུས་གསུངས་པ་ནང་བཞིན་ད་ལྟ་ལ་ལུང་འདྲེན་བྱས་འདུག་རྒྱ་ནག་ལ་ད་ལྟ་འབྲེལ་བ་བྱེད་བསྡད་པ་ད་ཅིག་རེ་བ་མེད་པ། དེ་ཚོ་དོ་དགོས་པ་ཤེས་ཡོང་དུས་ཤང་གི་དོན་གྱི་བདག་པོའི་བཀའ་མོལ་དང་ད་ལྟ་ལུང་བསྟན་པ་སྙིང་རྗེ་གི་གདམ་རྒྱག་ཡོང་དུས། ད་ང་ཚོ་ད་དུས་ཀྱི་སྲིད་བྱུས་འདི་འདི་འདྲ་ཙམ་འགྲོ་ན་འགྱུར་བ་གཏོང་དགོས་ས་རེད་པས་མ་རེད་པས། ག་འདྲ་ཡོད་དེ་ང་ཚོ་ཚང་མས་ཀྱི་དཔྱད་གཞི་གི་དགོངས་པ་འགྲོ་དགོས་ད་ཧ་ཅང་གི་གལ་ཆེན་པོ་རེད་འགོ་གསུངས་པའི་གི་ཚོར་བ་ཡོང་ནས་ཡོང་དུ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེའི་ཐད་ལ་ང་ཚོ་གི་ཡང་གྲོས་གཞི་ན་ག་འདྲ་དགོས་ས་རེད། བསམ་ཚུལ་ག་འདྲ་དགོས་ས་རེད། དེ་ཕྱི་དུ་བཞུགས་རྒྱུ་དེ་རིང་དུས་ཚོད་ཉུང་ཤས་འདི་དང་འབྲེལ་བའི་ཐོག་ནས་ཞུ་འདོད་པ་དེ་བྱུང་། ད་སྤྱིར་བཏང་དེའི་ཐད་ལ་ཡང་ཚོར་བ་ཁ་ཤས་སླེབས་ཡོང་དུས་ཤེས་ལྡན་ན་མང་པོ་འདུག་དེ་ཡིན་ན་ད་དེ་འགོ་མཚམས་བཞག་བཞག་གི་མ་གཏོགས་དེ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཚོར་བ་རྣོན་པོ་སྒོ་ནས་ཞུ་འདོད་འདུག་སྟེ། ཡིན་ན་དེ་དང་འཕྲོས་ནས་ཡང་ཚིག་མཐོ་དམན་མང་པོ་བྱུང་ཡོང་དུས་ཡང་ཁ་ཤས་ཁ་ཤས་ལ་ཕོག་ཐུག་ཡང་མང་པོ་འགྲོ་སྲིད་པ་ཡིན་ས་རེད། དེ་དུས་དེ་འགོ་ལ་ངས་མཚམས་བཞག་བཞག་གི་ཡིན་ཞུ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཆ་ཚང་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས་དོགས་འདྲི་གཅིག་གཉིས་ཤིག་ཞུ་ཡ་ཡོད། ཤོག་གྲངས་གསུམ་པའི་ནང་ལ། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་59པ་འགྲོ་མུས་དང་བསྟུན་དབྱིན་ཡུལ་གསུངས་བཞག་འདི་ཕལ་ཆེར་59སྐབས་སུ་གསུངས་ན་ཡག་མེད་འགྲོ་བསམ་འདུག་ད་ལྟ་འགྲོ་བཞིན་པ་འདི་60ཐམ་པ་ཡིན་པ་ཡོད། དེ་བྱེད་དུས་དེ་སྔས་མ་འགྲོ་ཚར་བ་ཅིག་སོང་ཙང་འགྲོ་མུས་གསུངས་པ་ཡིན་ན་ཚིག་འདི་ཏོག་ཙམ་བདེ་པོ་ཡོད་དམ་མེད་ཅིག་དགོངས་པ་བཞེས་རོགས་གནང་ཞེས་ཅིག་ཞུ་ཡ་ཡིན། དེ་ནས་དོན་ཚན་བཞི་པའི་གི་ནང་ལ་མདོར་ན་ཟེར་ཡ་དེ་ནས་བོད་ནང་གི་གནས་སྟངས་ལོ་རེ་ནས་ཟླ་རེར་ཇེ་སྡུག་ཏུ་འགྲོ་བཞིན་པ་གསུངས་བཞག་དེ་ནམ་རྒྱུན་ང་ཚོས་ཚིག་འབྲི་སྟངས་བྱས་པ་ན་ལོ་རེ་ནས་ལོ་རེ་ཟེར་ཡ་ཞིག་ཡོད་རེད་བ། ཡང་ན་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཟེར་ཡ་ཞིག་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚིག་འདི་ཏོག་ཙམ་སྟབས་བདེ་ཡ་ཅིག་གནང་བཞག་ན་ཡག་མེད་འགྲོ་བསམ་བསམ་ཅིག་ད་དེ་དོགས་འདྲི་རང་ཡིན། རྩ་བའི་གང་གི་གང་ག་ཅི་ལེགས་ཐག་གཅོད་གནང་རོགས་གནང་ཞུ་ཡ་དང་། གཞན་དག་གྲོས་ཆོད་ཚང་མ་ལ་ཡ་རྒྱབ་སྐྱོར་ཞུ་ཡ་ཡིན། ཨ་ནི་སོ་སོའི་ངོས་ནས་ནམ་རྒྱུན་ང་ཚོ་ཅིག་ད་ཞུས་པ་ཡིན་ན་ཚང་མ་ལ་བཤད་ཚར་ཡ་མེད་པ་ཅིག་རེད། ཞུ་ཡ་མང་པོ་ཡོད་བསྡད་པ་ཅིག་རེད། དེ་ཡིན་དོན་ཚན་འདིའི་ནང་ལ་མ་བཀོད་པ་ཅིག་དམིགས་བསལ་བྱེ་བྲག་པ་ཅིག་ང་ཚོ་སུ་ལ་ཕལ་ཆེར་ཞུ་ཡ་ཡོང་མདོག་ཁ་པོ་མ་རེད། སོ་སོ་ལ་ནི་ཞུ་ཡ་མི་འདུག་དེ་བྱེད་དུས་ད་དོན་དག་ཡང་སྙིང་དེ་ཞོ་དཀྲོགས་ནས་མར་ཐོན་དགོས་ཀྱི་ཡོད་པ་ཡིན་དུས་དོན་ཚན་བདུན་པའི་ནང་ལ་རང་དབང་ལུང་པའི་ནང་ཡོད་མཁན་ཚོ་གིས་དྲིལ་བསྒྲགས་ག་འདྲས་ཞུ་དགོས་འདུག་ཞུ་གཏུག་ག་འདྲས་བྱེད་དགོས་ཀྱི་འདུག་ལས་འགུལ་ག་འདྲས་སྤེལ་དགོས་ཀྱི་འདུག་སོ་སོ་གིས་ཁྲིད་པའི་གི་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་མི་རིགས་ཀྱི་ཐོག་ལ་མི་ཉམས་རྒྱུན་འཛིན་ག་རེ་བྱེད་དགོས་འདུག་སྐད་ཡིག་མི་ཉམས་རྒྱུན་འཛིན་ག་རེ་བྱེད་དགོས་ཀྱི་འདུག་དེ་སྐད་དེ་ལ་ཡ་འདིའི་ནང་ལ་གོང་མཐོར་ལ་གཏོང་ཡག་གི་ད་ནུས་པ་བཏོན་དགོས་ཀྱི་རེད་གསུང་ཡ་དེ། འདི་ནང་ལ་ཞེ་དྲག་ཤུགས་ཆེན་པོ་བསྐྱོན་བཞག་དེ་གཞི་བཟུང་གིས་ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོ་གདུང་སེམས་མཉམ་སྐྱེད་ངོ་མ་དེ། དེ་ཇི་བཞིན་ཚང་ག་ཞིག་ང་ཚོ་གནང་ཡོད་ན་གདུང་སེམས་མཉམ་སྐྱེད་ཏན་ཏན་ཆགས་བསྡད་ཡོད་རེད་བསམ་འདུག་ད་དེའི་ཐོག་ལ་ང་ཚོ་ཞེ་དྲག་ཅིག་གནང་མ་ཐུབ་པ་ཡིན་ན་ཤོག་བུ་དཀར་པོའི་སྒང་ལ་གདུང་སེམས་མཉམ་སྐྱེད་ཀྱི་བྲིས་པ་གཅིག་པོ་ཙམ་གྱིས་མ་གཏོགས་དེ་ང་ཚོ་གཞིས་ལུས་སྤུན་ཟླའི་གི་ཐུགས་ཕན་གསོ་ཡ་ཅིག་དང་སེམས་ཤུགས་ལ་ཕན་ཡ་ཅིག་ཡོང་གི་ཡོད་དམ་མེད་དམ་དེ་ཁོ་གནས་སྟངས་ཅིག་སོང་ཙང་ད་ལྟ་དོན་དག་ཡང་སྙིང་སྙིང་པོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གི་གྲོས་ཆོད་དོན་ཚན་བདུན་པའི་གི་ནང་གི་གང་འཁོད་ཡོད་པ་དེ་ལ་ཡང་དམ་འཛིན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་འདི་ཡིན་ན་གལ་ཆེན་པོ་འདྲ་ཅིག་ག་དུས་ཡིན་ན་མཐོང་གི་འདུག་དེ་འདི་ཅིག་ཆ་ཤས་ཅིག་མ་ལེན་ནས་བསྡད་ཡ་ཅིག་བསྡད་མ་ཐུབ་པའི་གནས་སྟངས་འདྲ་ཅིག་ཆགས་འདུག་དེ་འདི་ད་ང་ཚོས་ག་དུས་ཡིན་ན་ག་རེ་ཞུ་བ་རེད་ཟེར་ན། ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་ཅིག་མགྲིན་ཚབ་པ་དང་། ཨ་ནི་ད་དེ་ལྟར་གྱི་ཨ་ནི་ཅིག་གི་བདེ་བ་སྡུག་བསྔལ་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཕར་སྤེལ་མཁན་གྱི་ཅིག་གི་སྣེ་ཟུར་པ་འདྲ་ཅིག་ཡིན་ཟེར་ང་ཚོས་ག་དུས་ཡིན་ན་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གཞིས་ལུས་རྒྱ་ཆེའི་མི་མང་གིས་ང་ཚོ་ལ་རེ་བ་ཆེན་པོ་ཅིག་བཅོལ་བསྡད་ཡོད་རེད། དེ་ཡིན་དུས་ཡང་ཁོང་རྣམ་པས་ང་ཚོའི་ཅིག་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ཅིག་ཆབ་སྲིད་ཀྱི་སྒང་ནས་ཅིག་ཆེན་པོ་ཅིག་བྱེད་ཡོང་བའི་བསམ་ཡས་རེ་བ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོང་རྣམ་པས་ང་ཚོའི་གནས་སྟངས་དང་། ང་ཚོའི་འཇོན་ཐང་དང་ང་ཚོའི་ནུས་པ་གང་ལ་བལྟས་ན་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་ཁོ་ཚོས་ག་རེ་ང་ཚོ་རེ་བ་ཆེན་པོ་བརྒྱབ་བསྡད་ཡོད་རེད་ཟེར་ན། ང་ཚོ་རང་དབང་ལུང་པ་ཅིག་གི་ནང་ཡོད་རེད། ང་ཚོ་ལ་སྐད་དང་ཡི་གེ་རིག་གཞུང་ཐུན་མོང་མ་ཡིན་པའི་གོམས་གཤིས་ཡོད་པ་དེ་ལ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ནུས་པ་ཆ་ཚང་ཅིག་ང་ཚོ་ལ་ཡོད། ཁོ་ཚོས་དེའི་ནུས་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་རེད་ཨ་བསམ་ཡག་གི་རེ་བ་དེ་སེམས་གཏིང་གི་ཡོད་རེད་ང་ཚོ་ལ། སོ་སོ་ཡང་དེའི་བག་ཆགས་དང་དེའི་གོམས་གཤིས་ཟིག་གི་སྒང་ནས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡང་སླེབས་པའི་སྐབས་ལ་ཡང་ནི་ཨོ་ད། སྐད་དང་ཡི་གེ་རིག་གཞུང་གི་སྒང་ལ་ཅིག་བཤད་དགོས་ཨ་བསམ་ཡས་ཀྱི་བསམ་བློ་ཅིག་ཤུགས་ཆེན་པོ་ནས་ཅིག་དེ་སྒང་ལ་བགྲོ་གླེང་བྱེད་དགོས་ཨ་ཆ་ཤས་ལེན་དགོས་ཨ་བསམ་ནས་རེ་བ་འདི་ཆེན་པོ་ཅིག་བརྒྱབ་ཡིན། སྤྱི་འཐུས་སྒེར་གྱི་གྲོས་ཆོད་ཡང་མང་པོ་ཁུར་ཡིན། སྐར་རྟགས་ཅན་གྱི་དྲི་བ་ཡང་མང་པོ་བཏང་ཡིན། ཐུགས་སྣང་གཞན་སྐུལ་ཡང་མང་པོ་བཏང་ཡིན། མང་ཤོས་དེ་ང་ཡིན་ཟེར་ན་ཆོག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ལ་ཕར་ལྟ་འོང་པའི་གནས་སྐབས་ན། ལག་ལེན་བསྟར་མཁན་ཡོད་མ། ད་རུང་ཡང་ཕར་ལྟ་འོང་པའི་གནས་གང་ཟག་ཁོའི་གྲོས་ཆོད་དེ་ཁུར་རེད་ཨ། དེ་ལ་ཅིག་རྡོག་རོལ་གཏང་དགོས་བསམ་ཡག་དེ་རྣམ་པ་ཨ་ཡིན་ན་བསམ་ཡག་ཚོར་སྣང་ཡང་ཡོང་གི་འདུག་ཡིན་ན་ཡང་གང་ཟག་སྒེར་བ་དེ་ཚོ་ཡིན་སོ་སོའི་ལྷག་བསམ་རྣམ་དག་འདྲ་ཅིག་གིས་ཅིག་བཤད་གི་ཡོད། ང་ཚོ་བོད་ཀྱི་རིག་གཞུང་ཅིག་ཡོད་ར། དཔེར་ན་ང་ཚོ་ཅིག་བྱེད་ཐུབ་ཡ་དེ་ད་སྐད་ཡིག་རིག་གཞུང་བྱེད་དགོས་རེད། དཔེར་ན་ང་ཚོ་ཅིག་བོད་ཀྱི་ཆོས་གོས་ཕྱུ་པ་ལ་སོགས་པའི་སྒང་ལ་ཆས་གོས་སྒང་ལ་བསམ་བློ་གཏོང་བ་ནི་གྲོས་ཆོད་བཞག་ཡོད་རེད། ཡིན་ན་ཡང་ད་དེར་ང་ཚོས་ད་མ་ཡོང་ནི་གི་དེ་ཚོ་ན་བཀའ་བློན་རྣམ་པ་གཟིགས་ད་ན་ཡང་ན་ཆོས་གོས་ཡ་མ་བཟུང་ནབ་བསྡད་འདུག་དེ་ག་རེ་རེད། ད་ང་རང་ཚོ་ཐུན་མོང་མ་ཡིན་པའི་ཆོས་གོས་ག་རེ་བྱས་གོན་ཐུབ་ཀྱི་ཡོད་མ་རེད། ཁྱེད་རྣམ་པ་ཚོ་མིག་དཔེ་དགོས་ས་རེད། མིག་དཔེ་ལྟ་ས་རེད། ང་ཚོ་ག་དུས་ཡིན་ན་རྒྱ་ནག་གཞུང་ལ་མ་ཁ་བཏང་ཅིག་ཅིག་བྱེད་གི་བོད་ཀྱི་རིག་གཞུང་རྩ་མེད་བཏང་གི་འདུག་ཅིག་ཅིག་ཅིག་ལབ་གི་ཡོད་རེད། ཡིན་ན་ཡང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་པའི་སྐབས་ན། མི་རིགས་56་གི་སོ་སོའི་ཐུན་མོང་མ་ཡིན་པའི་ཕྱུ་པ་གོན་ནས་བཀྲ་ལམ་ལམ་ཡོང་གི་འདུག་ཨ། ད་ལྟའི་འཁྲབ་སྟོན་རེད་ཟེར་བ་དང་ང་ཚོ་འཁྲབ་སྟོན་བྱེད་ཆོག་གི་རེད། མདོ་དབུས་ཁམས་གསུམ་གྱི་འཁྲབ་སྟོན་བྱེད་དང་དུག་ལོག་གོན། ཡིན་པ་ཡིན་ན་ཡང་ང་རང་ཚོ་ཡང་ནི་རྐུབ་བཀྱག་ཚ་བོ་ཚ་བོ་བཟོ་ཡི་བསྡད་བསྡད་པ་ཡིན་ན། ངས་ཡོང་གི་མི་འདུག་བསམ། ང་སེམས་ཚོར་དེ་གཏིང་ཟབ་པོ་ཡོད། དངོས་གནས་ཡོད། དེ་འདྲ་བྱས་བསྡད་བསྡད་པ་ཡིན་ན་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ང་ཚོ་ལ་རེ་བ་ག་འདྲ་ཅིག་བྱེད་ཐུབ་ཀྱི་རེད། ང་ཚོ་ལ་ཡིད་ཆེས་ག་ཚོད་ཅིག་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་གཅིག་ཡིན་གཅིག་ཡིན་ཡིན་ཡིན་ལབ་ཡ་དེ་བསམ་བློ་བཏང་དགོས་ཡ་རེད་འདུག་དེ་ནང་བཞིན་ང་རང་ཚོ་ཡང་ད་ལྟ་སྒང་ནས་ཡང་ཕྱག་རོགས་མང་པོ་ཅིག་གིས་གསུང་གི་འདུག་ང་ཚོ་ལ་འགན་འཁྲི་མང་པོ་ཡོད་རེད། ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་སྐོང་ཐུབ་ན་མ་གཏོགས་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ལ་ཚོང་རྫས་བྱས་ན་འགྲིག་གི་མི་འདུག་ཟེར། དེ་ཙང་གཞིས་ལུས་རྒྱ་ཆེའི་མི་མང་གཞིས་ལུས་ག་རེ་ཟེར་དགོས་ནས་སྒྱུ་རྩལ་བ་ཡིན་ན་གླུ་བ་ཡིན་ན་གཞས་པ་ཡིན་ན་མང་པོ་མང་པོ་ཅིག་ང་ཚོ་འདི་ནས་མར་བཙོང་གི་འདུག་ད། མཚམས་མཚམས་ལ་ཡང་ཅིག་བསྟོད་པ་བྱེད་གི་ཡིན། མཚམས་མཚམས་ལ་སྨད་པ་བྱེད་གི། ད་ལྟ་ཡང་དཔེ་མཚོན་ཁ་ཤས་དྲངས་སོང་། དེ་ཚོ་ཡང་ང་ཚོ་འདི་ནས་ཅིག་བསྟོད་སྨད་མང་པོ་མང་པོ་མང་པོ་ཅིག་བྱས་ནས་ཁོ་ཚོ་ནག་ཐུམ་མེ་མང་པོ་མང་པོ་བཏང་སོང་ད། དེ་ཡིན་དུས་རྗེས་མ་ངས་ག་རེ་ཞིག་བྱེད་དགོས་ཟེར་ན། གཞིས་ལུས་རྒྱ་ཆེའི་མི་མང་གི་སྒྱུ་རྩལ་པ་གླུ་བ་གཞས་པ་ག་རེ་ཡིན་ན་ཁོ་ཚོ་ལ་བསྟོད་སྨད་གང་ཡང་བྱེད་ཡ་ང་ཚོ་ལ་ཐོབ་ཐང་མི་འདུག་ཁོ་རང་ཚོ་རང་ས་ནས་བཞག་བཞག་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ང་རང་ཚོ་ཡང་ ངས་ཡང་ག་དུས་ཡིན་ན་ང་ཚོ་དཔེ་གཅིག་གི་གཏམ་དཔེ་སྐད་གྲགས་ཅན་ཅིག་ཡོད་རེད། སྦལ་པ་རྒྱ་མཚོའི་ནང་ན་ཡོད་པ་ཡིན་ན། ཨ་ནི་ལྷའི་དབང་པོ་བརྒྱ་བྱིན་གྱི་སྙན་སེང་ན་ཅིག་ཕེབས་དགོས་རེད་ཟེར་ཡ་ཅིག་འོ་དེ་ནང་བཞིན་ཡང་ག་དུས་ཡིན་ན་ཅིག་བཞུགས་དགོས་ཡ་དེ་ཡང་། ནང་འགག་ཅིག་ཐུག་ནས་བཞུགས་པ་མ་གཏོགས་གཞན་པ་ངས་ཅིག་ག་དུས་ཡིན་ན་བཞེས་ཡ་དེ་རིགས་དེ་ཡང་། གཅིག་མ་གཏོགས་བཤད་ཀྱི་མེད་ཡ་དེ་ཙམ་ན་མ་རེད། ཡིན་ན་ཡང་ད་བཤད་པ་ཡིན་ན་ང་ཚོ་ལ་ཁོར་ཡུག་ཟིག་མེད་དུས་བཤད་པ་དེ་ཡང་ཅིག་དཀའ་ལས་འདྲ་ཅིག་འདུག་ད་ཡིན་ན་ཡང་ག་དུས་ཡིན་ན་ཅིག་སེམས་ཤུགས་འདྲ་རྒྱབ་ཡ་འདི། ང་རང་ཚོ་སྤྱི་ཚོགས་ལ་ཅིག་ག་རེ་ཟེར་དགོས་རེད། བསམ་གཞིག་གི་བཏང་ན་ལས་ཀྱི་སྣེ་མོ་བ་ཚོ། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་22། བོད་ནང་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་སྔོན་གླེང་དང་གཙོས་པའི་ཨ་ནི་གྲོས་ཆོད་ཚང་མར་རྒྱབ་སྐྱོར་ཞུ་གི་ཡོད་ཞུ་བ་ཡིན། འདི་གི་ཐོག་ནས་ད་དེ་འདྲའི་གྲོས་ཆོད་དེ་ཨ་ནི་རྩ་ཆེན་པོ་དང་དེ་ག་ནང་བཞིན་གྱི་ད་ང་ཚོ་ཆབ་སྲིད་ཀྱི་ཐོག་ལ་གནད་འགག་ཆེན་པོ་ཅིག་ཡིན་པའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཞུ་ཡ་མེད་དེ་ཡིན་ན་ཡང་ཆ་ཤས་ལེན་ཡ་དེ་གལ་ཆེན་པོ་མཐོང་ནས་ཨ་ནི་དེ་གཅིག་ཞུ་ཆོག་པ་བྱས། ད་ང་ཚོ་དེ་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་སྐོར་ལ་གདུང་སེམས་མཉམ་སྐྱེད་ཞུ་བའི་གཙོ་བོ་དེ་ད་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ཚོ་གིས་ད་ད་ལྟའི་དཀའ་ངལ་མྱངས་དང་མྱངས་བཞིན་པ་དེ་ལ་ང་ཚོ་གི་ཚོར་བ་ཡོད་ཟེར། ང་ཚོ་གི་ཧ་གོ་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ཁོང་རྣམ་པ་ཚོ་གིས་ད་ལྟ་ཡིན་ན་སེམས་ཤུགས་མ་ཆག་ནས་བཞུགས་བསྡད་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་དང་ཡིད་ཆེས་རེ་བ་ཡོད་པ་འདི་ཚོ་ཚང་མ་ང་ཚོ་གི་ཤེས་དང་ཤེས་མུས་ཡིན། ཨ་ནི་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ན་ནི་དེ་འདྲས་ཀྱི་མཚོན་ཡས་ཀྱི་ཆེད་དུ་ངས་དེ་འདྲས་འདྲ་པོ་ཅིག་རྩ་བ་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ད་བོད་རྒྱ་ཞི་མོལ་གྱི་ཐོག་ལ་ཞུས་པ་འདྲ་ཅིག་ཡིན་ན། ད་རྣམ་པ་ཚོ་ང་རང་འདྲ་བོ་ཅིག་སྒེར་འདྲ་བོ་ཆ་བཞག་པ་ཡིན་ན་བལ་ཡུལ་ལ་བསྡད་མཁན་རེད། ཨ་ནི་མཚམས་མཚམས་བོད་ནས་དེ་ཚུར་ཕེབས་བསྡད་མཁན་དེ་ཚོ་མཉམ་དུ་མཚམས་མཚམས་བཀའ་མོལ་དེ་འདྲ་བྱུང་གི་འདུག་ཨ་ནི་ངའི་བསམ་པ་ལ་ད་བོད་རྒྱ་ཞི་མོལ་ལབ་དེ་ད་དབུ་མའི་ལམ་ལ་ཞུ་དགོས་རེད་བ། དེ་ཚོ་དངོས་གནས་དྲང་གནས་དོན་དག་གཏིང་ཟབ་པོ་དང་གལ་ཆེན་པོ་ད་ཕྱོགས་མང་པོ་ནས་བསམ་བློ་བཏང་ནས་དེ་འདྲས་ཅིག་ང་རང་ཚོ་གི་སྲིད་བྱུས་ལངས་ཕྱོགས་ཅིག་ཡིན་པ་དེ་སོ་སོ་སྒེར་འདྲ་པོ་ཅིག་ན་ཞེ་དྲག་མགོ་ཚོས་ཀྱི་མེད་ན་ཡང་དངོས་གནས་ཚོར་བ་ཆེན་པོ་ཞིག་སླེབས་ཀྱི་འདུག་འདི་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཀྱི་འདུག་ཟེར་ངས་འདི་དེ་རིང་འདི་ཞུ་ཡ་ཡིན། བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་གཙོ་བོ་གཞི་བཞག་བྱས་ཨ་ནི་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ད་རྒྱལ་ཁབ་ཅིག་གི་གནས་སྟངས་འདྲ་བོ་ཅིག་དེ་སྔ་འདྲ་བོ་ཅིག་ན་ཁོ་རང་དགོས་མཁོ་རེད། ད་ཁོ་རང་ཚོ་གི་རྒྱ་ནག་གི་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་རེད། མུ་གེ་གི་གནས་སྟངས་ཀྱི་ཆེད་དུ་ཁོ་རང་ཚོ་དབུ་ཁྲིད་དུས་ཚོད་དཔག་པའི་དབུ་ཁྲིད་ཅིག་བདམས་ནས་ཁོ་རང་ཚོའི་འགྲོ་སྟངས་སྒྲོམ་གཞི་ཞིག་བཟོས་ཡོད་རེད། ད་དེང་སང་ད་ད་ལྟའི་ཆ་ལ་གནས་སྟངས་དཔལ་འབྱོར་གྱི་ཐོག་ཡིན་ན་ག་རེའི་ཐོག་ནས་འགྱུར་བ་ཐེབས་ནས་ད་མི་མང་གི་ཁོ་རང་ཚོ་རྒྱ་མི་རིགས་ཁོ་རང་ཚོ་ཡིན་ན་ཡང་ཁོ་རང་ཚོ་གི་འདོད་པ་ངོ་མ་དེ་ག་རེ་ཡིན་པ་དེ་སྟོན་ཐུབ་ཀྱི་ཡོད་རེད་པས། ཁོ་རང་ཚོ་ག་རེ་སེམས་པ་ནང་ལ་ག་རེ་དགོས་ཀྱི་ཡོད་རེད། ད་ག་རེ་ཁོ་རང་ཚོ་ལ་ག་རེ་གནས་ཀྱི་ཡོད་རེད། དེ་ཚོ་དཔག་པའི་ཁོ་རང་ཚོ་གི་གདམ་ག་ཅིག་བྱེད་ཐུབ་ཀྱི་ཡོད་རེད་མ་རེད་ལབ་ནས་འདི་འདྲའི་གི་གནས་སྟངས་ཅིག་གི་གནས་སྟངས་དང་དུས་ཚོད་ཅིག་ལ་ཤར་བསྡད་འདུག་བསམ་གྱི་འདུག་བྱས་ཙང་ད་སོ་སོ་གི་བསམ་ཚུལ་སོ་སོ་གི་འདོད་པ་བཤད་མ་ཐུབ་ས་སྐད་ཆ་བཤད་ཡས་དེ་ཉུང་རུ་ཉུང་རུ་དང་མཁྲེགས་རུ་མཁྲེགས་རུ་འགྲོ་བས། ཨ་ནི་ཞེད་སྣང་དང་ཅིག་གང་ནས་མར་འབུར་འཇོམས་གནང་ཡས་སོ་སོ་གི་ཅིག་སུ་འདྲ་ཅིག་ཡིན་ན་ཅིག་ཡ་སྐད་ཆ་ཅིག་བཤད་པ་ཡིན་ན་སོ་སོ་གཞུང་ལ་བཤད་པ་ཡིན་ན་གང་ནས་མར་མནན་ཡ་དང་ཞེད་སྣང་དང་ད་དམག་གི་མཚོན་ཆ་དང་དེ་འདྲའི་གི་ཐོག་ནས་མར་མནན་ཡས་ཀྱི་འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་ཨ་ནི་མ་འོངས་པ་གི་རྒྱ་ནག་གི་ད་ལྟ་གི་འགྲོ་སྟངས་སྒྲོམ་གཞི་དང་ཁོ་ཚོ་གི་དཔོན་རིགས་འདི་ཚོ་གི་གནས་སྟངས་ག་འདྲའི་འདྲ་པོ་ཅིག་ཆགས་ཀྱི་རེད་ཟེར་ན་འདི་ཅིག་གནས་སྟངས་འདྲ་པོ་ཅིག་གལ་ཆེན་པོ་འདྲ་པོ་ཅིག་མཐོང་སོང་། དེ་ག་ནང་བཞིན་གྱི་ད་ང་རང་ཚོ་དེ་ད་བོད་ཀྱི་ཕྱི་ལོགས་ལ་ཡོད་པའི་ང་ཚོ་ང་རང་ཚོ་གི་འགན་དེ་གཙོ་བོ་གཙོ་བོ་དེ་ང་རང་ཚོ་གི་ད་ཅི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་སོང་། གཙོ་བོ་གཙོ་བོ་དེ་ང་རང་ཚོ་གི་ད་ང་རང་བོད་ནང་གི་གནས་སྟངས་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་གནས་སྟངས་དེ་བདེ་སྡུག་ཞུ་ཡས་དང་ཁོང་ཚོས་འགྲེལ་བཤད་རྒྱག་ཡས་དེ་རེད་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འདིའི་ཐོག་ལ་ང་ཚོ་ག་རེ་ཐོག་ནས་ད་དམིགས་བསལ་གྱི་ད་ལྟ་ང་རང་ཚོར་རྒྱབ་སྐྱོར་ཡོད་འདུག་མཁན་ཨ་རིའི་གཞུང་རེད། རྒྱ་གར་གཞུང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་བསམ་གྱི་འདུག་འདི་ཚོ་ལ་ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གོང་ལ་ཡང་གསུངས་སོང་། བོད་ནང་ལོགས་ལ་ད་ཨ་རིའི་རབ་ཆ་བཞག་པ་ཡིན་ན་ཁྲིམས་འཆར་ཁྲིམས་ཡིག་མང་པོ་ཅིག་ག་རེ་ཟེར་ང་ཚོ་གྲོས་འཆར་མང་པོ་ཅིག་བོད་ཀྱི་ཐོག་ལ་གཏན་འབེབས་བྱས་ཡོད་རེད། དེ་ཚོ་དངོས་གནས་དྲང་གནས་གནད་འགག་ཆེན་པོ་དང་ཁ་ཐུག་ཁ་ཐུག་ཁོ་རང་གདོང་ལེན་བྱེད་ཀྱི་གནས་སྟངས་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ལ་ང་ཚོས་ངེས་པར་དུ་གོ་སྐབས་དེ་ཚོ་ག་རེ་ཟེར་ཟིན་བྱས་ཨ་ནི་དེ་ཚོ་དྲིལ་བསྒྲགས་བྱེད་ཡ་དང་རྒྱལ་ཁབ་གཞན་པ་ལ་དེ་ཚོ་ནང་བཞིན་གྱི་སྤོབས་པ་སླེབས་ཐུབ་ཡས་ཀྱི་ རེ་བ་བསྐྱང་བ་དེ་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨ་ནི་ཡང་དེ་ངས་བཀའ་མོལ་ཅིག་ཞུ་ཡས་ཅིག་ལ་དཔེར་ན་ཁ་སང་ཉེ་ཆར་འདུག་བ་ལ། རྒྱ་གར་གྱི་དཔོན་རིགས་ཅིག་གིས་ང་ཚོ་དེ་སྔ་གི་རྒྱ་གར་གྱི་བོད་ནང་ལོགས་ལ་སྲིད་བྱུས་འཛིན་སྟངས་སྐོར་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་དེ་སྔ་ནེ་རུ་སྐབས་ལ་ཨ་ནི་དབྱིན་ཇི་གི་ཁོ་རང་ཚོ་གི་དེ་སྔ་རྒྱ་གར་ལ་འཛིན་བཞག་ཡོད་ཀྱི་སྲིད་བྱུས་དེ་ག་རང་ཡིན་གནས་བསྡད་དེ། འདི་གི་འགྲེལ་བཤད་རྒྱབ་པ་དང་དེ་ག་ནང་བཞིན་གྱི་ད་ལྟ་2003གྱི་ཁོ་རང་ཚོ་གི་དེ་བར་རྒྱ་ནག་དང་རྒྱ་གར་བར་དག་ལ་ཁོ་རང་ཚོ་གི་གྲོས་ཆོད་བཞག་བཞག་པའི་དེ་ཐོག་ལ་འགྲེལ་བཤད་དངོས་གནས་ཅིག་ནེ་རེ་ཊིབ་ཞུ་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་གསར་པ་ཅིག་གསར་པ་ལབ་ན་ག་རེ་ཞུ་དགོས་རེད། ཡག་པོ་ཅིག་གསུངས་གནང་སོང་། ད་ད་ལྟ་གི་ཆ་ལ་ཨ་ནི་བོད་དེ་རྒྱ་ནག་གིས་ཟིན་བསྡད་ཡོད་རེད། བཙན་བཟུང་བྱས་ཚར་དུས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་དེ་འདྲས་ཅིག་ཁོང་རྣམ་པ་གིས་དེ་འདྲས་གསུང་དུས་སྐབས་སུ་དེ་ཚོ་ལ་ང་ཚོ་འགྲེལ་བཤད་རྒྱབ་སྟངས་ཡིན་ན་རེད། མ་འོངས་པ་ཡིན་ན་དེ་ཚོ་ཅིག་གོ་སྐབས་འདྲ་བོ་བཟུང་བྱས་དེ་ཚོ་ཏན་ཏན་རང་ག་རེ་ཟེར། ང་རང་ཚོ་གོ་སྐབས་སྟངས་འཛིན་གནང་དགོས་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་ད་ཅིག་རེ་བ་དང་ང་ཚོ་སྤོབས་པ་སྐྱེ་དགོས་ཡ་དེ་ད་ཉེ་ཆར་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ཐོག་ནས་ཨ་ནི་ཁོང་གི་མ་འོངས་པ་གི་ཡང་སྲིད་ཡ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་མ་རེད། དགོངས་དག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད། ཨ་ནི་བོད་རྒྱ་ནག་གི་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་རེད་ཟེར་དུས་ཚོད་དྲན་ཏེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད་ཞུ། ད་གལ་གསུང་ཡ་འདུག་སྤྱི་འཐུས་ར་ཏི་བསོད་ནམས་ནོར་བུ་ལགས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ངས་འདི་སྐད་ཞུ་མེད། ད་འདི་རྒྱ་གར་གྱི་ཁོ་རང་ཚོ་གི་པོ་ལི་སི་དཔལ་ལྡན་ཚོགས་གཙོ་མཆོག་འདི་ནང་སྐད་ཆ་བཤད་དགོས། འདི་ནི་ང་ཚོ་གོ་བ་ལེན་ཤེས་པ་བྱེད་དགོས་རེད་ལབ་ནས་ངས་འདི་ཞུ་གི་ཡོད། ད་མཐར་ཐུག་དེ་ལ་ངས་སྡོམ་ཞུ་གི་ཡིན། ད་དུས་ཚོད་རྫོགས་སོང་། ལགས་སོ། ཨ་ནི་འདི་ད་མ་འོངས་པ་ཡིན་ན་ཡང་ང་ཚོ་གོང་ས་མཆོག་ད་ལོ་མང་པོ་ཅིག་རྗེས་ལ་ཡང་བསྐྱར་དུ་ཨ་ནི་ང་ཚོ་སྐུ་ཕྲེང་15པ་ཕེབས་ཀྱི་ཡིན་ལབ་དུས་ང་ཚོ་དེ་བས་ཀྱང་ང་ཚོ་སེམས་ཤུགས་ཆག་ཡ་དེ་རྩ་བ་རང་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྩ་བའི་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ལྟ་སྲིད་བྱུས་ལུང་པ་སོ་སོ་སྲིད་བྱུས་འཛིན་སྟངས་མ་འདྲ་བ་ཡོད་རེད། དེ་ཚོ་དེ་སྲིད་བྱུས་འཛིན་སྟངས་ལ་འོང་དགོས་དབང་གི་ཐོག་ནས་སྲིད་བྱུས་འཛིན་སྟངས་གཅིག་དང་འོང་དངོས་ཡོད་གནས་ཚུལ་གྱི་ཐོག་ནས་འཛིན་སྟངས་མང་པོ་ཡོང་གི་ཡོད་རེད། དེ་ཚོ་དེ་འོང་འདི་ནང་གྲོས་ཚོགས་ནང་ལ་ལུང་འདྲེན་བྱེད་དགོས་ཀྱི་འདུག་མི་འདུག་དགོངས་པ་བཞེས་ན་འོང་དེ་གོ་བ་ལོག་པ་འགྲོ་སྲིད་ཀྱི་རེད་བ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་སྔོན་གླེང་དང་གྲོས་ཆོད་ཚང་མ་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ད་དེ་ང་ཚོ་གྲོས་ཚོགས་ནམ་ཚོགས་ལས་ཨ་ནི་ཅིག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་བསྣམས་ཕེབས་པ་དང་དེའི་ཐོག་ལ་བགྲོ་གླེང་ཞུ་དགོས་ཡས་དེ་ད་ང་རང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བར་དུ་ང་ཚོས་གླེང་སློང་ཞུ་དགོས་ཡས་དང་ང་ཚོའི་འོས་འགན་དེ་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་མཐོང་བསྡད་ཀྱི་ཡོད། ད་དེ་འདྲའི་གོ་སྐབས་དེ་ཟིན་པའི་ཐོག་ནས་ཨ་ནི་གནད་འགག་ཆེ་ཤོས་ཅིག་ད་བར་སྐབས་བོད་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་བྱུས་ངན་པ་བོད་མི་རིགས་ཀྱི་ཨ་ནི་ངོ་བོ་དང་བཅས་པ་ཨ་ནི་རྩ་བརླག་བཏང་ཡས་ཀྱི་ད་གཞི་རྩའི་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ག་རེ་ཆགས་རེད་ལབ་ན་བོད་ཀྱི་སྐད་ཡིག་མེད་པ་བཟོ་ཡས་དེ་རེད། བྱས་ཙང་བོད་ནང་ལོགས་ལ་ཨ་ནི་ཅིག་མི་རབས་གཞོན་པ་དང་ཨ་ནི་ཆུང་བྱིས་པ་ནས་བྱས་བྱས་གང་ལྟར་སྐད་མེད་པ་བཟོ་ཡས་དེ། ད་ལྟ་བར་དུ་བོད་ནང་ལོགས་ལ་བོད་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་གྱི་བོད་མི་ཚོ་གི་ཅིག་ཉིན་རེ་གི་ཕྱི་གི་ལུས་ཀྱི་རྣམ་པ་དང་འགྱུར་བ། ལུས་ཀྱི་རྣམ་པ་དང་བྱ་བྱེད་ལ་ད་འགྱུར་བ་བཏང་ཡས་ཀྱི་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད། ད་བར་སྐབས་ནས་བྱས་བྱས་ཨ་ནི་བོད་མི་རིགས་ཀྱི་སེམས་ཁམས་ནང་ལོགས་ནས་ཨ་ནི་བོད་ཟེར་དེ་ག་རེ་ཡིན་པ། བོད་པ་ཟེར་དེ་ག་རེ་ཡིན་པ། ཨ་ནི་བོད་པ་ཡིན་པ་དེ་ཨ་ནི་བོད་སྐད་ཡིག་གི་སྒང་ནས་འགྲེལ་བཤད་རྒྱག་ཡ་དེ་མེད་པ་བཟོ་ཡ་གི་སྲིད་བྱུས་ངན་པ་ཡིན་ཙང་། དེའི་ཐད་ལ་ཨ་ནི་ད་ང་ཚོ་ཐུགས་སུ་བསམ་བློ་ཅིག་བཏང་བ་ཡིན་ན་བོད་ནང་ལོགས་ལ་བཞུགས་མཁན་ཚོ་གི་སེམས་ཚོར་རེད། ཐུགས་ཚོར་རེད། དེ་ཚོ་ཉན་པ་དང་དངོས་གནས་ཚུལ་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྙན་ཐོ་ཐོན་ཡོད་རེད། སྙན་ཐོ་ཐོན་པ་དེ་ཚོ་ལ་ལྟ་བ་ཡིན་ན་ང་རང་ཚོ་ཅིག་ཐག་རིང་པོ་ཅིག་ནས་ཚུར་ཚེ་རྒྱང་ཤེལ་འདྲ་བོ་བརྒྱབ་བྱས་ཅིག་ད་ཆེ་ཤེལ་འདྲ་བོ་བརྒྱབ་ནས་ལྟ་ཡ་ཡིན་ན། དེ་ཚེ་ཆ་ལ་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་བོད་མི་རིགས་ཀྱི་གཞོན་སྐྱེས་ཅིག་མི་རབས་བྱིས་པ་ཚོ་གི་ད་སྐད་ཡིག་གི་གནས་སྟངས་དེ་ག་རེ་ཆགས་དྲན་ཐུགས་ཅིག་རྦད་ནག་པོ་ཆགས་ཡོང་ཡ་ཅིག་རིམ་པས་ད་རྩ་བ་དང་མ་སོང་ན་རྦད་དེ་ཉམས་འགྲོ་ཡ་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཕྱི་ལོགས་ལ་བཙན་བྱོལ་ལ་ཡོད་མཁན་ཚོ་གི་བོད་ནང་ལོགས་ལ་རང་དབང་ཡོད་མ་རེད། སྲིད་ཇུས་གཅིག་གི་ཐོག་ནས་ལག་བསྟར་བྱས་ཡོང་གི་རེད། བཙན་པོ་དབང་ཡོད་ཀྱིས་བསྐུལ་ཡོང་གི་རེད། བཙན་གནོན་གྱི་དྲག་གནོན་གྱི་ཐོག་ནས་ ལག་བསྟར་བྱེད་བཅུག་གི་ཡོད་རེད། རང་དབང་ཡོད་མ་རེད། ང་ཚོ་བཙན་བྱོལ་ལ་སྡོད་མཁན་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་ཡ་ལ་རང་དབང་ཆ་ཚང་ཡོད་བཞིན་དུ་ཡིན་ན། ད་ང་རང་ཚོའི་གཞོན་ཅིག་ཕྱི་ལོགས་བཙན་བྱོལ་ནང་ལོགས་འཚར་ལོངས་བྱུང་རྒྱུ་གཞོན་སྐྱེས་སྐྱེས་དང་སྐྱེ་བཞིན་པ་དེ་དག་གི་བྱིས་པ་ཚོ་གི་ཨ་ནི་སྐད་ཡིག་གི་གནས་བབ་དེ་ལ་ཕ་མ་ཚོ་གི་ངོས་ནས་ངེས་པར་དུ་འགན་བཞེས་དགོས་དེ་དཔེ་མི་སྲིད་པའི་གནད་འགག་དང་གལ་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཆ་ལས་ཛ་དྲག་གི་གནས་སྟངས་ཅིག་གང་ལྟར་བོད་ནང་ལོགས་ལ་བོད་མི་རིགས་ཀྱི་སྐད་ཡིག་མེད་པ་བཟོ་ཡ་དེ་མཐོང་ཆུང་བརྙས་བཅོས་ཁྱད་བསད་རེད་བ། མི་རིགས་གཅིག་ལ། བྱས་ཙང་དེ་འདྲ་ང་རང་ཚོ་འདོད་ན་རེད་མ་འདོད་ན་རེད། བོད་མི་རིགས་ཀྱི་རིགས་སུ་སྐྱེས་པ་ཡིན་དུས་མི་རིགས་འདི་ལ་མཐོང་ཆུང་ཁྱད་བསད་བྱེད་པའི་སྐབས་སུ་ད་དུང་ཁུར་བསྡད་པ་ཡིན་ན་ཨ་ནི་སོ་སོས་སོ་སོ་ལ་མཐོང་ཆུང་བྱས་པ་འདྲ་བོ་ཆགས་ཀྱི་འདུག་བ། ང་ཚོ་བཙན་བྱོལ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན་པ་སོང་ཙང་ཕ་མ་ཚོ་གིས་ཕྲུ་གུ་ལ་ལུས་རྟེན་སྤྲད་ཡ་རེད། ད་ག་ནང་ཤེས་ཡོན་སློབ་སྦྱོང་སྤྲད་ཡ་རེད། དེ་འདི་ཆ་ལ་བཙན་བྱོལ་ནང་ལོགས་ག་རེ་བོད་པ་ཕ་མ་མང་པོ་ཞིག་གིས་བོད་ཕྲུ་གུ་འདི་ལ་བོད་མི་རིགས་ཀྱི་ངོ་བོ་དེ་སྤྲད་མ་ཐུབ་པའི་གནས་སྟངས་ཡོང་གི་འདུག་བ། གལ་སྲིད་ངོ་བོ་དེ་སྤྲད་མེད་པ་ཡིན་ན་དེ་འདྲའི་ཆ་ལ་འཛམ་བུ་གླིང་ཁྱོན་ཡོངས་ལ་དཔལ་ལྡན་ཚོགས་གཙོ་མཆོག་ངོ་བོ་གི་ངོས་འཛིན་མ་ཐུབ་པའི་དཀའ་ངལ་ཟེར་ཅིག་སེམས་ངལ་ཟེར་ཅིག་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་identity crisis ལབ། ད་དེ་འདྲ་བཙན་བྱོལ་ནང་ལོགས་ང་ཚོ་བོད་པ་ཕྲུ་གུ་ཕྱི་ལོགས་ལ་སྐྱོད་སྐྱོད་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་ངོ་རྟགས་མེད་པའི་གི་མི་རིགས་ཆགས་འགྲོ་ཡ། ཁོ་རེ་ཞིག་དེ་ཆོག་དེ་ཞུ་གནང་ན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།